སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་། དྲན་པའི་དོན་འདི་ཕུལ་བས། ཁྱོད་ཀྱི་ཞེ་སྡང་ནད་ཡོད་དུར་ཁྲོད་དུ། བསྟན་པ་འཕེལ་གྱུར་ཅིག། སྡུག་བསྔལ་ཆེན་པོ་རྣམས་ཀྱི་བཀྲ་ཤིས་ཤོག། ཉོན་མོངས་བདེ་ལེགས་མཚན་ལྡན་ལས། ཉི་མའི། ཡ་ད་དེ་རིང་དེ་སུད་སིར་གནས་འཁོད་ད་བོད་མི་གཙོ་བོར་གྱུར་པའི་ད་ཅིག་དད་པ་དང་དམ་ཚིག་མོས་པ་ཡོད་བསྡད་པ་ཚོས་དེ་རིང་ཐུན་མོང་གི་ཐོག་ནས་ད་བརྟན་བཞུགས་གནང་བཞིན་འདུག་ས་རེད། ད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ཅིག་བླ་མའི་ཚེ་བརྟན་དང་མ་བརྟན་ཟེར་ཡ་དེ་ད་བརྟན་བཞུགས་ཀྱི་ཆོ་ག་འདོན་པ་གཅིག་པོ་སྐད་ཆ་མ་རེད། ད་དུས་རྒྱུན་དུ་ཅིག་དད་པ་དང་དམ་ཚིག་ད་གཡོ་བ་མེད་པ་ཅིག་གོ་བརྟན་པོ་ཅིག་ད་ཡོད་པ་ཡིན་དུས་ཙང་ནས་གཙོ་བོ་བརྟན་བཞུགས་ངོ་མ་དེ་ད་ཅིག་དད་པ་དང་དམ་ཚིག་ང་རང་ཚོའི་ད་བླ་མ་དང་སློབ་མའི་འབྲེལ་བ། ད་ག་ནང་བཞིན་གྱི་བོད་བསྟན་སྲིད་སྤྱིའི་དོན་དག་ལ་ཆ་བཞག་ནས་ང་རང་ཚོ་ཚང་མ་ལོག་གི་ད་བོད་གངས་ཅན་པ་ཟེར་ཡ་འདི་གི་ང་རང་ཚོ་ཆོས་དང་རིག་གཞུང་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཧ་ལམ་ད་སངས་རྒྱས་པའི་ཆོས་བརྒྱུད་དཔལ་ནཱ་ལེནྡྲ་ནས་བརྒྱུད་པ་འདི་དངོས་གནས་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་འདི་བོད་གངས་ཅན་པའི་ཅིག་ཆོས་པ་ཚོ་གཅིག་པོ་རེད་ཤག་མ་གཏོགས་གཞན་ཧ་ལམ་འཛམ་བུ་གླིང་འདི་སྒང་ལ་མི་འདུག་ག། ས་དེ་འདྲ་ཡིན་དུས་ད་ང་རང་ཚོའི་ཅིག་བོད་གངས་ཅན་གྱི་ཟབ་ཅིང་རྒྱ་ཆེ་བའི་སངས་རྒྱས་ཀྱི་བསྟན་པ་ང་ཚོ་ཐོས་བསམ་སྒོམ་གསུམ་བྱས་ནས་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་ད་ལོ་སྟོང་ཕྲག་གི་རིང་ལ་བྱས་པ་རེད། ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་འདྲ་འདྲ་ནང་ནས་མི་འདྲ་ཅིག་ཆགས་བསྡད་ཤག། ས་ད་དེ་འདྲ་ཅིག་གི་དོན་དག་ལ་ཡ་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་འདི་གྱད་དེ་དངོས་གནས་རང་ལྷག་བསམ་བློ་རྩ་བརྟན་པོ་བྱས་བྱས་ད་ལོ་འདི་བར་དུ་བསྡད་པ་རེད། ང་ཚོ་བྱེས་ལ་ཡོད་འཁོད་བསྡད་པའི་བོད་པ་ཚོ་ཡིན་ནའི་ཅིག་བོད་རྒྱ་ཆེའི་མི་མང་གི་ཚབ་རུ་བྱས་བྱས་ང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་དངོས་གནས་ཅིག་ད་བོད་བསྟན་སྲིད་ཀྱི་སེམས་ཁུར་བླངས་བྱས་ཚང་མས་ཧུར་ཐག་པ་ཐག་བྱས་པ་རེད། ས་དེ་འདྲ་ཡིན་དུས་ད་དངོས་གནས་ཅིག་དད་པ་དང་དམ་ཚིག་ལ་རྒྱ་ཞེན་ཁོག་པའི་གཡོ་བ་མེད་པ་ཅིག་ཡིན་པ་ཡིན་དུས་ཙང་ནས་དེ་འདྲ་ཅིག་གི་ཐོག་ནས་ཁྱེད་རང་ཚོ་བརྟན་བཞུགས་གནང་བ་རེད། ཁོ་བདེན་པའི་ནུས་པ་ཅིག་ཏན་ཏན་ཡོང་གི་རེད། ད་དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་ནས་ད་དེ་རིང་ཆོས་འབྲེལ་ཡང་ད་བྱེད་ཡ་དེ། ང་ད་དེ་དབུ་མ་རིན་ཆེན་ཕྲེང་བ་ད་ཀླུ་སྒྲུབ་ཀྱི་གསུང་རེད། ཡི་གེ་ད་ཀླུ་སྒྲུབ་གཅིག་འདུག་ག། ཡི་གེ་སྐུ་ཐང་ཆེན། བྱས་ཙང་ཀ། དཔལ་མགོན་འཕགས་པ་ཀླུ་སྒྲུབ། གསུང་རབ་རྒྱ་མཚོ་ལྟ་བའི་མིག་གཅིག་པུ། རྟེན་འབྱུང་མཐའ་བྲལ་དངོས་སུ་གཟིགས་མཛད་ཅིང་། དབང་ཕྱུག་བརྒྱད་ཀྱི་གོ་འཕང་མཆོག་བརྙེས་པ། མགོན་པོ་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས་སུ་གསུངས་པ་ནང་བཞིན་གྱི། ད་གང་ལྟར། ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད། སྟོན་པའི་དགོངས་པ་བཞིན་དུ་པའི་ཆེས་ཆེར་གསལ་བར་མཛད་མཁན། ཡོངས་སུ་གྲགས་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་གསུང་དབུ་མ་རིན་ཆེན་ཕྲེང་བ་དེ་བསྡུས་ཆེན་པོ་ཞིག་འདུག། ད་རིན་ཆེན་ཕྲེང་བ་ཆ་ཚང་མ་བྱས། དབུ་མ་རིན་ཆེན་ཕྲེང་བའི་ནང་གི་ལེའུ་དང་པོ་དེ་ད་ཅིག་མངོན་མཐོ་སྒྲུབ་པའི་ཐབས་དང་ངེས་ལེགས་སྒྲུབ་པའི་ཐབས་སྙིང་པོ་དེ་ལེའུ་དང་པོའི་ནང་ལ་གསུངས་བཞག་རེད། བྱས་ཙང་ཀ་འོ་ད་དེ་ལེའུ་དང་པོ་དེ་ཅིག་བཏོན་ན་བསམ་དྲན་པ་རེད། དེ་ནས་སྒོམ་རིམ། ཀྱང་དེབ་ཅིག་བས། དེབ་ཅིག་ཁྱེར་ཤོག་ཡ། ཡོ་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 ཡོ། འོ་དེ། དབུ་མ་རིན་ཆེན་ཕྲེང་བ་བྱས། དེ་ནས་སྒོམ་རིམ་བར་པ་དེ། སློབ་དཔོན་ཀ་མ་ལ་ཤཱི་ལ། པདྨའི་ངང་ཚུལ། ཁོང་མཁན་ཆེན་ཞི་བ་འཚོའི་དགེ་ཕྲུག་རེད། ཞི་བ་འཚོ་བོད་ལ་ཕེབས། ཨ་ནི་ཞི་བ་འཚོ་ཅིག་མྱ་ངན་ལས་འདའ་ཁ་ལ་ཡ་ཨ་ནི་ལུང་བསྟན་གནང་ནས་ད་ངའི་དགེ་ཕྲུག་དངོས་གནས་རང་ཅིག་མཁས་གྲུབ་གཉིས་ལྡན་གྱི་ཨ་ནི་ད་ག་འདྲ་བའི་སྲས་ཀྱི་ཐུ་བོ་དེ་འདྲ་ཅིག་གིས་སློབ་དཔོན་ཀ་མ་ལ་ཤཱི་ལ་ཟེར་ཡ་ཅིག་དེ་ཨ་ནི་མ་འོངས་པ་ལ་ཡ་བོད་ལ་གདན་འདྲེན་གནང་ཤོག་ཟེར་ནས། ཞལ་གདམས་སྩལ་བྱས་གཞུག་གུ། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཕེབས་པ་རེད། བོད་ལ་ཡང་ཨ་ནི་སྐབས་དེ་ཨ་ནི་རྒྱ་ནག་གི་ཨ་ནི་དེ་ཧ་ཤང་དེ་འདྲས་ཀྱི་རྩ་བ་མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ནས་ཡོད་བསྡད་པ་རེད་ཤག་བྱས་ནས་དེ་བསམ་ཡས་ཀྱི་ཕ་གི་བཞེངས་ཡག་གི་ཅིག་ཕ་གི་ཞལ་བཀོད་གནང་ཡག་དེ་མཁན་ཆེན་ཞི་བ་འཚོ་རང་གིས་ཞལ་བཀོད་གནང་བ་རེད་པ་ད། ས་དེ་འདྲ་ཡིན་དུས་བསམ་ཡས་ཕ་གི་གླིང་ལ་ཡ་ཨ་ནི་གླིང་བཞི་གླིང་ཕྲན་ཟེར་ནས་འོ་ད་དེ་ཨ་ནི་རབ་བྱུང་ཚོས་ད་ག་འདྲ་ཅིག་བའི་ཚོགས་ས་དང་ཨ་ནི་དགེ་ཚུལ་སློང་གི་བསླབ་པ་གནང་ཡག་དེ་ཚོ་གྲས་དེ་རྣམ་དག་ཚུལ་ཁྲིམས་གླིང་ཟེར་གྱིན་པ་ཡོད། རྣམ་དག་ཚུལ་ཁྲིམས་གླིང་ཟེར། ཨ་ནི་སློབ་དཔོན་རིན་པོ་ཆེ་གིས་ཡང་ཅིག་ག་ཚོད་རེད་ད། སྔགས་པའི་ཆ་ལུགས་རེད། དེ་ནས་དེ་འདྲ་ཡིན་དུས་ཡང་སློབ་དཔོན་རིན་པོ་ཆེ་རང་ལ་ཐད་ཀར་འབྲེལ་བ་ཡོད་པ་ཟེར་ན་མི་འདུག་ད། གང་ཅིག་དགེ་བསྙེན་གྱི་རྟེན་གྱི་ཐོག་ནས་ཅིག་ཨ་ནི་གསང་སྔགས་ཀྱི་ཟབ་ཆོས་དེ་འདྲ་ཉམས་བཞེས་གནང་ཡག་དེ་འདྲ་ཅིག་གིས་ཨ་ནི་ཁོ་བདུད་འདུལ་སྔགས་པ་གླིང་ཟེར་ཅིག་ཚུགས་འདུག་ག་ཨ་ནི་དེ་དུས་ནས་ཨ་ནི་ག་ད་ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་ཟེར་ཡག་ཅིག་དང་། ཨ་ནི་གོས་དཀར་ལྕང་ལོའི་སྡེ་ཟེར་ཡག་ཅིག་དེ་བོད་ལ་མ་གཏོགས་རྒྱ་གར་ལ་ཡོད་མ་རེད། རྒྱ་གར་ལ་ཡང་ད་རབ་བྱུང་ངུར་སྨྲིག་གི་སྡེ་རང་བྱས། ཨ་ནི་དེ་ནས་ཅིག་ཡ་ཉམས་རྟོགས་ཡ་ཅིག་མཐོན་པོ་ལ་ཡ་སླེབས་པའི་ཁ་ཐུག་ལ་ཡང་མི་ཁོ་རང་ཅིག་གསང་སྔགས་རྡོ་རྗེ་ཐེག་པའི་ཁྱད་པར་དུ་ཡང་བླ་མེད་ཀྱི་ད་ལམ་ལ་བརྟེན་ནས་དེ་འདྲས་ཀྱི་རྩ་རླུང་ཐིག་ལེའི་ཉམས་བཞེས་པའི་དམིགས་སུ་བཀར་ནས་གནང་མཁན་དེ་ཚོའི་གྲས་དེ་ཨ་ནི་ཁོ་རང་བྱ་བྲལ་རང་བྱས་བྱས། རེད་ད། ཨ་ནི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་བཞེས་བྱས་འདུག་སེ་གནང་བསྡད་མཁན་ཅིག་མ་གཏོགས་དགོན་པ་ཚུགས་བྱས་ཕལ་ཆེར་ཡོད་ས་མ་རེད། བོད་ལ་ཡ་ད་དགོས་པ་རྒྱུ་མཚན་ཡོང་གི་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་གོས་དཀར་ལྕང་ལོའི་སྡེ་ཟེར་ཅིག་ཚུགས་བྱས། ཨ་ནི་དེ་དུས་ནས་ཨ་ནི་བདུད་འདུལ་སྔགས་པ་གླིང་ཟེར་ཅིག་གསུངས་འདུག་ག་དེ་ནས་མི་གཡོ་བསམ་གཏན་གླིང་ཟེར་ཅིག་ཡོད་རེད། མི་གཡོ་བསམ་གཏན་གླིང་ཟེར་དེ་རྒྱ་ཡི་ཨ་ནི་སྒོམ་ཆེན་པ་ཚོ་གཙོ་བོ་སྒོམ་བརྒྱབ་ནས་བཞུགས་ས་ཅིག་གི་མི་གཡོ་བསམ་གཏན་གླིང་ཟེར་ཅིག་བྱས་ཙང་མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ནས་འོ་ད་དེ་འདྲས་ཀྱི་རྒྱ་ཡི་མཁན་པོ་སྒོམ་གཙོ་འདོན་བྱེད་མཁན་དེ་འདྲས་དེ་དུས་ནས་ཡོད་པ་ཅིག་རེད་ཤག་བྱས་ཙང་ཀ་རྒྱ་ཡི་གི་ད་ཅིག་ཧྭ་ཤང་ཅིག་ཚང་མ་ལོ་ཡང་དེ་འདྲས་ཀྱི་ཅིག་གོལ་ས་ལྷུང་བསྡད་པ་ཅིག་ཡོང་ཤེས་ཀྱི་མ་རེད་ལ་མིན་པ་རེད། གལ་སྲིད་གོལ་ས་དང་པོ་ནས་ལྷུང་བསྡད་ཡོད་ན་མཁན་ཆེན་ཞི་བ་འཚོ་རང་གིས་དེ་ནི་བཙུགས་མ་རེད་པ། རེད་དེ་ཨ་ནི་མ་འོངས་དེའི་རྗེས་ལ་ཡང་རིམ་པས་རིམ་པས་ཀྱི་ཨ་ནི་རྒྱ་ནག་ལུགས་ལ་ཡ་དེ་རིང་ཁ་སང་ཡིན་ནའི་འདུག་ག་དེ་དག་ཞིང་པ་ཟེར་ནས་ཅིག་བདེ་བ་ཅན་ལ་སོགས་པ་དག་ཞིང་གི་ཡོན་ཏན་དེ་འདྲའི་དག་ཞིང་གི་ག་སོགས་པ་གི་ཞིང་གི་བཀོད་པ་ཨ་ནི་གསུངས་བཞག་པའི་མདོ་དེ་འདྲའི་ཀློག་བྱས། ཨ་ནི་དག་ཞིང་གི་ཨ་ནི་བཀོད་པ་ཡིད་ལ་བྱས་ནས་ཨ་ནི་གསོལ་བ་བཏབ་བྱས་དེ་འདྲའི་ཐོག་ནས་འགྲོ་བསྡད་ཡ་ཅིག་དག་ཞིང་པ་ཟེར་ཡ་ཅིག་ཡོང་གི། ཨ་ནི་བསམ་གཏན་པ་ཟེར་ཡ་ཅིག་ཡོད་རེད། ད་གཙོ་བོ་པའི་སྒོམ་རྐྱང་རྐྱང་མི་སྡུག་པ་སྒོམ་དེ་མི་སྡུག་པ་སྒོམ་ཡ་རྐྱང་རྐྱང་མ་གཏོགས་ཞེ་དྲག་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཅིག་དཔྱད་སྒོམ་བྱེད་ཡ་དེ་ཨ་ནི་སྐྱོན་རེད། དེ་རིང་ཁ་སང་ཡིན་ནའི་ད་རྒྱ་ཡི་གང་ད་བསམ་གཏན་པ་ཨ་ནི་གང་ད་ངས་དངོས་སུ་རང་མཐོང་བསྡད་པ་དེ་ཉི་ཧོང་ལ་ཡ་འོ་དེ་འདྲའི་བསམ་གཏན་པ་དེ་འདྲས་ཀྱི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སློབ་གཉེར་གྱི་བྱེད་དགོས་རེད་པས། ག་རེ་ཟེར་ལབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་མི་སྡུག་པ་སྒོམ་པ་ཁོ་ནའི་སྟེང་ནས་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་པས་ཟེར་ང་དེ་འདྲ་བཤད་མཁན་ཡོང་མྱོང་། དེ་འདྲ་མ་རེད་ཟེར་ངས་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་ཧ་ཤང་གི་རིགས་གཅིག་ག་ལེ་ག་ལེ་ལ་ཡ་ཨེ་ནི་ཐོས་བསམ་དགོས་མ་རེད། མི་སྡུག་པ་སྒོམ་པ་ཁོ་རའི་ཐོག་ནས་ཡོང་གི་རེད་ཟེར་ཅིག་གི་དེ་འདྲའི་གི་ད་ཅིག་ཏོག་ཙམ་གི་མཐར་ལྷུང་བསྡད་པ་ཅིག་དེ་འདྲའི་བཤད་མཁན་གི་ཨ་ནི་ཧ་ཤང་གི་ད་ག་ཚོད་རེད་པའི་གི་སྒོམ་ཆེན་པ་དེ་འདྲ་བྱུང་བྱས། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་འོ་ད་དེའི་དེ་ལ་རྩོད་པ་གནང་བྱས། བྱས་ནས་འོ་དེ་དུས་ད་མ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ཕ་ཅིག་རྩོད་པ་གནང་བའི་ཨ་ནི་གནད་དོན་དང་འབྲེལ་བསྡད་པ་ཅིག་གིས་ཨ་ནི་འོ་དེ་འདྲས་ཅིག་བྲི་རོགས་གནང་ཟེར་ནས་ཨ་ནི་འོ་སྒོམ་རིམ་དང་པོ་སྒོམ་རིམ་གཉིས་པ་སྒོམ་རིམ་གསུམ་པ་ཟེར་ཡ་དེ་བོད་ལ་མཛད་པ་རེད་ཤག་སློབ་དཔོན་ཀ་མ་ལ་ཤཱི་ལས། བྱས་ཙང་ཡང་བསྐུལ་བ་པོ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རེད། ས་འདི་ཡང་ངས་རྩ་ཆེན་པོར་མཐོང་བསྡད་ཀྱི་འདུག་དེའི་ཚེ་དེའི་དུས་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བྱས། དེ་ནས་མ་ག་ད་ཆོས་རྒྱལ་ཨེ་ནི་འདི་ག་ས་ཁྲི་སྲོང་ལྡེ་བཙན་དེ་ཚོའི་ཁ་ཐུག་ལ་ད་ཁྲི་རལ་པ་ཅན་དེ་ཞུ་གོ་འོ་ད་དེ་ཚོའི་ཁ་ཐུག་ལ་བོད་ཨེ་ནི་དངོས་གནས་ཅིག་བོད་རིགས་ཡོངས་རྫོགས་ལོག་བོད་ཀྱི་གཅིག་གྱུར་དེ་ཙམ་དུ་མ་ཟད་པའི་ཕལ་ཆེར་ཨབ་གྷ་ནི་སི་ཐན་དང་ཨེ་ནི་ཤིན་ཅང་དང་། དེ་བ་ནས་མ་ཕལ་ཆེར་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཕལ་ཆེར་ཁྱབ་ཆེན་པོ་ཞིག་ཁྱབ་བསྡད་པའི་བཟོ་ཞིག་འདུག་ཨ། ལོ་རྒྱུས་ཤིག་ང་དེ་རྒྱ་གར་ལ་ཡ་གིར་གི་སི་ཐན་གྱི་ཨ་ནི་ཕྱི་སྲིད་བློན་ཆེན་གོང་ད་ག་སོ་རྒན་ཡོལ་ཕེབས་བཞུགས་པ་ཅིག་དང་ཨ་ནི་རོགས་པ་མཁས་དབང་དེ་འདྲའི་ཁ་ཤས་ཤིག་ང་ཐུག་སོང་། རྡ་རམ་ས་ལ་ཆེད་མངགས་ཕེབས་པ་རེད། ཨ་ནི་ང་ཚོ་སྐད་ཆ་བཤད་བྱས། སྔོན་གྱི་ལོ་རྒྱུས་འདི་བཤད་དུས། འོ་ད་གིར་གི་སི་ཐན་ས་ཁུལ་དེ་བ་གི་མི་ཚོས་བོད་ལ་ཡ་ཐུ་བྷོད་ཅེས་ཟེར་གི་འདུག་བ། བྱས་བ་ཐུ་བྷོད་ཟེར་ནས་དེ་འདྲས་ཀྱི་ད་ལུང་པ་ཅིག་ཡོད་རེད་ཟེར་ནས། ངག་རྒྱུན་ལ་དེ་འདྲ་ཡོད་རེད་ཟེར། གང་ལྟར་ད་ངས་ཟེར་ཡག་འདི། མི་གིར་གི་སི་ཐན་གྱི་ས་ཁུལ་ཅིག་ལ་ཡ་མིའི་རོ་སྒམ་ཅིག་ག་ཚོད་ད་ཕ་གི་ས་སྔོག་ཡག་རོ་ག་ཡིན་ཅིག་བྱས་པའི་ཁ་ཐུག་ལ་རོ་སྒམ་ཅིག་ཐོན། རོ་སྒམ་འདིའི་ཁ་དེ་ཨེ་ནི་རྡོ་ལ་ཡ་མ་ཎི་བརྐོས་བཞག་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་དབུ་ཅན་ཡི་གེ་ཡིག་གཟུགས་ཡག་པོ་ཞེ་པོ་ཅིག་འདུག་ཨོ་དེ་འདྲས་ཀྱི་ཨེ་ནི་མ་ཎི་རྡོ་ལ་བརྐོས་བཞག་པ་ཅིག་གི་རྡོ་ལེབ་ཅིག་ཨོ་ད་ག་ད་རོ་སྒམ་ཁ་ནས་ཐོན་ཤག་ཁོ་ཚོ་འདི་པར་རྒྱབ་བྱས་ང་པར་བསྟན་སོང་། ཟེར་འོ་ད་འདི་གི་དུས་ཚོད་དེ་ཚོའི་ཁ་ཐུག་ལ་ཡང་གིར་གི་སི་ཐན་བརྒྱུད་ལས་ད་བོད་ཀྱི་ནང་ཆོས་ཀྱི་ཕར་འབྲེལ་བ་ཡོད་བསྡད་པ་ཅིག་ད་ཁྱབ་བསྡད་པ་ཅིག་ཕལ་ཆེར་བྱུང་ཤག་ད་དེ་འདྲ་ཡིན་དུས་ཙང་ནས་ཁོ་རེད་རེད། སྔོན་པོ་དར་ལམ་ཟེར་ཡ་དེ་སིལ་ཀི་རོཌ་ཟེར་ཡ་ད་རྒྱ་གར་ནས་བྱས་ད་རྒྱ་ནག་ལ་མར་ད་མཚོ་ལམ་བརྒྱུད་ནས་ད་གྲུ་གཟིངས་གོ་ཐོར་དུ་ཞོན་བྱས་འགྲོ་བསྡད་མཁན་རེད། ཁ་ཤས་ཁ་ཤས་ཡོང་གི་ཡོད་རེད་དེ། མང་རུ་དེ་དར་ལམ་བརྒྱུད་ནས་འགྲོ་གི་ཡོད་རེད། བྱས་ཙང་ད་དེ་རྒྱ་གར་ཨ་ནི་ཨབ་གྷ་ནི་སི་ཐན་དེ་ནས་མར་ད་གིར་གི་སི་ཐན་དང་ཁ་སག་སི་ཐན་དང་དེ་ཚོ་ནས་མར་འདུག་ཨ་ནི་ཤིན་ཅང་དེ་བ་ནས་བྱས་ཡོད་ས་རེད། བྱས་ཙང་འོ་དེ་དར་ལམ་འཁེལ་སའི་ས་ཁུལ་དེ་དེ་ནང་པ་རྒྱ་ཆེན་པོ་བྱུང་འདུག་བ། ཨ་ནི་བོད་ཀྱི་ད་ནང་ཆོས་དེ་ནས་ཚུར་ཁྱབ་ཐུབ་པ་ཅིག་བྱུང་བསྡད་ཤག་སོ་གང་ལྟར་དེ་འདྲ་གང་ལྟར་མདོ་དོན་སྙིང་པོ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ད་བོད་ཀྱི་ཨ་ནི་ཆོས་རྒྱལ་ཚོས་དངོས་གནས་གཅིག་པའི་ཆོས་སྲིད་གང་གི་ཐད་ནས་པའི་ག་སོགས་རུ་ཕ་གི་སྟོབས་འབྱོར་མངའ་ཐང་པའི་རྒྱས་བསྡད་པ་ཅིག་རེད་འདུག་བ། བྱས་ཙང་ཀ་ང་རང་ཚོ་མི་རིགས་ཀྱི་ཅིག་ཞེན་ཁོག་སྐད་བཤད་པ་ཡིན་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་སྦྱིན་བདག་གནང་བྱས་བྲི་རོགས་གྱིས་ཟེར་ནས་གསུངས་བཞག་པ་དེ་དང་། བོད་སིལ་བུ་ལ་ཆགས་ཨེ་ནི་མངའ་རིས་ཀྱི་ཆོས་རྒྱལ་ཆུང་ཆུང་བྱས་བྱས་ཨེ་ནི་ཇོ་བོ་རྗེ་གདན་ཞུ་གནང་། ཨེ་ནི་མངའ་རིས་ཆོས་རྒྱལ་ཆུང་ཆུང་དེ་གིས་ཨེ་ནི་ཇོ་བོ་རྗེ་ལ་ཡ་ཨེ་ནི་བོད་སྤྱི་ལ་ཕན་པའི་ཨེ་ནི་དེ་ག་ཚོད་གསུང་ཆོས་ཤིག་གནང་རོགས་གནང་ཟེར་ནས་གསོལ་འདེབས་ཞུས་ནས་ཨེ་ནི་ལམ་སྒྲོན་མཛད་པ་ཡིན་པ་རེད། བྱས་ཙང་ཀ་མི་མཛད་པ་པོའི་ངོས་ནས་ད་ཇོ་བོ་རྗེ་བསམ་གྱིས་མི་ཁྱབ་པ་རེད། རེད་དེ་ད་སློབ་དཔོན་ཀ་མ་ལ་ཤཱི་ལའི་དབུ་མ་སྣང་བ། ད་རང་རྒྱུད་པའི་ད་དབུ་མའི་གཞུང་གལ་ཆེ་ཞིག་རེད་བ། དེར་སྐྱེ་ས་ཡིན་ནའི་ང་ཚོ་སློབ་སྦྱོང་བྱེད་ས་ཞིག་རེད་བ་ད། ད་ང་ཚོ་ཞེ་དྲག་ལྟ་གི་ཡོད་མ་རེད་མ་གཏོགས་གཞན་དགེ་རྒན་ མཁན་ཆེན་ཞི་བ་འཚོས་མཛད་བཞག་པའི་ཨེ་ནི་དེ་ཡང་ད་ཚད་མའི་དེ་ཁོ་ན་ཉིད་བསྡུས་པ། ཚད་ཆེན་ཟེར་དེ། དེའི་འགྲེལ་པ་སློབ་དཔོན་ཀ་མ་ལ་ཤཱི་ལས་པོ་ཏི་གཉིས་མཛད་འདུག་ག། ང་ཚོ་བསྟན་འགྱུར་ནང་ལ་ཡང་པོ་ཏི་གཉིས་འདུག། ངས་རོབ་ཙམ་མཇལ་ཡིན་ཏེ། ས་མཁས་པ་ཆེན་པོ་ཞེ་དྲག་རེད་ཤག། ས་དེ་འདྲ་ཡིན་དུས་སློབ་དཔོན་ངོས་ནས་བརྩིས་པ་ཡིན་ནའི་སློབ་དཔོན་ཀ་མ་ལ་ཤཱི་ལ་ཧ་ལས་པའི་ད་མཁས་པ་ཆེན་པོ་རེད། ཨ་ནི་དབུ་མ་སྣང་བ་དེ་ཚོ་མཛད་ནི་གང་ལྟར་དབུ་མའི་གྲུབ་མཐའ་སྨྲ་བ་ཆགས་བསྡད་ཀྱི་ཡོད་རེད། དབུ་མའི་ལྟ་གྲུབ་ད་གསུང་མཁན་ཆགས་བསྡད་ཡོད་རེད། ཨ་ནི་ཚད་ཆེན་གྱི་འགྲེལ་པ་འདི་མར་མཇལ་ཡོང་དུས་དངོས་གནས་དྲང་གནས་ཀྱི་དཔེ་སངས་རྒྱས་པའི་ཚད་མའི་གཞུང་ལ་ད་ཕུལ་དུ་ཕྱིན་པའི་ད་མཁས་པའི་དབང་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བོད་ཀྱི་སྐུལ་མ་གནང་ནས་མཛད་པ་ཡིན་དུས་ཙང་ནས་དེ་ང་ཞེན་ཁོག་རེ་ཅིག་བྱས། འདི་གཞུང་ཁོ་རེ། སྒོམ་རིམ་ཐོག་མཐའ་བར་གསུམ་ཡོད་པའི་ནང་གི་སྒོམ་རིམ་བར་པ་འདི་བསྡུས་ཆེན་པོ་ཞེ་པོ་ཞིག་འདུག་ད། བྱས་ཙང་འོ་ད་འདུག་སེ་རེད། དེ་ནས་ནི་ལག་ལེན་སོ་བདུན་མ་འདི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པ་རེད། ད་དེའི་ཚེ་དེའི་དུས་ལ་ཡ་བུ་སྟོན་ཐམས་ཅད་མཁྱེན་པ་བཞུགས་པའི་ཁ་ཐུག་འདུག་པ་རེད། དེའི་ཚེ་དེའི་དུས་ལ་ཡ་ཨེ་ནི་ཡོངས་གྲགས་ཀྱི་བྱང་ཆུབ་སེམས་དཔའ་ཅིག་བརྩི་གི་འདུག་པ། རྒྱལ་སྲས་ཐོགས་མེད་བཟང་པོ། ཨ་ཙང་དེ་འདྲ་ཡིན་དུས་ཨེ་ནི་ཁོང་གིས་ད་གསུང་ལག་ལེན་སོ་བདུན་མ་འདི་ཉུང་ཉུང་བྱས། ཨེ་ནི་བྱང་ཆུབ་སེམས་སྦྱོང་སྐོར་ལ་ཡ་ཡག་ཞེ་པོ་ཅིག་གི་སྤུས་དག་པོ་ཅིག་འདུག་ག། ཟེར་བ་ད་གཞུང་གསུམ་པོ་འདི་ངས་འདིར་དེ་ད་སྒོམ་རིམ་བར་པ་ལུང་ད་ཆ་ཚང་འགྲོ་ཐུབ་ཀྱི་མ་རེད། འགྲོ་ཐུབ་ཀྱི་མ་རེད་དེ་རོབ་ཙམ་རོབ་ཙམ་ངས་ཅིག་ལབ་ན་བསམ་དྲན་སོང་། ཨེ་ནི་དེ་རིང་ཡང་ད་ཆོས་ཚན་གསུམ་པོ་དེ་ཁྱེད་རང་ཚོ་ནམ་རྒྱུན་ནས་ད་དེ་རིང་དེབ་དེ་ཡོད་པ་ཡིན་དུས་ཙང་ནས་ད་རྒྱུན་དུ་སོ་སོའི་ཤག་ལ་ཉར་བྱས་དེ་སློབ་དེབ་བཟོ་འདྲ་བརྩིས་བྱས་ཨེ་ནི་དུས་དུས་དུས་ལ་དེ་ཀློག་བྱས། ཤེས་སོང་ཨ། ཨ་ནི་རྒྱལ་བ་རིན་པོ་ཆེ་སུད་སི་ལ་ཡ་ཁྱུག་ཕེབས་པའི་ཁ་ཐུག་ལ་ང་ཚོས་འདི་བཀའ་ཆོས་ཐོབ་སོང་པས་སྐལ་བ་བཟང་པོ་བྱུང་ས་དེ་མིན་པ་བྱས། ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དཔེ་ཆ་དེ་འདུག་ཨ་སོ་རེད། ངོ་སྤྲོད་འདུག་སེ་གནང་སོང་། སློབ་ཁྲིད་འདུག་སེ་གནང་སོང་ཟེར་ནས་ཨ་ནི་ཁོ་སློབ་དེབ་རང་ལ་བརྩིས་བྱས་དུས་རྒྱུན་ལྡན་ནས་ལྟ་དགོས་རེད་ད། ཤེས་སོང་ཨ། དུས་རྒྱུན་ལྡན་ནས་བལྟས་ནས་ཨ་ནི་གཞི་ནས་བསམ་བློའི་ནང་ལ་འགྱུར་བ་ཕྱིན་བྱས། ནམ་རྒྱུན་སེམས་པའི་ཞི་བདེ་རང་མི་ཡོང་མཁན་པའི་རེ་དོགས་ལུ་གུ་རྒྱུད་ནས་བཅིངས་བསྡད་ཡག་གི་སེམས་ཀྱི་གནས་བབ་རུ་ཁོ་དངོས་གནས་རང་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ནས་གསུངས་པ་ནང་བཞིན་རེད། དེ་འདྲ་ཞིག་བྱུང་བ་ཡིན་ན་མི་ཚེ་སྐྱིད་པོ་ཡོང་གི་རེད། ལ། ཨ་ནི། དེ་འདྲ་ཡིན་དུས་ད་ཁོ་གང་ལྟར་ཆོས་ཉན་ཆོས་ཉན་ཟེར་ཡ་འདི་མི་ཚེ་འགྱུར་བ་གཏོང་ཡག་གི་དོན་དག་རེད་མ་གཏོགས། ཅིག་མི་ཚེ་དང་འབྲེལ་བ་མེད་པ་ཅིག་གི་ཆོས་ཟེར་ཅིག་འགྲོ་ཡ་ཡོད་མ་རེད། གོ་སོང་ང་། ས་དེ་འདྲ་ཡིན་དུས། དེ་ཡང་དེ་ངས་དེ་ག་སོག་རེད། ཆོས་ཚན་ཞུ་དགོས་རེད་པས། ད་གང་ལྟར་གཞུང་ཁག་གསུམ་དེ་ངས་གྲུབ་ཡག་དེ་རྒྱུ་མཚན་འདུག་སེ་ཡིན། ད་དེ་ངས་ཨེ་ནི་དབུ་མ་རིན་ཆེན་ཕྲེང་བ་ཨེ་ནི་དབུ་མ་རིགས་ཚོགས་དྲུག་དཀར་གྱི་བཤད་ལུང་གསེར་ཀོང་མཚན་ཞབས་རིན་པོ་ཆེའི་སྐུ་མདུན་ནས་ངས་ཐོབ་པ་རེད། དབུ་མ་རིགས་ཚོགས་དྲུག་ནང་གི་རྩ་བ་ཤེས་རབ་དེ། འདི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཚར་གཅིག་ཐོབ། ཁུ་ནུ་བླ་མ་རིན་པོ་ཆེ་ལེགས་སྦྱར་མཁྱེན་གྱི་ཡོད་པ་ཡིན་དུས་ཙང་ནས་ཡང་། གཞུང་དང་ཡང་དེ་ལེགས་སྦྱར་གྱི་ཡང་གཞུང་གི་ཚིག་དེ་འདྲའི་ཏོག་ཏོག་ཙམ་མི་འདྲ་ཡོད་པ་དེ་འདྲ་ཡང་མི་གསལ་ཁ་རུ་གནང་བྱས་ཞེ་པོ་ཅིག་ཕན་ཐོགས་བྱུང་། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨ་ནི་གཞུང་ཆེན་13་གྱི་ཁྲིད་རྒྱུན་དེ་འདྲའི་རིན་པོ་ཆེ་སྐུ་མདུན་ནས་ཐོབ་པ་རེད། ད་དེ་ནས་མར་བྱས་ནས་ལག་ལེན་སོ་བདུན་དེ། དེ། ད་དེ། ཁ་སང་དུ་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་ངས་ཐོབ་པ་ཡིན། བཤད་ལུང་རྒྱུན་འདུག་ཟིན་ད། ཨ་མི་རི་ཀའི་ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་ང་ཚར་གཅིག་སླེབས་པའི་ཁ་ཐུག་ལ་ཡ། ད་རྒྱ་མི་ཨར་ཀི་ཨོ་ལོ་ཇིསི་ཊི་ས་འོག་ནས་སྔོག་བྱས། དེ་འདྲའི་ཞིབ་འཇུག་བྱེད་མཁན་རྒྱ་མི་ཞིག་རེད། ཁོ་རང་གསང་བ་བྱས་བྱས་ང་ཐུག་པ་རེད། འོ་དེ་དུས་ད་རྒྱ་མི་དེ་གིས་འདི་ཟེར་འདུག་ཁོ་རང་པར་དེ་འདྲ་མང་པོ་ཞིག་འཁྱེར་ཤག་ཁོ་ཆབ་མདོ་རྒྱལ་ཡུལ་དང་དེ་བ་ནས་ཁོ་ ག་ཚོད་ཞིབ་འཇུག་བྱེད་མཁན་ཅིག་ཡིན་ས། ཨོ་ད་ཨེ་ནི་བོད་ཀྱི་ཨེ་ནི་ད་སི་ཝི་ལའི་ཛེ་ཤན་ཟེར་དེ་དེ་བོད་པ་རང་ནས་ཡར་བྱུང་ཤག་རྒྱ་ནག་ནས་ཚུར་བྱུང་མི་འདུག་ཁོ་དེ་ཟེར་གི། རྒྱ་ནག་གཞུང་གིས་བོད་ཀྱི་ཨེ་ནི་སི་ཝི་ལའི་ཛེ་ཤན་ཟེར་ཡ་དེ་ཨེ་ནི་ད་ག་ཟེར་རེད། མི་རིགས་རུ་གཅིག་ཆགས་ནས་དེའི་རིག་གཞུང་རུ་འདུག་ཟེར་ཆགས་ཡ་དེ་རྒྱ་ནག་ནས་ཚུར་བྱུང་བ་རེད་ཟེར་ནས་གཞུང་འབྲེལ་གྱིས་དེ་འདྲ་བཤད་ཀྱི་ཡོད་རེད། ཁོ་རའི་ས་འོག་ནས་ཅ་ལག་ཐོན་བསྡད་པ་དེ་ཚོ་ཞིབ་འཇུག་བྱེད་དུས་དེ་རེད་མི་འདུག་བོད་ཀྱི་ཅིག་ད་མི་རིགས་འཕེལ་རྒྱས་ཅིག་རིག་གཞུང་རུ་འདུག་ཆགས་ཡ་དེ་བོད་ས་ཁུལ་རང་ནས་བྱུང་ཤག་ཨོ་ཐུག་དེ་འདྲ་ཟེར་གྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་གི་ལོ་རྒྱུས་ངོ་མ་དེ་ང་ཚོ་རིམ་པས་ཀྱི་ད་ཅིག་ས་འོག་ནས་ཅ་ལག་ཐོན་ནས་དེ་འདྲ་གི་ཐོག་ནས་ཉམས་ཞིབ་བྱས་ནས་ད་ང་ཚོ་ཤེས་ཀྱི་རེད་པ། ད་གང་ལྟར་དོན་དག་ཡིན་ནི་ང་ཚོ་བོད་ཡིག་གང་ལྟར་དེ་དེ་སྔ་བོད་ཡིག་ཅིག་ཡོད་ན་ཡང་དེ་ག་ཙིག་གི་ཁོ་ཕྱུག་པོ་ཅིག་ད་ཡོད་ས་མ་རེད། ཨ་ནི་མཁན་ཆེན་ཞི་བ་འཚོས་དབུ་ཁྲིད་ནས་བཀའ་བསྟན་བཅོས་བསྒྱུར་ཡག་གི་འགོ་འདུག་ཚུགས་ཡོང་དུས་ཨེ་ནི་བཀའ་བསྟན་བཅོས་བསྒྱུར་གྱིན་བསྒྱུར་གྱིན་ལ་མིང་ཚིག་གསར་པ་བཟོ་གིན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 ་བྱས་བྱས་འདུག་ཟེར་ནས་བྱུང་བ་ཡིན་དུས་ཙང་ནས་བོད་པའི་ཡི་གེ་འདི་ལེགས་སྦྱར་གྱི་ཡི་གེ་དང་ཏག་ཏག་འགྲོ་ཐུབ་མཁན་ཅིག་འཛམ་བུ་གླིང་འདི་སྒང་ལ་ཡི་གེ་མི་འདྲ་ད་ཁོ་ཚོ་ད་སྐད་ཡིག་མི་འདྲ་མང་པོ་ཞིག་ཡོད་རེད། ད་སྐད་ཡིག་ཟེར་བ་སྐད་མི་འདྲ་མང་པོ་ཞིག་ཡོད་རེད། ད་ཡི་གེ་ཡོད་པ་ཅིག་ད་བོད་ཡིག་འདི་རྙིང་ཤོས་ཀྱི་གྲས་ཤིག་བརྩི་གི་འདུག་བ། བྱས་ཙང་ད་ཡི་གེ་མང་པོ་ཡོད་པའི་ནང་ལོགས་ནས་ལེགས་སྦྱར་སྐད་དང་ཐག་ཉེ་ཤོས་འདི་བོད་ཡིག་འདི་རེད་དེ་ཡོད་རེད། སོང་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་རང་ད་ཆོས་ཀྱི་དད་པ་ཆགས་ཟིན་གྱི་དུས་ད་ཆོས་ལུགས་ཚང་མ་ཡོད་རེད། ཡེ་ཤུའི་ཆོས་པ་ཚོ་ཡིན་ནའི་ཧ་ལས་པའི་དད་པ་རྩེ་གཅིག་ཡོད་རེད། ཁ་ཆེ་ཆོས་པ་ཡིན་ནའི་རེད། འོ་ད་ཡིན་ནའི་ཧིན་དུ་ཆོས་པ་ཡིན་ནའི་རེད། ཡིན་ནའི་གཅེར་བུ་པ་ཡིན་ནའི་རེད། ད་དེ་དང་དེས་མཚོན་པའི་ཆོས་བརྒྱུད་ཚང་མ་ལོག་དད་པ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་རེད་པ། ད་མི་འདྲ་བའི་ཁྱད་པར་དེ། སངས་རྒྱས་པའི་གཞུང་འདི་ཤེས་རབ་གཙོ་བོ་བརྩི་གི་འདུག་བ། ད་དད་པ་དང་ཤེས་རབ་ཟེར་ཡོད་པའི་ནང་ནས་ཤེས་རབ་དེ་གཙོ་བོ་བརྩི་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བཅོམ་ལྡན་འདས་ཀྱི་མདོ་རང་ལ་ཆ་བཞག་ནས་ད་ག་ད་དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཆ་བཞག་ན། མཚན་ཁོ་ར་ཤེར་ཕྱིན་ཤེར་ཕྱིན་ཟེར་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་མཚན་བཏགས་འདུག་བ། སྙིང་རྗེ་ཕ་རོལ་ཏུ་ཕྱིན་པ། ཨ་ནི་བྱམས་པའི་ཕ་རོལ་ཏུ་ཕྱིན་པ། བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་མ་གསུངས་བྱས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཟེར་དེ་ཁོ་ཤེས་རབ་དེ་གལ་ཆེན་པོ་ཞིག་བརྩི་གི་འདུག་བ། ས་དེ་འདྲ་ཡིན་དུས་ཨ་ནི་ད་འགྲེལ་བཤད་ཞེ་དྲག་དགོས་ཡ་ཟེར་གི་མི་འདུག་གང་ལྟར་ཡང་ཉིད་ཤེས་རབ་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས། སློབ་གཉེར་རྒྱག་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སློབ་གཉེར་རྒྱག་ཡ་གལ་ཆེན་པོ་ཆགས་པ་ཡིན་དུས་ཙང་ནས། བཅོམ་ལྡན་འདས་ཀྱིས་ད་མདོ་གསུངས་བཞག་པ་དེའི་དེ་གི་དགོངས་འགྲེལ། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གི་འགྲེལ་པ་མང་པོ་བརྩམས་ནས། དེ་སློབ་གཉེར་རྒྱག་ཡ་གི་དོན་དག་ལ་འགྲེལ་པ་དེ་བརྩམས་པ་རེད་མ་གཏོགས་ཀླུ་སྒྲུབ་ལ་སོགས་པ་དེའི་དེ་གི་ཁོ་རང་ཚོ་ཅིག་ག་སོགས་རེད་ཕ་གི་ཅིག་ཕ་གི་PhD་སོགས་ཀྱི་དོན་དག་ལ་ཡང་བྲིས་པ་དེ་འདྲ་མ་རེད་པ། རེད་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གལ་ཆེན་པོ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་བ་ལ་ཡང་སློབ་གཉེར་བརྒྱབ་ནས་ཨ་ནི་ཤེས་རབ་གོང་ནས་གོང་དུ་སྤེལ་དགོས་རེད་མ་གཏོགས་ཨ་ནི་སློབ་གཉེར་མ་བརྒྱབ་བྱས་ཨ་ནི་དད་པ་བྱས་བསྡད་བསྡད་པ་ཡིན་ན་ཞེ་དྲག་ཡར་རྒྱས་འགྲོ་ཡ་མེད་པ། ས་དེ་འདྲ་ཡིན་དུས་གང་ལྟར་སངས་རྒྱས་པའི་ཆོས་ལ་ཡང་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་ངས་ནམ་རྒྱུན་ཅིག་གི་ད་ནང་ཆོས་ཅིག་བཤད་པའི་ཁ་ཐུག་ལ་ཡ་སློབ་གཉེར་རྒྱག་ཡ་གལ་ཆེན་པོ་རེད་ཟེར་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡ་དེ་བྱས། ནང་ཆོས་ངོ་སྤྲོད་བྱས་ནས་ཨ་ནི་ཅིག་དངོས་གཞིའི་གཞུང་རུ་ད་ནང་ཆོས་ག་རེ་བཤད་ཀྱི་ཡོད་ནའི་འོ་འདི་བཤད་བྱས་ནམ་རྒྱུན་འདུག་སེ་འགྲོ་བསྡད་ཀྱི་ཡོད། ག་རེ་ཟེར་ན། ད་ང་ད་ལོ་81་སླེབས་སོང་། ད་ང་ཚོ་བོད་དེ་སྔའི་དེའི་རིགས་ང་རྒྱུས་ཡོད་ཡོད་རེད། ཨ་ནི་ད་དེ་ནས་ཚུར་སླེབས་ནས་ད་ཉམས་མྱོང་མང་པོ་བསགས་བསྡད་ཡོད་རེད། འདུག་སེ་བལྟས་ཡོང་དུས། དེ་སྔ་ང་ཚོ་བོད་ནང་ལོགས་ལ་ཡ་ཅིག་ཆོས་ལ་དད་པ་ད་ཞེ་དྲག་ཡོད་རེད་དེ། སློབ་གཉེར་རྒྱབ་ཟེར་ཡ་དེ་ཞེ་དྲག་རང་དང་འདོད་ཟིན་མེད་པའི་བཟོ་ཞིག་འདུག་ག་ཅིག་བླ་མ་ཚོས་གསུང་ཆོས་གནང་བའི་ཁ་ཐུག་ལ་ཅིག་བསྡུས་བསྡུས་རུ་བྱས་བྱས་ཨ་ནི་དད་པ་གལ་ཆེན་པོ་རེད་ཟེར་བྱས་འདུག་འགྲོ་བསྡད་ཡ་ཞིག་མ་གཏོགས་ཅིག་དངོས་གནས་ཅིག་ད་སངས་རྒྱས་པའི་ལྟ་གྲུབ་ཀྱི་ཐོག་ནས་པའི་ཁྱད་དུ་འཕགས་པ་ཡོད་བསྡད་པ་འདི་ངོ་སྤྲོད་གནང་མཁན་ཉུང་ཉུང་རེད་འདུག་ག་ང་རང་ཚོ་བླ་མ་གོང་མའི་གསུང་རྩོམ་ཚོ་བལྟས་པ་ཡིན་ནའི་མང་ཆེ་ཅིག་ཁ་ཐུག་ཁ་ཐུག་ད་ཅིག་ཡ་པའི་ངེས་འབྱུང་སྒྲུབ་ཡག་རུ་འདི་འདྲ་ཅིག་མ་གཏོགས་ཨོ་ཁོ་ཕ་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་པའི་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ་ཆོག་པ་འདི་ ཞེ་དྲག་མེད་པའི་བཟོ་ཞིག་འདུག་ས་འདི་ང་ཚོ་ད་ང་རང་ཚོའི་མི་ག་སོ་རེད། ད་གོམས་གཤིས་རེད་པས་སོང་། གོམས་གཤིས་ཆགས་བསྡད་ཡོད་རེད་དེ། ཡིན་ནའི་དེ་གོམས་གཤིས་དེ་རྗེས་ལུས་རེད་ཤག་ང་ཚོའི་གོམས་གཤིས་ཡིན། རྗེས་ལུས་ཁོ་རང་སྒང་བསྡད་ན་ཡག་པོ་གང་ཡང་མི་འདུག་ག་ད་ང་ཚོ་རྗེས་ལུས་ཡིན་པ་དེ་རྗེས་ལུས་ཡིན་པ་ངོ་ཤེས། ཨེ་ནི་དེ་ངོས་འཛིན་བྱས་ནས་ད་རྗེས་ལུས་དེ་དེ་ལས་ཕར་བརྒལ་ནས་ང་ཚོ་ཡར་ཐོན་བྱེད་ཐུབ་པ་ཅིག་བྱ་དགོས་རེད་བ། ས་དེ་འདྲ་ཡིན་དུས་དཔེ་ཆ་ལྟ་ཡག་ཟེར་མཁན་དེ་དཔེ་གལ་ཆེན་པོ་རེད་ད། ཅིག་ནང་པའི་ཆོས་ཟེར་མཁན་དེ་རྒྱུ་མཚན་གྱི་ཐོག་ནས་བཤད་ཐུབ་པ་ཅིག་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་རང་གིས་ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་ངའི་རྗེས་འབྲང་དགེ་སློང་དང་མཁས་དབང་དེ་ཚོའི་གྲས་ཀྱིས་ཨེ་ནི་ངའི་བཀའ་དེ་ལ་ཡིད་ཆེས་བྱས་བྱས། མོས་པ་བྱས་ཡིད་ཆེས་བྱས་ནས་ཁས་ལེན་བྱེད་དགོས་མ་རེད། ཨེ་ནི་ངས་གསུངས་བཞག་པའི་ཆོས་ཚུལ་དེ་ལ་ཁྱེད་རང་ཚོས་རིགས་པའི་ལམ་ནས་བརྟག་དཔྱད་བྱེད། ཨེ་ནི་དེའི་ཐོག་ལ་ཡང་ཚོད་ལྟ་བྱེད། རིགས་པའི་ལམ་ནས་བརྟག་དཔྱད་བྱས། ཚོད་ལྟ་བྱས་ནས་དངོས་གནས་ཕ་གི་ཡིད་ཆེས་འཕེར་ཞིག་འདུག་ན་ཨེ་ནི་ཁས་ལེན་བྱེད། བཅོམ་ལྡན་འདས་ཁོ་རང་གིས་འདི་གསུངས་འདུག་ག་དེ་འདྲ་ཡིན་དུས་ད་ཀླུ་སྒྲུབ་ལ་སོགས་པའི་ཨེ་ནི་ནཱ་ལེནྡྲའི་མཁས་པ་ཚོས་ཨེ་ནི་སངས་རྒྱས་ཀྱི་བཀའ་རང་ལ་ཡང་དཔྱད་པ་གནང་ནས། ཨོ་བཀའ་འདི་ཨེ་ནི་སྒྲ་ཇི་བཞིན་པར་ཁས་བླངས་ན་རིགས་པའི་གནོད་པ་འདུག་དེ་འདྲ་ཡིན་དུས་ཙང་ནས་དེ་ཨེ་ནི་སྒྲ་ཇི་བཞིན་པར་ཁས་བླངས་ན་འགྲིག་མ་རེད། དེ་བཅོམ་ལྡན་འདས་ཀྱིས་ཅིག་དགོངས་གཞི་དགོས་པ་འདི་འདྲ་གི་ཐོག་ནས་གསུངས་བཞག་པ་རེད་མ་གཏོགས། དེ་སྒྲ་ཇི་བཞིན་པར་ཁས་བླངས་ན་ཨེ་ནི་གནོད་པ་འདུག་ཟེར་ནས་འོ་འདུག་སེ་བཞག་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ནཱ་ལེནྡྲའི་མཁས་པ་དེ་དེའི་འགྲོ་སྟངས་དེ་སྤྱིར་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་དཔལ་ནཱ་ལེནྡྲའི་ད་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པ་དེ་དེ་རིགས་པ་གཙོ་བོ་བྱས་ནས་འགྲོ་ཡག་ཅིག་གསུང་གི་འདུག་བ། ས་རིགས་པ་གཙོ་བོ་བྱས་ནས་སྒྲུབ་ཡག་ཅིག་གསུངས་པ་ཡིན་དུས་ཙང་ནས་དེ་རིང་ཁ་སང་ཚན་རིག་པ་མཉམ་དུ་ལ་ཡ་ད་ང་ཚོ་ཐུག་བྱས་སྐད་ཆ་བཤད་པའི་ཁ་ཐུག་ལ་ཡ་ཨ་ནི་ཅིག་དཔྱད་པ་བྱེད་སྟངས་དང་བསམ་བློ་གཏོང་སྟངས་འདི་གཅིག་པ་རུ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ཀ་སངས་རྒྱས་པའི་གསུང་ནང་ལ་ཡོད་བསྡད་པ་ཅིག་ཚན་རིག་པ་དང་ཚན་རིག་པའི་ཐོག་ནས་ཕ་གི་དངོས་སུ་ད་ཕ་གི་གང་ལྟར་མི་མཐུན་པ་ཡོད་པ་ཅིག་གིས་དངོས་སུ་ར་འཕྲོད་ནས་ཡོང་པའི་ཁ་ཐུག་ལ་ཡ་དཔེ་ཚན་རིག་པས་བཤད་བཞག་འདི་ད་གཙོ་བོ་བརྩི་དགོས་རེད། ག་རེ་ཟེར་ན་འདི་དངོས་སུ་རིགས་པའི་སྒྲུབ་བྱེད་ཡོང་གི་ཡོད་རེད། ཨོ་ཕ་གི་ག་སོགས་ཕ་གི་བརྟག་དཔྱད་བྱས་ནས་ཁོ་ར་འཕྲོད་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ངས་ནམ་རྒྱུན་ད་རི་རབ་ད་ཡོད་མ་རེད་ཟེར་ངས་བཤད་བསྡད་ཀྱི་ཡོད། འདི་བཤད་ཡ་དེ་ད་གང་ལྟར་ང་རང་ཚོ་མངོན་པ་མཛོད་ནས་མཁས་མཆོག་དབྱིག་གཉེན་གྱིས་མངོན་པ་མཛོད་ནང་གསུངས་བཞག་པ། མ་གཞི་མདོ་ཡི་ཁུངས་དེ་འདྲ་ཡོད་རེད་དེ། ཡིན་ནའི་སངས་རྒྱས་པའི་ཆོས་ལུགས་རང་ལ་ཆ་བཞག་ན་ཤིན་ལྐོག་སྟོན་པའི་ལུང་གཅིག་གྱུར་ལ་སྔ་ཕྱི་དངོས་ཤུགས་མི་འགལ་བ་གཅིག་དགོས་ཀྱི་ཡོད་རེད་བ། རི་རབ་ལྟ་བུ་ཆ་བཞག་ན། དུས་འཁོར་ནས་གསུངས་བཞག་པ་དང་མངོན་པ་ནས་གསུངས་བཞག་པ་དང་གཞན་ཡང་ཞིག་མདོ་ཕལ་པོ་ཆེ་མི་ཡོད་ཟིན་ནང་ལོགས་ལ་ཡང་ཨེ་ནི། འཛམ་བུ་གླིང་འདྲ་མི་འདྲ་ལ་ལ་ཟླུམ་པོ་ལ་ལ་གྲུ་བཞི་ཟེར་ནས་མི་འདྲ་བ་ཞིག་གསུངས་འདུག་བ། བྱས་ཙང་རི་རབ་ལྟ་བུ་ཤིན་ལྐོག་གཅིག་སྟོན་མཁན་གྱི་མདོ་གཅིག་གྱུར་ལ་སྔ་ཕྱི་མི་མཐུན་པ་འདུག་བ། བྱས་ཙང་ཁོ་ཁ་ཐུག་ཁ་ཐུག་གི་གདུལ་བྱའི་ཁམས་དང་བསྟུན་ནས་གསུངས་བཞག་པ་ཞིག་རེད་མ་གཏོགས་ཁོ་དོན་དམ་བདེན་པ་གཏན་ལ་ཕབ་པའི་བཟོ་འདྲ་ཅིག་གི་ག་དུས་ཡིན་ནའི་ཕར་འགྱུར་བ་མེད་པ་ཅིག་འགྲོ་བསྡད་ཡ་ཅིག་རེད་མི་འདུག་བ། རེད་བ། སྟོང་ཉིད་ལྟ་བུ་ཆ་བཞག་ན་ཁོ་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་བཞིན་གཤེགས་པ་རྣམས་བྱུང་ཡང་རུང་མ་བྱུང་ཡང་རུང་ཆོས་རྣམས་ཀྱི་གནས་ལུགས་ནི་གནས་པ་ཁོ་ནའོ་ཞེས་གསུངས་བཞག་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཅིག་མངོན་པའི་གཞུང་ནས་གསུངས་བཞག་པའི་ད་རི་རབ་ཅིག་གླིང་བཞི་གླིང་ཕྲན་ཉི་ཟླ་ཉི་ཟླའི་ཚད་ཉི་ཟླའི་མཐོ་དམན་ས་དེ་ཚོ་འཕྲད་དེ་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་ཡོང་གི་ཡོད་རེད། མངོན་སུམ་ལ་བསྙོན་དགོས་ཀྱི་འདུག་བ། ས་དེ་དེ་སངས་རྒྱས་པའི་ཆོས་ཀྱི་ནཱ་ལེནྡྲའི་འགྲོ་སྟངས་ཆ་བཞག་པ་ཡིན་ན་དེ་ཁས་བླང་དགོས་མ་རེད་བ། རིགས་པས་གནོད་པ་དེ་ཁས་བླང་དགོས་འདུག་ས་དེ་འདྲ་ཡིན་དུས་ཙང་ནས་དེ་ལ་གང་ལྟར་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་མང་པོ་ཡོད་པའི་ནང་ཆོས་བརྒྱུད་དེ་དེ་ཚང་མ་ལོག་ངས་མི་ཚང་མ་ལོག་ཡ་བརྩི་བཀུར་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད་བ། ཞེ་དྲག་ཡག་པོ་རེད། ཚང་མ་ལོག་གི་བྱམས་སྙིང་རྗེ་གསུང་གི་ཡོད་པ་ཚང་མ་གཅིག་པ་རེད། ཞེ་དྲག་ཡག་པོ་རེད། རེད་དེ་གཅིག་རིགས་པའི་ལམ་ནས་དཔྱད་པ་བྱས་འགྲོ་ཡ་ཟེར་མཁན་དེ་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འདི་རྐྱང་རྐྱང་རེད་ཤག་མ་གཏོགས་གཞན་མང་ཆེ་ཅིག་དད་པའི་ཐོག་ནས་འགྲོ་བསྡད་ཡ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ཚན་རིག་པ་དང་མཉམ་དུ་ལ་ཡང་འགྲོ་ཐུབ་མཁན་དེ་ནཱ་ལེནྡྲའི་ཆོས་བརྒྱུད་ འདི་མཉམ་དུ་འགྲོ་ཐུབ་ཀྱི་ཡོད་རེད། མཉམ་དུ་ལ་ཕྱིན་པ་ཙམ་དུ་མ་ཟད་པའི་ཚན་རིག་པའི་ད་དེ་རིང་ཁ་སང་ཚན་རིག་པའི་ནང་ནས་ནང་ཆོས་ཀྱི་ཕ་གི་ཅིག་གཞུང་ནས་གསུངས་བཞག་པའི་ཅིག་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་མང་པོ་ཞིག་དཔེར་ན་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ཚན་རིག་པ་མང་པོ་ཅིག་དགའ་པོ་ཞེ་པོ་ཅིག་འདུག་ག་ཨེ་ནི་སེམས་ཁམས་རིག་པའི་སྐོར་ལ་ཆ་བཞག་ན་ཚན་རིག་པ་ཞེ་དྲག་ཤེས་ཀྱི་མ་རེད། ད་དཔལ་ནཱ་ལེནྡྲའི་ཨེ་ནི་མཁས་པའི་དབང་པོ་ཚོས་མཛད་བཞག་པའི་སེམས་ཁམས་རིག་པའི་སྐོར་དེ་ཚོ་ཧ་ལས་པ་རེད་ཤག་ས་དེ་འདྲ་ཞིག་གི་གནས་སྟངས་སླེབས་བསྡད་ཡོད་རེད། ད་རྩ་བའི་ཆོས་བརྒྱུད་ཁོ་རང་དེ་འདྲ་ཞིག་གི་ད་རིག་པའི་ལམ་ནས་གཏན་ལ་ཕབ་ཐུབ་ཡ་ཅིག་དང་། དངོས་ཡོད་གནས་ཚུལ་དང་མཐུན་པའི་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་གི་ཆོས་བརྒྱུད་དེ་འདྲ་ཅིག་ཡོད་པ་ལ་དེ་ང་རང་ཚོ་སློབ་སྦྱོང་མ་བྱས་པ་བྱས། ཨ་ནི། སངས་རྒྱས་པའི་ཆོས་པའི་གླིང་བུ་ཞེ་པོ་ཅིག་ཡོད་བསྡད་པ་དེ་སློབ་སྦྱོང་མ་བྱས་པ་བྱས་ཨ་ནི་སྐྱབས་སུ་མཆི་ཟེར་ནས་ལབ་བསྡད་ན་ཕངས་པོ་ཞེ་པོ་ཅིག་རེད་པ། བྱས་ཙང་ད་ང་རང་ཚོ་ཅིག་སེར་མོ་བ་དང་ཅིག་སྐྱ་བོ་དང་སེར་མོ་བ་ཡིན་ནའི་འོ་ད་ཅིག་ཆོས་རིས་སུ་མ་ཆད་པའི་ཆོས་བརྒྱུད་འཛིན་པ་གནང་མཁན་ཚང་མ་ལོག་གི་ད་འདི་སློབ་སྦྱོང་གནང་དེ་དཔེ་གལ་ཆེན་པོ་རེད། ཨ་ནི་སློབ་སྦྱོང་བྱས་ང་རང་ཚོ་དགོན་པ་བོད་ལ་ཡ་ཨ་ནི་ཅིག་སྔགས་ཕྱོགས་ཀྱི་ཨ་ནི་དགོན་པ་དེ་ཚོ་འདྲ་སློབ་གཉེར་བློ་འཛིན་ཞེ་པོ་བྱེད་ཀྱི་ཡོད་རེད། ཉེ་དག་ཟེར་གི་ཟེར་གི་ལ་དཔེ་དཀའ་ལས་ཞེ་པོ་རྒྱབ་ཕྱིར་བློ་ལ་ཟིན་བྱས་བློ་འཛིན་བྱས་བྱེད་ཀྱི་ཡོད་རེད། ཨ་ནི་དེ་ཕན་གྱི་མི་འདུག་བ། ཁོ་ཚིག་རེ་རེ་ལ་ཡང་འགྲེལ་བཤད་རྒྱབ། ཚིག་རེ་རེའི་དོན་དག་དེ་ཤེས་པ་བྱས། ཨ་ནི་དཔྱད་པ་བྱས་འདུག་སེ་འགྲོ་བ་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་དེ་སྔ་བོད་ཀྱི་ད་འགྲོ་སྟངས་མང་པོ་ཅིག་རྗེས་ལུས་རེད་ཤག་བྱས་ཙང་ང་རྒྱ་གར་སླེབས་ནས་ཨ་ནི་ད་ལོ་40་གོང་ལ་རེད། ཧ་ལམ་ལོ་50་གོང་ལ་རེད། ད་དེ་སྔ་ཡིན་ནི་ཅིག་སྔགས་པ་གྲྭ་ཚང་བྱས་ནས་ཆོ་ག་བློ་འཛིན་བྱས་པ་མ་གཏོགས་གཞུང་སློབ་སྦྱོང་བྱས་མེད་དུ་བྱས་ད་གཞུང་ལྟ་དགོས་རེད་ཟེར་ནས་འབོད་སྐུལ་བྱས་པ་རེད། ད་ག་རྣམ་རྒྱལ་གྲྭ་ཚང་གིས་མཚོན་པའི་ཨ་ནི་རྒྱུད་གྲྭ་སྨད་སྟོད་ཀྱི་བསྐྱེད་རིམ་པ་ཚོ་ནམ་རྒྱུན་གཞུང་ཆེན་ལྟ་གི་ཡོད་མ་རེད་བ། ད་གཞུང་ཆེན་ལྟ་དགོས་རེད་ཟེར་འབོད་སྐུལ་བྱས་པ་རེད། དེ་ཙམ་དུ་མ་ཟད་པའི་བཙུན་མའི་དགོན་པ་ཚོས་ཨ་ནི་ད་དཔེ་ཆ་ལྟ་དགོས་རེད་ཟེར་ལབ་ནས་ད་ད་ལོ་བཙུན་མའི་དགེ་བཤེས་ད་ཡ་ག་སོག་རེད། དགེ་བཤེས་ཐོན་བྱས། ད་དགེ་བཤེས་ཀྱི་ལག་འཁྱེར་སྤྲོད་ཡ་དེ་ད་ད་ལོ་ཕྱི་ཟླ་12་པའི་ནང་ལ་མི་གི་རྒྱ་གར་ལྷོ་ཕྱོགས་ལ་ཡ་དེ་ངས་དགེ་བཤེས་མའི་ལག་འཁྱེར་སྤྲོད་ཡ་བྱས་འདུག་སེ་ཡིན། བྱས་ཙང་ད་ང་ཚོ་དེ་འབད་རྩོལ་བྱས་ནས་ད་ང་ཚོ་གཞུང་ཆེན་ལྟ་དགོས་འདུག་ཟེར་ནས་འབད་རྩོལ་ཞུས་བྱས། འོ་ད་དེ་མི་འབྲེལ་ཡོད་ཚོས་མི་དང་ལེན་གནང་དེ་འདྲ་བྱུང་བ་རེད། ད་ངས་དེ་ནམ་རྒྱུན་བཤད་བསྡད་ཀྱི་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ཆ་བཞག་ན་སངས་རྒྱས་ཀྱི་བསྟན་པ་འཛིན་མཁན་དེ་མང་ཚོགས་ཀྱིས་འཛིན་དགོས་རེད། སངས་རྒྱས་ཀྱི་བསྟན་པ་འཛིན་ཡ་དགོན་པ་ཅིག་རྒྱབ་འདི་ནང་ལ་དགེ་འདུན་པ་ཁ་ཤས་ཅིག་ཡོད་བསྡད་པ་འདི་ཡི་བསྟན་པ་འཛིན་ཟེར་ཁག་པོ་རེད་ད་ས། མང་ཚོགས་ཀྱིས་སངས་རྒྱས་ཀྱི་ཆོས་མ་ཤེས། སངས་རྒྱས་ཀྱི་ཆོས་ལ་ཡང་ཨ་ནི་སློབ་སྦྱོང་མ་བྱས། སློབ་སྦྱོང་མ་བྱས་ན་ཤེས་ཀྱི་མ་རེད། མ་ཤེས་ན་ཤེས་ནས་དད་པ་ཐོབ་ཡོང་གི་མ་རེད། དེ་མེད་ན་ཨ་ནི་ག་ལེ་ག་ལེ་དོ་སྣང་ཆུང་འགྲོ་རེད། དེ་བྱས་ན་དགོན་པ་12་ཅིག་གི་ཕ་གི་ཅིག་སྤུས་དག་པོ་བྱས་པ་ཡིན་ན་ཁོ་ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་ཆགས་འགྲོ་གི་མ་གཏོགས་ཡང་མི་འདུག་བ། ད་རབ་ཏུ་བྱུང་མ་བྱུང་རབ་བྱུང་ཡིན་མིན་ལ་མ་ལྟོས་པའི་གང་ལྟར་ང་ཚོ་མང་ཚོགས་ཨ་ནི་སྐྱ་བོ་ཕོ་མོ་དབྱེ་བ་མེད་པ་ཚང་མས་སློབ་སྦྱོང་བྱས་བྱས། སངས་རྒྱས་ཀྱི་ཆོས་ཟེར་ཡ་འདི་འོ་ད་རྩ་བ་ཆོས་ལུགས་ཚང་མ་ལོག་མི་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་ཆོག་ཤེས་དང་འོ་དེ་ཚོའི་གྲས་ཆོས་ལུགས་ཚང་མས་གསུང་གི་ཡོད་རེད། རྗེས་སུ་ཡི་རང་རེད། མི་ལ་ཕན་གྱི་ཡོད་རེད། ད་ལྟ་གྲུབ་བཤད་ཡོང་དུས་ཙང་ནས་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དུ་ཡང་ནཱ་ལེནྡྲའི་ད་ཆོས་བརྒྱུད་འདི་ད་ལྟ་གྲུབ་ཞེ་པོ་ཅིག་མི་འདྲ་ཞིག་འདུག་བ། ད་འདི་དེ་རིང་ཁ་སང་བྱས་ན་ཀོན་ཊམ་ཕི་སིག་སི་ཟེར་ཅིག་ད་ཅིག་ག་སོག་རེད་པས། བཏགས་དོན་བཙལ་ནས་རྙེད་རྒྱུ་མེད་བསྡད་པ་ཅིག་ཕྱི་གཟུགས་ཅན་གྱི་ཆོས་དེ་ཡིན་ཏེ་བཏགས་དོན་བཙལ་ནས་རྙེད་རྒྱུ་མེད་བསྡད་པ་ཅིག་ད་ར་འཕྲོད་ཡོང་གི་ཡོད་རེད། སྔས་མ་འདི་རྒྱ་གར་ལ་ཡང་འདི་བྱོས། རྡུལ་ཕྲན་གྱི་ཚན་རིག་པ་ཅིག་རེད། རཱ་ཇ་ར་མ་ན་ས། ཨོ་ཁོང་གིས་ང་འདི་བཤད་སོང་། ཀོན་ཊམ་ཕི་སིག་སི་ཟེར་དེ་འདི་ཨེ་ནི་འཛམ་བུ་གླིང་ནུབ་ཕྱོགས་ལ་ཡ་ཅིག་ལྟ་གྲུབ་གསར་པ་ཆགས་ཀྱི་ཡོད་རེད། ཅིག་གསར་པ་རྙེད་བསྡད་པ་ཆགས་ཀྱི་ཡོད་རེད། རྒྱ་གར་ལ་ཡ་ལོ་2000་གོང་ནས་ལྟ་གྲུབ་འདི་རྙེད་བཞག་ཁོང་འདི་ཟ། ཀླུ་སྒྲུབ་ཀྱི་གཞུང་ནང་ལོགས་ལ་ཡ་ད་ག་ད་ངོ་བོ་ཉིད་མ་གྲུབ་ཟེར་འདི་ག་ནས་བཤད་ཀྱི་ཡོད་རེད། ས་ད་འདི་ཀོན་ཊམ་ཕི་སིག་སི་བཤད་མཁན་ཚོས་ཡུལ་གྱི་ངོས་ནས་གྲུབ་མེད་པ་དེ་ཐག་ཆོད་འདི་ཐག་ཆོད་ཀྱི་ཡོད་རེད། ད་ཕ་གིར་ཅིག་བྱ་བ་བྱེད་མཁན་རུ་ཅིག་འདི་ཨེ་ནི་ཨོབ་ཛར་ཝར་སི་ཕ་ཞིབ་འཇུག་བྱེད་མཁན་ད་དེ་ལ་ཡ་ཨེ་ནི་ལྟོས་ཏེ་བཞག་ཟེར་གྱི་འདུག་བ། ང་རང་ཚོ་ཡང་ད་འདི་ག་རང་ད་ནམ་རྒྱུན་ད་སེམས་ཙམ་པའི་ལྟ་བ་བཤད་པའི་ཁ་ཐུག་ལ་ཡ། ལྷན་ཅིག་དམིགས་པ་ངེས་པའི་ཕྱིར། སྔོ་དང་དེ་བློ་གཞན་མ་ཡིན་ཟེར་ཡ་ཅིག་ཡོད་པ་ཡ། ལྷན་ཅིག་དམིགས་ངེས་བཤད་ནི། ཨོ་གང་ལྟར། སྔོ་འཛིན་མིག་ཤེས་ཇི་ལྟར་ག་ཏོ་ད་ཇི་ཙམ་སྔོ་འཛིན་མིག་ཤེས་ཡོད་པའི་རིང་དེ་ལ་སྔོན་པོ་ཡོད་རེད། སྔོ་འཛིན་མིག་ཤེས་འགག་སོང་ན་སྔོན་པོ་ཡོད་མ་རེད། བྱས་ཙང་ཀ་སྔོན་པོ་དང་དེ་འཛིན་པའི་སྔོ་འཛིན་མིག་ཤེས་གཉིས་རྫས་གཅིག་རེད། བྱས་ཙང་ཀ་རྫས་ཐ་དད་བཀག་ནས་ཕྱི་དོན་བཀག་ཡོང་གི་ཡོད་རེད་པ་སེམས་ཙམ་པས། འོ་ད་འདི་ཇི་མ་ཇི་བཞིན་ད་ཀོན་ཊམ་ཕི་སི་ཊིགས་བཤད་མཁན་ཚོ་ཇི་མ་ཇི་བཞིན་བཤད་ཀྱི་དེ། ད་ཀོན་ཊམ་ཕི་སི་ཊིགས་ཚོས་ད་དེ་སྔོན་པོ་འཛིན་མཁན་དེ་ཨ་ནི་ཨོབ་ཛར་བར་བཤད་ཡོང་གི་ཡོད་རེད། ད་ཨོབ་ཛར་བར་ལབ་དུས་ད་ག་གེ་ཡོད་མ་རེད། ད་དཔྱད་པ་བྱས་འགོ་ཚུགས་ཡོད་མ་རེད། རྩ་བ་ནས་ནང་ཤེས་པ་ཟེར་ཡ་དེ་ལ་དཔྱད་པ་བྱེད་ཀྱི་མི་འདུག་བ། ད་གཞི་ནས་དུས་རབས་20པའི་སྨད་ཆ་ནས་མར་བྱས་ནས་ད་ཤེས་པའི་སྐོར་ལ་ཡ་ཀླད་པའི་མཁས་པ་དེ་ཚོ་གྲས་ཀྱི། མཁས་པ་དེ་ཚོ་གྲས་ཀྱིས་ད་གཞི་ནས་ཅིག་བློ་སྦྱངས་ནས་ཀླད་པ་ལ་འགྱུར་བ་འགྲོ་གི་ཡོད་པ་ཞིག་ད་དངོས་སུ་མཐོང་ཡོང་དུས་ད་གཞི་ནས་སེམས་ཟེར་ཡ་དེ་ལ་དོ་སྣང་ཅིག་བྱས་ཡོང་གི་འདུག་བ། སེམས་ལ་དོ་སྣང་བྱས་ཡོང་དུས་ཙ་ནས་ད་སེམས་ཀྱི་རྣམ་གཞག་དེ་ཚན་རིག་པ་ད་གཞི་ནས་འགོ་ཚུགས་ཡོང་གི་ཡོད་རེད། སངས་རྒྱས་པའི་གཞུང་ནང་ལོགས་ལ་ད་སྤྱིར་མུ་སྟེགས་པའི་གཞུང་ནང་ལོགས་ལ་ཡོད་རེད། ད་ག་ད་མུ་སྟེགས་པའི་གཞུང་ནང་ལ་ཞེ་དྲག་ཕྱུག་པོ་ཞེ་དྲག་ཡོད་རེད་དེ་ཉམས་ཚར་རེད། ད་བོད་པ་གཅིག་པོ་ལྷག་བསྡད་ཤག་སེམས་ཁམས་རིག་པའི་སྐོར་བཤད་རྒྱུ་ཡོད་འདུག་དེ་བོད་པ་གཅིག་པོ་རེད་ཤག་བྱས་དེ་འདྲ་ཡིན་དུས། གང་ལྟར་ད་ཅིག་ཚན་རིག་པས་ཞིབ་འཇུག་བྱས་ནས་ཅིག་དངོས་ཁམས་རིག་པའི་སྐོར་དུ་ཞིབ་འཇུག་བྱས་ནས་ད་ཕྱི་རོལ་དོན་དུ་མ་གྲུབ་པའི་བཟོ་འདྲ་ཅིག་འདྲ་པོ་ཅིག་འདྲ་པོ་བཤད་ཀྱི་ཡོད་ད། རེད་དང་ཨ་ནི་དེ་འདྲའི་ཅིག་གི་སྒང་ནས་ད་ཨོབ་ཛར་བར་ཟེར་ཡག་གི་དེ་འཛིན་གྱི་བློ་དེ་སྒང་ལ་འདུག་ཚུར་སླེབས་ཡོང་དུས་བློའི་རྣམ་གཞག་ཤེས་ཀྱི་ཡོད་མ་རེད་བ། ད་དེ་འདྲ་ཡིན་དུས་ཙ་ནས་དེའི་ཅིག་པ་ཁ་ཟུར་རུ་ཞབས་འདེགས་ཞུ་མཁན་དེ་ཕལ་ཆེར་སངས་རྒྱས་པའི་ལྟ་གྲུབ་དེ་རེད་ཤག་ཨ་ནི་སངས་རྒྱས་པའི་ལྟ་གྲུབ་ནང་ལ་ཡིན་ནའི་སེམས་ཙམ་པས་བཏགས་དོན་བཙལ་ན་རྙེད་རྒྱུ་ཡོད་དགོས་པ་ཅིག་ལ་རྩིས་བྱས། ཨ་ནི་ཕྱི་དོན་བཏགས་དོན་བཙལ་ནས་མ་རྙེད་པ་ཡིན་དུས་ཙ་ན་ཕྱི་དོན་ཡོད་མ་རེད། ཨ་ནི་ནང་སེམས་བཏགས་དོན་བཙལ་ན་རྙེད་རྒྱུ་ཡོད་པ་རེད་གསུང་གི་ཡོད་རེད་དེ། ད་ཁོ་དབུ་མའི་རིགས་པའི་ཐོག་ནས་དཔྱད་པ་ཡིན་ན་ནང་སེམས་དེ་རྙེད་ཡ་ནི་མེད་པ་གཅིག་པ་རེད་ད། ཕྱི་གཟུགས་ཅན་གྱི་ཆོས་ཕྱོགས་ཀྱི་ཆས་ཕར་ཕྱེ་བ་ཡིན་ན། སེམས་ཙམ་པས་དྲུག་གཅིག་ཆར་བཀོག་ན་བཤད་པ་ནང་བཞིན་བྱས་ནས་ཁོ་རྙེད་རྒྱུ་མེད་པ་ཆགས་ཡོང་དུས་ནང་ཤེས་པ་དེ་ཤེས་པའི་རྒྱུད་ལབ་དུས་ཁོ་རྒྱུན་གྱི་སྐད་ཆ་རེད་པ། རྒྱུན་ཞིག་ཡིན་ན་ཁོ་སྐད་ཅིག་སྐད་ཅིག་གིས་ད་ཁོ་ཁ་སོ་འགྱུར་བ་འགྲོ་ཡག་གི་རྒྱུན་ཞིག་ཡོད་དགོས་རེད་པ། ད་འདུག་ཟེར་དུས་འདས་པའི་ཤེས་པ་དེ་ཕར་འགག་མ་འོངས་པའི་ཤེས་པ་དེ་མ་སྐྱེས་པའི་ད་ལྟའི་ཤེས་པ་ཟེར་མཛུབ་བཙུགས་ཁྱོན་མི་འདུག་པ། ས་དེ་འདྲ་ཡིན་དུས་གང་ལྟར་དབུ་མ་པས་ཨ་ནི་ཕྱིའི་གཟུགས་སོགས་ཀྱི་ཆོས་ཡིན་ནའི་རེད། ནང་ཕྱི་གཟུང་བའི་ཆོས་ཡིན་ནའི་རེད། ནང་འཛིན་པའི་ཆོས་ཡིན་ནའི་རེད། བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་འདྲ་འདྲ། མ་བརྟགས་མ་དཔྱད་པའི་ངོ་ནས་ཨ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་བྱ་བ་བྱེད་མཁན་གྱི་ཆོས་ཅིག་ཡོད་པ་དེ་འདྲ་འདྲ་ཅེས་བཤད་ཡོང་ཡ་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ཧ་ལས་པ་རེད་ཤག་ས་དེ་འདྲ་ཡིན་དུས་འོ་ད་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཨ་ནི་ངས་དུ་བ་ཅིག་ད་མི་མང་པོ་ཐུག་བྱས་ཅིག་དུ་བ་ད་ཅིག་མི་ནུབ་ཕྱོགས་ལུང་པའི་ནང་ལོགས་ལ་ཡ་ད་ནང་ཆོས་བཤད་ཡ་ཟེར་མཁན་དེ་བདེ་པོ་གང་ཡང་མི་འདུག་ག་ནང་ཆོས་ཀྱི་ལྟ་གྲུབ་བཤད་ཡ་དེ་བདེ་པོ་གང་ཡང་མི་འདུག་ག་ཅིག་ང་རང་ཏོག་ཙམ་མ་བདེ་བ་བྱུང་གི། ད་དེ་མིན་ཡེ་ཤུའི་ལུང་པ་རེད། ཨ་ནི་ཡེ་ཤུའི་ལུང་པའི་ནང་ལོགས་ལ་ཡ་ཅིག་ནང་པའི་ལྟ་གྲུབ་སྐོར་ནས་འདུག་བཤད་ཀྱི་བསྡད་ན་ཏོག་ཙམ་ཡང་མ་བདེ་བ་བཟོ་འདྲ་ཞིག་དཔེར་ན་ང་རང་ཚོ་བོད་པའི་གཞིས་ཆགས་ཤིག་ནང་ལོགས་ལ་ཡ་ཡེ་ཤུའི་བླ་མ་ཅིག་ཡོང་བྱས་ཡེ་ཤུའི་ཆོས་ཞིག་བཤད་པ་ཡིན་ན་ང་ཚོ་ཏོག་ཙམ་མ་བདེ་ཡོང་འདུག་གས། གཅིག་པ་རེད་པ། ད་རང་གི་ལུས་ལ་དཔོན་ལོངས་ལ་གཞན་ལ་ནི་དབང་བྱེད་ཟེར་ལབ་པ་ནང་བཞིན་རེད་པ། ས་དེ་འདྲ་ཡིན་དུས་ཏོག་ཙམ་མ་བདེ་བ་བྱུང་གི། ཅེས་གང་ལྟར་ཡང་ནི་ཅིག་མི་དོན་གཉེར་ཡོད་པ་དེ་འདྲ་ཡོང་ཁ་སང་རང་བོད་སྐད་དེ་སི་ཊོག་སི་བ་ཡིན་པ་ཡོད། ཅེས་ངས་དེ་ད་ཀླུ་སྒྲུབ་ཀྱི་གཞུང་བྱང་ཆུབ་སེམས་འགྲེལ་བཤད་པ་རེད། ཞོགས་ཀས་ཆོས་ཐུན་ཞིག་དང་དགོང་དག་ཆོས་ཐུན་ཞིག་བྱས་ནས། བྱང་ཆུབ་སེམས་འགྲེལ་བཤད་དུས་ཙ་ནས་ཧ་ལམ་མི་8000ཡིན་ན་8000་900ཞིག་འདུག་ད་ང་ཚོ་བོད་པ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད། གང་ལྟར་དེ་ལས་གང་ལྟར་ནུབ་ཕྱོགས་ཀྱི་མི་རེད། ང་ཏོག་ཙམ་ཅིག་ཏོག་ཙམ་མ་བདེ་བ་ཅིག་བྱུང་། ད་ཡིན་ནའང་ད་ངས་བཤད་དགོས་ཡ་དེ་ཡིན་ནའི་ད་དེ་འདྲས་ཀྱི་མིས་དོ་སྣང་ཞེ་པོ་བྱེད་ཀྱི་འདུག་བ། ཟེར་ངས་སྐད་ཆ་བཤད་འགྲེལ་བཤད་བྱེད་དུས་ཙམ་འདི་དོ་སྣང་ཡོང་ཡ་དེ་ང་ཁ་བདེ་དྲགས་པ་དང་ང་གཅིག་པའི་ཤེས་ཚད་མཐོ་དྲགས་པའི་སྐད་ཆ་མ་རེད། ང་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གི་གཞུང་གི་ཏོག་ཙམ་སློབ་སྦྱོང་བྱས་བསམ་བློ་ཏོག་ཙམ་བཏང་། ཟེར་འདི་འདྲ་ཡིན་དུས་ཙམ་ནས་ད་གང་ལྟར་ དཔེར་ན་ཕལ་སྐད་བཤད་པ་ཡིན་ན། ཏཱ་ལའི་བླ་མ་ཁ་བདེ་པོ་རུ་ཡོང་ཡ་དེ་རྒྱ་གར་མཁས་པ་དེ་ཡི་དེ་བཀའ་དྲིན་རེད་ད་ཤེས་སོང་། དེ་ཡི་དེ་གི་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་དངོས་ཁམས་རིག་པ་སེམས་ཁམས་རིག་པ་དེ་ཡི་དེ་གི་སྡོམ་གྱི་ཅིག་ལྟ་གྲུབ་ཅིག་འགྲེལ་བཤད་རྒྱབ་ཤེས་པ་དེ་ཡི་དེ་ཨེ་ནི་ཁོ་ཡི་ཚད་མའི་ལམ་ལ་བརྟེན་ནས་འགྲོ་དུས་ཙམ་ནས་དཔྱད་པ་ཁོ་རེ་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད་བ། སྐྱབས་སུ་མཆི། བཅོམ་ལྡན་འདས་ཀྱིས་གསུངས་ཤག་འོ་སྐྱབས་སུ་མཆི། ངའི་རྒན་ལགས་ཀྱིས་གསུང་གི། ངའི་བླ་མས་གསུང་གི། སྐྱབས་སུ་མཆི་ཟེར་དེ་མིན་པ་བྱས། དཔྱད་པ་བྱས་དཔྱད་པ་བྱས། ཟེར་འདུག་ཟེར་ད་འགྲོ་ཡ་དེ་ད་ཞེ་པོ་ཅིག་རེད་ཤག་བྱས་ཙང་། དེ་ང་དེ་མི་དེ་མ་སོང་ད་ཅིག་འགྲོ་དོན་རུ་ཁྱུག་པོ་རུ་ཞིག་ཡོང་ཡ་དེ་གང་ལྟར་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ལྟ་གྲུབ། ཅིག་རིག་པའི་ལམ་ལ་བརྟེན་ནས་སློབ་སྦྱོང་བྱེད་ཡ་འདི་གིས་བྱུང་བ་རེད་པ། ད་ང་ཚོ་དེ་འདྲ་ཞིག་ཡོད་ཀྱི་ཡོད་ཀྱི་ལ་ང་ཚོ་མང་ཚོགས་ཀྱིས་དེ་དོ་སྣང་མ་བྱས་པ་བྱས་ཨེ་འདུག་ལྷག་བསྡད་ན་སེམས་སྐྱོ་པོ་ཞེ་པོ་ཅིག་རེད་ཤག་དེ་གང་དྲག་བསམ་པ་རེད་ཅིག་ཁ་སང་རྒྱ་གར་ལྷོ་ཕྱོགས་དེ་བ་ངས་ད་བར་གྱི་བ་འདི་ཆོས་འབྲེལ་ལ་གོ་རོགས་བྱས་པ་རེད། ཁ་སང་ངས་ལབ་པ་ཡིན། ད་སངས་རྒྱས་པའི་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི། དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་ཅིག་ཕྱིན་པ་ཡིན་ན། ཡུན་ག་ཚོད་བསྡད་མ་བསྡད་ཟེར་དེ་ངས་བཤད་ཐུབ་ཀྱི་མ་རེད་ད། ངས་མི་ཤེས་ད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཁྲིད་སྟངས་ནང་བཞིན་བྱས་ཁྲིད་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་ལོ་བརྒྱ་ཕྲག་ཁ་ཤས་བསྡད་ཀྱི་བསྡད་ཐུབ་ཡ་དེ་ངས་བརྒྱ་ཆ་100་ཐམ་པ་ཐག་ཆོད་ཟེར་འདུག་སེ་ལབ་ཡིན། ཙང་ད་དེ་རིང་དེ་ང་རང་ཚོ་སུད་སི་ལ་ཡང་ད་བོད་པ་མང་པོ་ཞིག་ཀྱང་དེ་ཡོད་རེད། ད་ང་དེ་ཅིག་ལབ་སྙིང་འདོད་པ་རེད་ཤེས་སོང་ང་། ཙང་ང་རང་ཚོ་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་ད་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་ཡོད་བསྡད་པ་དེ་ཡི་དེ་སློབ་སྦྱོང་བྱས་ཤེས་པ་བྱས་ཨེ་ད་ག་རི་ཀོན་དགོན་པ་ཡོད་རེད། ཨེ་ནི་དགོན་པའི་ཐོག་ནས་ཡིན་ནའི་ཅིག་ཡིན་ནའི། ཨོ་བར་སྐབས་འདི་རྒྱ་གར་ལ་ཡང་ང་ཚོའི་སློབ་གྲྭ་ཁག་གི་དགེ་རྒན་ལ་དེ་སྔ་ཡིན་ནི་ཆོས་དགེ་ཆོས་དགེ་ཟེར་ཟེར་བསྡད་ཀྱི་ཡོད་རེད། ངས་མིང་འདི་བརྗེ་པོ་ལོག་ན། ཅིག་ལྟ་གྲུབ་སློབ་དཔོན་ལྟ་གྲུབ་དགེ་རྒན་ཟེར་བ་འདྲ་ཞིག་མིང་བཏགས་ན་ཟེར་ནས་ད་འོ་བར་སྐབས་མིང་བརྗེས་པ་རེད། མིང་འགྱུར་བ་བཏང་པ་རེད། ཆོས་དགེ་ཟེར་ལབ་པ་ཡིན་ན་ཆོས་ལབ་མཁན་དགེ་རྒན་ཟེར་ལབ་ན་ཆོས་ཟེར་ལབ་དུས་ཅིག་སངས་རྒྱས་ཆོས་ཚོགས་མར་བཏོན་ཨ་ནི་མ་ཎི་འདྲ་བགྲངས། ཨོ་ད་དེ་འདྲའི་ཟེར་ནས་ཨ་ནི་ཡན་ལག་བདུན་པ་འདྲ་བཏོན་བྱས་ད་འགྲོ་བསྡད་ཡག་ཅིག་ཆགས་ཀྱི་འདུག་བ། ཨ་ནི་ཁར་ཁ་ཐུག་ཞུས་པ་ཡིན་ན་ཨ་ནི་ཆོས་དགེ་དཔེ་ཆ་ཞེ་དྲག་མ་ཤེས་མཁན་དེ་འདྲའི་ཆོས་དགེ་ཡོང་ཐུབ་ཀྱི་རེད། སྙན་ངག་སུམ་རྟགས་དག་ཡིག་རུ་ཡག་པོ་ཤེས་མཁན་བྱུང་ན་ཁོ་ཆོས་དགེ་བྱེད་ཐུབ་ཀྱི་རེད། ཨ་ནི་འདི་དགེ་རྒན་ཁོ་རང་ཁ་ཐུག་འདི་ལས་མེད་ན་དགེ་ཕྲུག་འདི་རིགས་ཉག་ཡོང་མ། བྱས་ཙང་ད་ལྟ་གྲུབ་སློབ་དཔོན་ཟེར་དགོས་ཀྱི། ལྟ་གྲུབ་ཟེར་ལབ་ཡོང་དུས་ཏོག་ཙམ་སློབ་སྦྱོང་མེད་ན་བཤད་ཐུབ་ཡ་མེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་རྒྱ་གར་ད་ང་ཚོ་སློབ་གྲྭ་ཁག་དགེ་རྒན་ཚོས་ད་སངས་རྒྱས་པའི་ད་ཆོས་བཤད་མཁན་དེ་ཆོས་དགེ་མིང་དེ་འགྱུར་བ་བཏང་བྱས་ལྟ་གྲུབ་སློབ་དཔོན་བྱས་ལྟ་གྲུབ་དགེ་རྒན་བྱས་ནས་མིང་འདུག་བཏགས་པ་ཡིན། ད་དེ་དགོས་པ་རྒྱུ་མཚན་ཡོད་རེད། ཤེས་སོང་ང་། བྱས་ཙང་སངས་རྒྱས་པའི་ཆོས་ཟེར་ལབ་དུས་ནང་སང་ཐུན་མོང་མ་ཡིན་པའི་ལྟ་གྲུབ་ཀྱི་རྣམ་གཞག་ཡོད་བསྡད་པ་དེའི་དེ་ཤེས་པའི་ཐོག་ནས་ཨ་ནི་དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། སྙིང་རྗེ་དེ་ཡང་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་དེ་འདྲ་ཞིག་དགོས་རེད་མ་གཏོགས་ཨ་ནི་ཅིག་རྒྱུ་མཚན་ཟེར་མཁན་མེད་པ་བྱས་ཨ་ནི་སྐྱབས་སུ་མཆི་ཟེར་ལབ་བསྡད་ད་དེ་ཨ་ནི་འཇབ་རྒྱག་མཁན་བཟོ་ཞིག་འདུག་ཤེས་སོང་ང་། ང་རང་ཚོ་བོད་པ་ཚོ་དབང་རྣོན་ཆོས་ཀྱི་རྗེས་འབྲང་གྲས་ལ་ཨེ་ཚུད་མི་ཚུད་བལྟ་དགོས་རེད། དབང་རྟུལ་དད་པའི་རྗེས་འབྲང་གི་དུས་ཚོད་ཡོད་རེད། ཤེས་སོང་ང་། འདུག་སེ་བྱེད་ཨ། ཆུ་ཚོད་ག་པར་གྲོལ་རྒྱུ་རེད། 11་ཕྱེད་ཀ་རེད་པས། ང་བྱས་ན་འདི་དུས་ཚོད་འདུག་ད་བྱས་ན། ང་འདི་སེམས་བསྐྱེད་ཅིག་ནམ་རྒྱུན་བཏོན་བསྡད་ཀྱི་ཡོད། ཅིག་ཆོས་འབྲེལ་དེ་འདྲ་མང་པོ་བྱས་པའི་ཁ་ཐུག་ལ། ད་འདི། སྔོན་ལ་འདི་སེམས་བསྐྱེད་དེ་སྔོན་ལ་ཅིག་བྱས་བཞག་ནས་འདི་སྔོན་ལ་ན། སྔོན་ལ་དབུ་མ་རིན་ཆེན་ཕྲེང་བ་དེ། དབུ་མ་རིན་ཆེན་ཕྲེང་བ་ལྟོས་ཤོག་ཨ། ཤོག་གུ་19། དེབ་ཡོད་པ་ག་ཚོད་ཡོད། དེབ་ཡོད་པ་ལག་པ་རྐྱོང་དང་། ཨོའི་ཀེ། བས་འདྲི་ཤག་ད་བས་འདྲི་ཤག་དེ་སོང་ཨ། ད་ལོ་རྗེས་མ་དེ་བ་ཡང་དེ་ཡོང་པ་ཡིན་ན། དེ་དུས་ངས་དེབ་དེ་ཅིག་བསྟན་དང་ལབ་ཡག་རུ་བྱུང་པ་ཡིན་ན་དེབ་དེ་ནག་པོ་ཆགས་བྱས་ཤོག་ཨ། དེ་སོང་ཨ། ད་ལོ་སྤྲད་བཞག་པའི་དེབ་དེ་ལོ་གཅིག་གི་གཞུག་གུ་དེ་དུས་ཙམ་ནས་དཔེ་གསར་པ་གསར་རྐྱང་ཅིག་བསྡད་པ་ཡིན་ན་ཨེ་ནི་དེབ་དེ་ལས་ཀ་མ་བྱས་པ་རེད། ཤེས་སོང་ཨ། ཨོ། རྒྱལ་པོ་ལ་གཏམ་མཆོག་རིན་པོ་ཆེ་ཕྲེང་བ་བཞུགས་སོ། ཀླུ་སྒྲུབ་ཀྱི་ད་ཅིག་རྩ་བའི་ད་གཞུང་རྩ་བ་ཤེས་རབ་ཟེར་དེ་ཚོའི་གྲས་དེ་ད་དཔེ་དེ་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོའི་དཔེ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་དཔེ་བཀྲལ་བཞག་པ་དེ་དཔེ་རྩལ་དུ་བཏོན་ནས་གསུངས་བཞག་པ་དེ་རྩ་བ་ཤེས་རབ་རེད། རྩ་བ་ཤེས་རབ་ཞེ་པོ་ཅིག་འདུག་ག་ཕན་ཐོགས། ང་ཚ་བ་ཤི་རོ་དུས་དུས་དུས་ལ་མི་ལ་ལབ་ཀྱི་ཡོད་རེད་ལ། ང་རས་དེ་ཡང་ཡང་བལྟས་བསྡད་ཀྱི་ཡོད། སེམས་ལ་ཞེ་པོ་ཅིག་ཕན་གྱི་དེ་ཧ་ལས་པ་ཞིག་ཕན་འདུག་ད་དེ་ཡང་ད་རིན་ཆེན་ཕྲེང་བ་ཟེར་དེ་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་ཐུགས་ངོ་མཁྱེན་པའི་ད་སྦྱིན་བདག་གི་བཟོ་འདྲ་ཅིག་རེད། ཨ་ནི་རྒྱལ་པོ་ཅིག་རེད། འོ་དེ་ལ་ཡང་ཨ་ནི་བོད་སྐད་གསུང་ག་ཚོད་ད་གདམས་བྱས་པ་ཞིག་འོ་དེ་འདྲ་རེད་ཤག་རྒྱ་གར་སྐད་དུ། རཱ་ཛ་པ་རི་ཀ་ཐ་རཏྣ་མ་ལི། བོད་སྐད་དུ་རྒྱལ་པོ་ལ་གཏམ་འཕྱོར་བ་རིན་པོ་ཆེ་ཕྲེང་བ། རབ་དང་ཞི་བ་ཐམས་ཅད་ལ་ཕྱག་འཚལ་ལོ། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གྱུར་པ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ད་རིན་ཆེན་ཕྲེང་མཆོད་བརྗོད་འདི་ཡང་རྟེན་འབྱུང་གི་ལྟ་གྲུབ་ནས་རེ་རེ་ཞིག་གིས་གསུངས་མི་འདུག་ག་གཞན་ཀླུ་སྒྲུབ་ཀྱི་ཅིག་གཞུང་ཕལ་ཆེར་གྱི་དཔེར་ན་རྩ་བ་ཤེས་རབ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་སྐྱེ་བ་ཟེར་འདི་རེད། སྟོང་ཉིད་ཀྱི་ལྟ་བ་དེ། སྟོང་ཉིད་ཀྱི་ལྟ་བ་རྟེན་འབྱུང་གི་གཏམ་རང་དབང་སྒོ་ནས་འདོམས་པར་མཛད་མཁན་གྱི་སྟོན་པ་ཞེས་གསུངས་ཡོང་གི་འདུག་བ། རྟེན་འབྱུང་མཐའ་བརྒྱད་དང་བྲལ་བའི་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་བའི་སྟོན་པ་ཞེས་གསུངས་འདུག་བ། ད་ག་ནང་བཞིན་གྱི་ཨ་ནི་རིགས་པ་60་པར་ཆ་བཞག་ནས་ཨ་ནི་གང་གིས་སྐྱེ་དང་འཇིག་པ་དང་། ཚུལ་འདི་ཡིས་ནི་སྤངས་གྱུར་པའི། རྟེན་ཅིང་འབྲེལ་པར་འབྱུང་གསུངས་པའི། ཐུབ་དབང་དེ་ལ་ཕྱག་འཚལ་ལོ་ཟེར་ནས་རྟེན་འབྱུང་གི་གཏམ་སྟོན་མཁན་སྟོན་པ་ཨ་ནི་བླ་ན་མེད་པ་རེད་གསུངས་ནས་བསྟོད་ཕྱག་མཛད་ཀྱི་འདུག་བ། ད་དེ་ཉེས་པ་ཀུན་ལས་རྣམ་པར་གྲོལ་ཡག་ཟེར་དེ། ཨ་ནི་ལམ་ག་འདྲ་ཅིག་གིས་སྔོན་ལ་ཉེས་པ་ག་རེ་ཟེར་དགོས་རེད། ད་ཁྲིམས་འགལ་གྱི་ཉེས་པའི་བཟོ་འདྲ་ཕྱིན་པ་ཡིན་ན་ད་ཆོས་མེད་མཁན་ཚོས་ཁྲིམས་འགལ་བྱེད་ཤེས་མ་རེད་པ། ད་ཁྲིམས་འགལ་གྱི་ཉེས་པ་རུ་འདི་མ་རེད། ད་འོ་ན་ཉེས་པ་ག་རེ་ཟེར་ལབ་ན་ཉེས་པ་ཨ་ནི་ཅིག་བསོད་ནམས་མ་ཡིན་པའི་ལས་དེ་འདྲའི་གི་ཉེས་པ་དེ་མ་རེད། དེ་ཙམ་མ་རེད། ད་ཉེས་པ་ཟེར་ཙ་ནས་གང་ལྟར་ཨ་ནི་དུག་གསུམ་གྱི་ཉོན་མོངས་ད་གཙོ་བོ་འདིར་བྱེད་པ། ད་དུག་གསུམ་གྱི་ཉེས་པ་འདི་གི་རྩ་བ་རུ་དེ་གཏི་མུག་ཐུག་ཡོད་རེད། ས་དེ་ཡང་ཨ་ནི་ཨཱརྱ་དེ་བས་ཨ་ནི་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་ཉེས་པའི་རྩ་བ་གཏི་མུག་ཨ་ནི་མ་རིག་པ་ཕྱིན་ཅི་ལོག་གི་རྟོག་པ་མ་རིག་པ་དེ་ཨ་ནི་དེ་སྤོང་ཡག་དེ་ག་རེ་སྤོང་དགོས་རེད་ལབ་པ་ཡིན་ན་དེའི་གཞུག་གུ་དེ་ག་ས་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། ཞེས་ནས་འོ་ད་གསུངས་བཞག་སྟེ། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པ་ཡིན་ན། ཨ་ནི་ཉོན་མོངས་ཀྱི་རྩ་བ་གཏི་མུག་གི། གཏི་མུག་དང་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་སོང་བའི་ཐོག་ནས་ཨ་ནི་གཏི་མུག་གི་ད་ཉེས་པ་དེ་ཨ་ནི་ཁོ་སྤོང་ཐུབ་ཀྱི་ཡོད་རེད། གཏི་མུག་སྤངས་པའི་དབང་གིས་གཏི་མུག་ལ་བརྟེན་ནས་བྱུང་བསྡད་པའི་ཨ་ནི་སྲིད་པ་འཁོར་བའི་སྡུག་བསྔལ་དེ་ཐམས་ཅད་ལོག་ནས་གྲོལ་ཐུབ་ཀྱི་རེད། དེ་འདྲ་འདྲ་བའི་སྟོང་ཉིད་ཀྱི་ལྟ་བ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་བྱས་ནས་རྣམ་པ་ཀུན་གྱི་མཆོག་དང་ལྡན་པའི་ཨ་ནི་སྟོང་ཉིད་སྒོམ་ཡོང་དུས་ཙང་ནས་ཨ་ནི་གཏི་མུག་བདེན་འཛིན་གྱིས་བཞག་པའི་བག་ཆགས་དེ་སྤོང་ཐུབ་པ་ཡོང་གི་ཡོད་རེད། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། དེ་ལྟར་ཤེས་བྱ་ཤེས་པ་ལ་རང་ཨ་ནི་བར་དུ་གཅོད་པའི་སྒྲིབ་པ་མཐའ་དག་སྤངས་ཡོང་དུས་ཙང་ནས་ཨ་ནི་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་ཤེས་ནས་ཡོང་བ་ཡིན་དུས་མཁྱེན་ནས་ཡོང་བ་ཡིན་དུས་ཙང་ནས་ཨ་ནི་སེམས་ཅན་ང་ཚོ་ཡོན་ཏན་ཀུན་གྱིས་བརྒྱན་པ་གཞན་དོན་འབད་མེད་ལྷུན་གྲུབ་གནང་ཐུབ་ཡག་གི་ད་ཡོན་ཏན་དེ་ཡིན་ཏེ་གཙོ་བོ་ཡོན་ཏན་དེ་ཡིན་ཏེ་རེད། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། རྒྱུ་མཚན་དེ་དག་ལ་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་སེམས་ཅན་མཐའ་དག་གི་སྐྱབས་དང་མགོན་དང་དཔུང་གཉེན། ད་གཅིག་པུ་ཟེར་ནས་མི་འདྲ། ཨ་ད་དཔུང་གཉེན་དེ་རེད་འདི་གསུང་གི་ཡོད་རེད། ད་རྟེན་འབྱུང་གི་གཏམ་གསུང་མཁན་འདི་སངས་རྒྱས་བཅོམ་ལྡན་འདས་གཅིག་པུ་མ་གཏོགས་མི་འདུག་ག་འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་ཡོད་རེད། ད་སྟོན་པ་དེ་ཡིན་དེ་གི་དངོས་གནས་གཅིག་གི་བྱམས་བརྩེ་བཟོད་པ་ཆོག་ཤེས་དེའི་དེ་བརྟེན་ནས་ད་ལོ་ཕལ་ཆེར་2000་ནང་ལོགས་ལ་ཡ་མི་མང་པོ་ལ་ཕན་ཐོགས་བྱུང་ཡོད་རེད། རེད་དེ་ཡིན་ནའི་བདག་མེད་པའི་ལྟ་བ་སྤྱི་དང་ལྷག་པར་ཡིན་ནའི་རྟེན་འབྱུང་ཟེར་ཡ་དེ་གསུང་མཁན་དེ་བཅོམ་ལྡན་འདས་གཅིག་པོ་མ་གཏོགས་མི་འདུག་ག་ང་དེ་འདྲ་རེད་ཤག་སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་བདག་ཕྱག་འཚལ། ད་ལེའུ་དང་པོ་དེ་གི་བརྗོད་བྱ་གཙོ་བོ་དེ་འདི་རེད། མངོན་མཐོ་སྒྲུབ་ཡག་དང་ངེས་ལེགས་སྒྲུབ་ཡག་འབྲས་བུ་མངོན་མཐོའི་ཕུན་ཚོགས་དང་ཨ་ནི་ངེས་ལེགས་ཀྱི་གོ་འཕང་དེ་འབྲས་བུ་བྱས། དེ་འགྲུབ་བྱེད་ཀྱི་རྒྱུ། ཨེ་ནི་མངོན་མཐོ་སྒྲུབ་པའི་རྒྱུ། མི་དགེ་བཅུ་སྡོམ་ཡག་དེ་བྱས། དེའི་ཐོག་ལ་མངོན་མཐོ་གཅིག་བཟང་པོ་འབྱུང་ཡག་ལ་ཡ་ཨེ་ནི་མི་འཚེ་བ་དང་། ཨེ་ནི་ལོག་འཚོ་མེད་པ་དང་། ཨེ་ནི་ག་རེ་ཟེར་ཨེ་ནི་འོ་དེ་ཨེ་ནི་འདི་འོ་གུས་པས་སྦྱིན་པ། ཨེ་ནི་རང་ལས་ཅིག་ཡོན་ཏན་ཆེ་བ་དང་ཅིག་ཕ་མ་ལ་སོགས་པ་འདི་འདྲ་ལ་ཡ་ཨེ་ནི་གུས་པ་བྱེད་ཡག་འོ་ད་དེ་ཚོ་གྲས་དེ་བྱས་ནས་ད་ཆོས་16་ཡོད་རེད་དེ་གསུང་གི་འདུག་ག་ངེས་ལེགས་སྒྲུབ་ཡག་གི་རྒྱུ་དེ་ཨེ་ནི་འདི་རེད་ད། སྟོང་ཉིད་ལྟ་བ་དེ་གསུང་གི་ཡོད་རེད། ད་དེ་ལ་རྒྱལ་པོ་ཁྱོད་ལ་ཆོས་སྒྲུབ་ཕྱིར་གཅིག་ཏུ་དགེ་བའི་ཆོས། ད་དེ་བ་པའི་ལུང་སྟོན་མོ་ཅིག་ཡིན་ད། གང་ལྟར་ཡིན་ནི་དེ་ཡིན་ནི། ད་སངས་རྒྱས་པའི་ཆོས། དང་པོར་མངོན་པར་མཐོ་བའི་ཆོས། ཕྱིས་ནི་ངེས་པར་ལེགས་འབྱུང་བ། གང་ཕྱིར་མངོན་པར་མཐོ་ཐོབ་ནས། རིམ་གྱིས་ངེས་པར་ལེགས་པར་འོང་། བྱས་ནས། ད་ངེས་ལེགས་སྒྲུབ་པ་ལ་ཡ། གཙོ་བོ་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་ཀྱི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་སྒོམ་པ་ལ་མིའི་ཀླད་པ་འདི་འདྲ་ཞིག་གི་ཐོག་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་ཐུབ་ཀྱི་རེད་མ་གཏོགས། དུད་འགྲོའི་ཀླད་པའི་ཐོག་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་ཐུབ་ཀྱི་མ་རེད་པ། ད་ཅིག་ལྷ་དང་ལྷ་མ་ཡིན་དང་དྲི་ཟ་དང་གནོད་སྦྱིན་ཟེར་ཡ་འདྲ་ཡོད་ཡོད་རེད། ད་ང་ཚོ་མཐོང་ཆོས་བརྩིས་པ་ཡིན་ན་ག་ད་མིའི་ལུས་རྟེན་འདི་གཅིག་པོ་གི་ཐོག་ནས་ད་སྟོང་ཉིད་ཀྱི་ལྟ་བ་བསམ་བཏང་ཐུབ་ཀྱི་རེད་མ་གཏོགས། གཞན་ལུས་རྟེན་ག་འདྲ་ཅིག་གིས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བཏང་ཐུབ་ཡ་མེད་པ་ཡིན་དུས་ཙང་ནས། དམིགས་ཐོབ་བྱ་ང་ཚོ་དམིགས་ཡུལ་འདི་ངེས་ལེགས་སྒྲུབ་ཡ་རེད་དེ། དེ་སྒྲུབ་པའི་སྔོན་འགྲོ་ལ་ཡང་ངེས་པར་དུ་མངོན་མཐོའི་ལུས་རྟེན་ཐོབ་དགོས་ཀྱི་འདུག་ག་འོ་དེ་འདྲ་ཡིན་དུས། དང་པོར་མངོན་པར་མཐོ་བའི་ཆོས། ཕྱིས་ནི་ངེས་པར་ལེགས་འབྱུང་བ། གང་ཕྱིར་མངོན་པར་མཐོ་ཐོབ་ནས། རིམ་གྱིས་ངེས་པར་ལེགས་པར་འོང་། ད་མངོན་མཐོ་ཐོབ་ཡག་དེ་དད་པ་ཟེར། དད་པ་དེ་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་རྒྱུ་བཟང་པོ་བསགས་ན་འབྲས་བུ་བཟང་པོ་ཡོང་ཡག་རྒྱུ་ངན་པ་བསགས་ན་འབྲས་བུ་ངན་པ་ཡོང་ཡག་གི་དེ་འདྲས་ཀྱི་རྒྱུ་འབྲས་ཀྱི་རྟེན་འབྱུང་ལ་ཡང་ངེས་པ་ཐོབ་པའི་ཐོག་ནས་ཨེ་ནི་མི་དགེ་བཅུ་སྤོང་གི་ད་ཚུལ་ཁྲིམས་བསླབ་ཡག་ད་དེ་གསུང་གི་ཡོད་རེད། ངེས་ལེགས་ཐོབ་ཡག་དེ་བདག་མེད་རྟོགས་པའི་ཤེས་རབ། ད་གང་ལྟར་ཡིན་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་ཤེས་རབ་ད་དེ་གསུང་གི་འདུག་ད་དེ་དེ་བཞིན་དུའང་། འདུན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མིན་དག་དེ་ནི་དད་པ་ཅན་ཞེས་བྱ། ཟེར་ཡ་འདི་འགྲོ་བ་རྣམ་པ་བཞི། ཨེ་ནི། འདུན་པས་འགྲོ་བ། ཆགས་ཞེན་བྱས་ནས། ད་སོ་སོའི་ད་ཅིག་ཕ་མེས་ཡིན་ནའི་འདྲ། ཅིག་སོ་སོའི་ཁྱིམ་ཚང་ཡིན་ནའི་འདྲ། ཅིག་དེ་འདྲས་ཀྱི་དེ་ཆོས་ཀྱི་ཅིག་ཕ་གི་ཆོས་ག་ཚོད་ཕ་གི་དད་པ་བྱེད་འོས་པའི་རྒྱུ་མཚན་དེ་འདྲའི་བསམ་བློ་གང་མེད་པ་བྱས། ད་ག་ཚོད་ཞེན་ཁོག་རུ་བྱས་བྱས་འགྲོ་བསྡད་ཡ་དེ་འདུན་པས་འགྲོ་བ་ཟེར་ཡ་དེ་རེད། ཡང་ཅིག་སོ་སོའི་ཅིག་ཡང་ཆོས་ལུགས་གཞན་དག་ལ་ཏོག་ཙམ་མ་དགའ་རུ་བྱས་བྱས། ཡང་ཅིག་ཆོས་ཅིག་བྱེད་བསྡད་ཡ་དེ་ཞེ་སྡང་གི་འགྲོ་བ་ཟེར་ཡ་དེ་རེད། འདུན་པས་འགྲོ་བ། ཞེ་སྡང་གི་འགྲོ་བ། འཇིགས་པས་འགྲོ་བ་ཟེར་ན་ད་ནམ་རྒྱུན་ངས་བཤད་བསྡད་རེད། སྤོ་རྨོ་ལ་ཞེད་སྣང་བསྐུལ་བྱས་ཅིག་འགྲོ་བསྡད་དེ་འདྲ་ཕལ་ཆེར་ད་སྡུག་བསྔལ་གྱི་སྡུག་བསྔལ་ཙམ་བསམ་བློ་འཁོར་ནས་འོ་ད་ཡོང་བསྡད་དེ་འདྲ་དེ་ཕལ་ཆེར་འཇིགས་པས་འགྲོ་བ་ཟེར་དེ་རེད་ད། ཤེས་སོང་ང་། འཇིགས་སྐྱོབ་དང་ལེགས་སྨོན་ཟེར་ནས་ཡོང་གི་འདུག་ག་ཨ་ཙི་དེ་འདྲ་ཡིན་དུས། འཇིགས་པས་འགྲོ་བ། རྨོངས་པས་ཨེ་ནི་གང་ལྟར་ཅིག་ཡིན་ལུགས་མ་ཤེས་པ་བྱས་བྱས། ཨེ་ད། གང་ལྟར་ད་གཏི་མུག་དབང་གིས་འགྲོ་བསྡད་ཡ། ཨོ་དེ་འདྲས་ཀྱི་འགྲོ་བ་རྣམ་པ་བཞིའི་རང་བཞིན་ཅན་ཡིན་པ་ཡིན་ན། ཅིག་རྒྱུ་མཚན་བསམ་བློ་ག་སོགས་རེད། དེ་ག་ས་ཆུ་དེ་ཨཱརྱ་དེ་བའི་སློབ་མ་ག་འདྲ་ཞིག་དགོས་རེད་ཟེར་ན། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད། བློ་གཟུར་གནས་པ་དགོས་ཀྱི་འདུག་བ། བློ་གཟུར་མ་གནས་པ་བྱས་ནས་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་བ་ཡོད་ན་བདེན་པ་དེ་མཐོང་མ་རེད་བ། སློབ་སྦྱོང་བྱས་ནས་བརྟག་དཔྱད་བྱེད་པའི་ཁ་ཐུག་ལ་ངེས་པར་དུ་བློ་གཟུར་གནས་པ་ཅིག་དཔེར་ན་ང་རང་ཚོ་ང་ནང་པ་ཡིན། ཨེ་ནི་ནང་པའི་ཆོས་ལ་ཞེན་ཁོག་བྱས་བྱས་བལྟས་པ་ཡིན་ན་བློ་གཟུར་གནས་ཡོད་མ་རེད། བརྟག་དཔྱད་བྱེད་པའི་ཁ་ཐུག་ལ་སངས་རྒྱས་ཀྱི་བཀའ་ཡིན་ནའི་དེ་སངས་རྒྱས་ཀྱི་བཀའ་ད་རེད། རེད་དེ་ཡིན་ནའི་བརྟག་དཔྱད་བྱེད་པའི་ཁ་ཐུག་ལ་བློ་གཟུར་གནས་ནས་དེ་སངས་རྒྱས་ཀྱིས་གསུངས་པ་རེད། ནམ་སང་དེ་ཡིན་དེ་ཡིན་ཟེར་དེ་མིན་པ་བྱས། སངས་རྒྱས་ཀྱི་གསུང་ཡིན་ནའི་དེ་ལ་འདུག་དཔྱད་པ་བྱས་ནས། ད་གསུང་འདི་ནང་བཞིན་གསུང་བྱས་པ་ནང་བཞིན་ཅིག་ཁས་བླངས་པ་ཡིན་ན་རིགས་པས་གནོད་པ་འདུག་ག་མི་འདུག་ག་དེ་རྒྱབ་རྟེན་རིགས་པའི་སྒྲུབ་བྱེད་ག་རེ་འདུག་ག་ད་འདུག་བསམ་བཏང་ནས། དེ་འདྲ་ཡིན་དུས་བློ་གཟུར་གནས་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཟུར་གནས། བློ་དང་ལྡན་པ་ཟེར་ཡ་འདི། གཟུར་གནས་པ་གཅིག་པོ་གིས་དཔེ་གོ་མེད་ཚོར་མེད་བྱས་བྱས་བསྡད་མཁན་གཅིག་པ་ཡིན་ན་གཟུར་གནས་པའི་བཟོ་ཞིག་རེད་དེ་ཁོས་ཕན་གྱི་མ་རེད། བློ་དང་ལྡན་པ་དཔྱད་པ་བྱེད་ཐུབ་མཁན་ཅིག་གཟུར་གནས་བློ་ལྡན། དཔྱད་པ་བྱས་ནས། གཟུར་གནས་བློ་ལྡན་དོན་གཉེར་བ་ཟེར་ནས་ཁོ་གང་ལྟར་དཔྱད་པ་བྱེད་ཡ་དེ་དམིགས་ཡུལ་ངེས་ཅན་ཅིག་བཟུང་ནས། དེ་ལ་ཡང་ཕན་ཐོགས་ཡོད་མེད་ད། དཔྱད་པ་བྱེད་ཡ་ཡིན་པ་ཡིན་དུས་ཙང་ནས་གཟུར་གནས་བློ་ལྡན་དོན་གཉེར་བ། དེ་འདྲ་དེ་ཨེ་ནི། ཉན་པོ་སྣོད་ཅེས་བྱ་བར་བཤད། དཔེར་ན་ང་རང་ཚོ་དེ། དེ་རིང་ཆོས་ཉན་ག་ཡོང་མཁན་ད་གཙོ་བོ་ང་རང་ཚོ་བོད་རིགས་ཚོ་རེད། ཨེ་ནི། ད་ང་ནང་པ་ཡིན། ནང་པའི་ཞེན་ཁོག་རབ་བྱས་ཕྱིན་པ་ཡིན་ན་ཕལ་ཆེར་བློ་གཟུར་གནས་པ་ཆགས་ཀྱི་ཡོད་མ་རེད་ད། ཨེ་ནི། འོ་ད་བླ་མས་འདི་གསུང་གི། འོ་ད་འདི་ཡིན་འདི་ཡིན་ཟེར་འགྲོ་མཁན་དེ་ཕལ་ཆེར་བློ་དང་ལྡན་པ་ཆགས་ཀྱི་ཡོད་མ་རེད། ཤེས་སོང་ཨ། ཨོ། ཨེ་ད། ད་སྐལ་བ་བཟང་བཟང་བྱས། ད་དཔེ་བྱིན་རླབས་ཐོབ་སོང་ཟེར་ནས་བྱིན་རླབས་ཟེར་ཕྱི་ལོགས་ལ་ཡོང་གི་ཡོད་པའི་བཟོ་ཅིག་བརྩིས་བསྡད་དེ་གི་ཨེ་ནི། ང་ཚོ་དོན་གཉེར་དངོས་གནས་དེ་ཡོང་གི་ཡོད་མ་རེད་ལ། ཐར་པ་ཟེར་ཡ་དེ་སེམས་ཀྱི་ནང་ནས་སྒྲུབ་རྒྱུ་མ་གཏོགས་ཕྱི་ལོགས་ནས་ཡོང་ཡ་མེད་པ། སངས་རྒྱས་པའི་ཆོས་མི་འདྲ་ཞིག་འདིར་ད། ད་ལྟ་དབུ་མ་བཞི་བརྒྱ་པའི་ནང་ལ་ཡོད་རེད། ཨེ་ནི། ག་རེ་ཟ། སངས་རྒྱས་པའི་ཆོས་འདི་ཡིད་ཀྱིས་སྒྲུབ་ཡ་རེད། ཨེ་ནི། རིག་བྱེད་སྨྲ་བ་ཚོ་རིག་བྱེད་ཀྱི་སྒྲ་ཉན་བྱས། སྒྲ་ལ་བརྟེན་པའི་རྣ་ཤེས་ལ་བརྟེན་པའི་ཆོས་རེད། ད་ང་ཚོ་གཟུངས་སྔགས་བགྲང་ཡ་དེ་དེ་འདྲ་པོ་འདྲ་པོ་ཡོད་རེད་ད། ཅིག་གཟུངས་སྔགས་ཀྱི་སྒྲ་དེ་གིས་ཅིག་བག་ཆགས་བཞག་གི་རེད་ཟེར་ལབ་པ་ཡིན་ན། དེ་མུ་སྟེགས་པའི་རིག་བྱེད་ཀྱི་སྒྲ་ལ་ཅིག་བརྩིས་བསྡད་དེ་འདྲ་པོ་འདྲ་པོ། དེ་རང་བྱུང་གི་སྒྲ་ལ་ཅིག་བརྩི་གི་འདུག་ག། སྔ་མོ་ལོ་མང་པོའི་གོང་ལ་རེད། ངས་ད་མུ་སྟེགས་པའི་ཧིན་དུ་བླ་མ་ཅིག་དགའ་པོ་ཞེ་ཅིག་ཡོད་སྙིང་རྗེ། ཨེ་ནི་ང་དེ་བསླབ་བྱུང་། ཅིག་རིག་བྱེད་ཀྱི་སྒྲ་ཉན་སྟངས་ཅིག་ང་བསླབ་བྱུང་། ཅིག་ལུས་གནད་དེ་ཚོ་བཅའ། ཨེ་ནི། ཨོ་དེ་ནས་ཨེ་ནི། དེ་འདྲ་གི་སྒྲ་དེ་འདྲའི་ཅིག་ག་ཚོད་ཅིག་བྱ་དང་བྱིའུའི་སྐད་རབ་དེ་འདྲ་ག་གེ་མེད་པ་བྱས་ནས་དཔེ་འཇམ་ཐིང་ངེ་བསྡད་ཡ་ཅིག་ལ་ཡ་ཨེ་ནི། འདུག་ཨེ་ནི་བློ་དཔེ་གཟུར་གནས་པ་ཞིག་འདུག་བསྡད་ན་ཨེ་ནི་སྒྲ་ཅིག་ཐོས་ཀྱི་རེད་ཟེར། ངས་ཅིག་བརྟག་དཔྱད་བྱས་པ་ཡིན། སྒྲ་ཐོས་ཡ་ག་གེ་མི་འདུག་ཕལ་ཆེར་ང་དེ་བག་ཆགས་མེད་མེད་འགྲོ། ཨོ་དེ་འདྲ་རེད། བྱས་ཙང་འོ་ད་ང་ད་དེ་དབུ་མ་བཞི་བརྒྱ་པའི་ནང་གསུང་ཡ་དེ། ཆོས་ཡིད་ཀྱིས་བྱ། ཤཱཀྱ་ཐུབ་པའི་ཆོས་དེ་ཡིད་ཀྱིས་བྱ་རེད། རིག་བྱེད་པ་ཚོའི་ཆོས་དེ་རྣ་བས་སྒྲ་དེ་ཉན་བྱས། རང་བྱུང་གི་དཔེ་ད་རང་བྱུང་གི་སྒྲ་དེ་དཔེ་བདེན་པ་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད་པ་ད། འོ་ད་དེའི་ཐོག་ནས་བྱེད་ཀྱི་ཡོད་རེད། གཅེར་བུ་པ་ལྟ་བུ་ལུས་ལ་དཀའ་ཐུབ་བསྟེན་ནས་ཨེ་ནི། ལུས་ལ་བརྟེན་པའི་ཆོས་རེད། ཤཱཀྱ་གོས་མེད་གང་ཟག་ཅིག་ཟེར་ཡོད་རེད། ཅེས་ད་དེ་བཞིན་ཐུབ་པའི་གཞུང་ལུགས་ཕྲ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཡིད་ཀྱིས་སྒྲུབ་ཡག་གི་ཆོས་ཡིན་དུས་ཙང་ནས་ཁོ་ཡིད་ཀྱིས་སྒྲུབ་ཟེར་ལབ་ཙང་ནས་དད་པ་བྱེད་དགོས་མ་རེད། གཙོ་བོ་ཤེས་རབ་ཀྱི་ཐོག་ནས་འགྲོ་དགོས་པ་ཡིན་དུས་ཙང་ནས་ཏོག་ཙམ་ཁག་ཡོད་རེད་དེ་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་ཤེས་རབ་དེ་གལ་ཆེན་པོ་ཞེ་པོ་ཆགས་པ་རེད། འདི་ཉིད་གཙོ་བོ་ཤེས་རབ་སྟེ། འདི་ཡི་སྔོན་འགྲོ་དད་པ་ཡིན། འདི་སྔོན་འགྲོ་ནི་དད་པ་ཡིན། ད་འདི་འགྲིག་སོང་། འོ་དེ་འདྲ་ཞིག་རེད། བྱས་ནས་ད་ངས་འདི་ཞུ་ཡག་དེ་འོ་ད་འདི་འདི་རེད། འདི། མི་མི་གསོད་པ་རེད་དང་། མི་གསོད་པ་དང་། མི་གསོད་པ་ལབ་ནས་ལབ་ཐུབ་ཡག་རེད་འདུག་མི་ཟེར་ཡག་དེ། མི་དང་དུད་འགྲོ་ཟེར་ཡག་གི་མི་དེ་མིན་པ་བྱས། མི་དེ་དགག་སྒྲ་བྱས་བྱས་མི་གསོད་པ། མི་གསོད་པ་གཅིག་བྱས། རྐུ་སྤོང་བ་དེ་གཉིས་བྱས། གཞན་གྱི་ཆུང་མ་སྤོང་བ་དེ་གསུམ་བྱས། དེ་ནས་ལོག་པ་ལོག་ཟེར་ཡག་དེ། དེ་རེད་ག་ས་ད། ཅིག་ཚིག་ངན་སྨྲ་ཡག་ཨེ་ནི་ཕྲ་མ། དེ་ནས་མ་འབྲེལ་བ་ངག་འཁྱལ། འོ། དེ་བཞི་དེ་བྱས། ག་ས་ག་ས་དེ་བཞི་ས། དེ་ལུས་ཀྱི་ལས་རྣམ་པ་གསུམ་ངག་གི་རྣམ་པ་བཞི་བྱས་འདི་བྱས། བདུན་འདི་བྱས། དེ་ནས་ཆགས་དང་གནོད་སེམས་མེད་པ་པ། ཉིད་ཀྱི་ལྟ་བ་ཡོངས་སྤོང་བ། འདི་དག་ལས་ལམ་དཀར་བཅུ་སྟེ། ད་དེ་ནས་ཨེ་ནི་བརྣབ་སེམས་ཆགས་ཟེར་དེ་བརྣབ་སེམས། གནོད་སེམས། མེད་པ་པ་ཟེར་དེ་ལོག་ལྟ། སྤྱིར་ལོག་ལྟ་ལ་ཡང་སངས་རྒྱས་པའི་གཞུང་གི་ནང་ནས་ སྒྲོ་འདོགས་ལོག་ལྟ། སྐུར་འདེབས་ལོག་ལྟ་གཉིས་ཡོང་གི་འདུག་ག། ད་ཨ་ད་སྐབས་འདི་མི་དགེ་བཅུ་བཤད་པའི་ཁ་ཐུག་གི་ལོག་ལྟ་དེ་སྐུར་འདེབས་ལོག་ལྟ་རེད། སྐུར་འདེབས་ལོག་ལྟ་ཟེར་ལབ་དུས་ཡོད་པ་ཅིག་ལ་ཡོད་མ་རེད་ཟེར་ལབ་པ་ཡིན་ན་སྐུར་འདེབས་རེད། སྒྲོ་འདོགས་ལོག་ལྟ་མེད་པ་ཅིག་ལ་ཡོད་རེད་ཟེར་ལབ་པ་ཡིན་ན་སྒྲོ་འདོགས་ལོག་ལྟ་རེད། དཔེར་ན་རྟག་པ་རང་བྱུང་གི་སྐྱེས་བུ་འདོད་དེ་ངེས་དེ་སྒྲོ་འདོགས་ལོག་ལྟ་ཆགས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས་ཁོ་རིགས་པས་དཔྱད་དགོས་རེད་གསུངས་ཡ་ད་འདིར་བ། སྐུར་འདེབས་ལོག་ལྟའི་གི་སྐྱོན་ཡོད་རེད། སྒྲོ་འདོགས་ལོག་ལྟ་དེ་སྐྱོན་ཡོད་རེད། དེ་འདྲ་ཡིན་དུས་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཤེས་དགོས་རེད་པ། ད་འོ་ད་དེ་འདྲ་རེད་ཤག། འདི་དག་ལས་ལམ་དཀར་བཅུ་སྟེ། དེ་འདྲའི་མི་དགེ་བཅུ་སྤོང་དེ་བྱས། འོ་ད་དེ་ལྡོག་པ་དེ་མི་དགེ་བ་ནག་པོའི་ཆོས་བཅུ་དེ་རེད། དེ་ནས་དེའི་ཐོག་ལ་ཆང་མི་འཐུང་བ། སོང་བ། ད་ནི་ང་ཚོ་དེ་མི་ནག་ཚོས་ཨ་ནི་ཅིག་ད་ཆང་དཔེ་ཞེ་པོ་ཅིག་གོམས་བསྡད་པའི་བཟོ་འདྲ་ཡིན་པ་ཡིན་ན་ད་ཆང་ར་བཟི་བཟི་མ་བཏུང་བྱས། ད་ཆང་ཕྲན་བུ་ཕྲན་བུ་བཏུང་བསྡད་པ་མ་གཏོགས་ཞེ་པོ་ཅིག་བཏུང་ཡ་དེ་འདྲ་བྱེད་རྒྱུ་མ་རེད། ཅེས་སོང་བ། ཆང་མི་འཐུང་བ། དེ་ནས་འཚོ་བ་བཟང་ཟེར་ཙ་ནས་ལོག་འཚོས་མ་ལས་པ། དེ་ནས་རྣམ་པར་མི་འཚེ་བ། གཞན་ལ་སྦྱིན་པ་བཏང་པ་ཡིན་ནའི་ཁོ་གུས་པས་སྦྱིན་པ། དེ་དང་སྦྱིན་པ་གཏོང་སའི་ཡུལ་དེ་ལ་དམན་པར་བལྟས་ནས་མར་གསོལ་རས་འདྲ་ང་སོགས་མེད་པ་བྱས། སྦྱིན་པ་གཏོང་བའི་ཡུལ་ལ་ཡང་ཕར་དངོས་གནས་ཅིག་ཕུལ་རེ་བཟོ་བྱས་ནས་གུས་པས་སྦྱིན་པ་འདི་གསུང་གི་ཡོད་རེད། ཕ་མ་དང་ཅིག་ཡོན་ཏན་ཅན་དེ་འདྲ་ལ་ཆོས་མཆོད་པ། ཨེ་ནི་བྱམས་པ་སྒོམ་པ། འོ་འདི་གྱད་དེ་ཨེ་ནི་དེ་རེད། མངོན་མཐོ་སྒྲུབ་ཡག་གི་ཆོས་བཅུ་པོ་དེ་ག་ས་ཆོས་16་དེ་འོ་དེ་དེ་རེད་གསུངས་རེད། ད་དེ་གཤམ་དུ་མ་གསོད་པ་ཡིས་ནི་ཚེ་ཐུང་འགྱུར་ཟེར་དེ་དེ་སྲོག་གཅོད་ལ་སོགས་པ་བྱས་པ་ཡིན་ན་ཚེ་འདིའི་མཐོང་ཆོས་ལ་ཅིག་ཚེ་ཐུང་བ་དང་ཅིག་འོ་དེ་འདྲ་གི་ནི་སྐྱོན་རིགས་ཡོང་གི་རེད་དེ་གསུངས་རེད། དེ་ནས་ངེས་པར་ལེགས་པའི་ཆོས་དག་ཀྱང་། ཕྲ་ཞིང་ཟབ་པར་སྣང་བ་སྟེ། ངེས་ལེགས། ཐར་པའི་གོ་འཕང་སྒྲུབ་པ་ལ་ཡང་། ཨ་ནི། ཐར་པ་ཟེར་ཡ་དེ། འཁོར་བ་ལས་ཐར་བ་ཟེར་གྱི་ཡོད་རེད། འཁོར་བ་ག་བ་ཟེར་གྱི་ཡོད་རེད་ལབ་ན། སྡུག་བསྔལ་འཁོར་བ་ཅན་ཕུང་པོ། ཉེ་བར་ལེན་པའི་ཕུང་པོའི་སྐྱེ་བ་དེ་ལ་འཁོར་བ་ཟེར་གྱི་ཡོད་རེད། ཕུང་པོའི་སྐྱེ་བ་རྒྱུན་མ་ཆད་པར་གཅིག་ནས་གཅིག་ཏུ་འདུག་ཨོ། ཕུང་པོའི་སྐྱེ་བ་བླངས་བསྡད་ཡ་དེ་ལ་ཡ་སྲིད་པ་འཁོར་བ་ལ་འཁོར་ཟེར་ཡ་དེ་ལ་ཟེར་གྱི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་སྲིད་པ་འཁོར་བ་ལ་འཁོར་ཡ་དེ་གི་རྩ་བའི་རྒྱུ་དེ་ལས་ཉོན་གྱིས་བྱེད་ཀྱི་ཡོད་རེད། ལས་ཉོན་གྱི་ལས་དང་ཉོན་མོངས། ལས་ཉོན་གཉིས་ཀྱི་གཙོ་བོ་དེ་ཉོན་མོངས་རེད། ཉོན་མོངས་ཀྱི་རྩ་བ་དེ་ཉོན་མོངས་དུག་གསུམ། དེའི་ནང་གི་རྩ་བ་དེ་གཏི་མུག། གཏི་མུག་གི་ད་ངོས་འཛིན་སྟངས་ད་ཁོ་གཏི་མུག་ཕྲ་རགས་མང་པོ་ཞིག་ཡོང་གི་རེད། སྤྱིར་མི་ཤེས་པ་ཙམ་གཏི་མུག་ལ་བཞག་ཐུབ་ཀྱི་རེད་དེ། ཡིན་ནའི་སྐབས་འདིར་ཅིག་ཆགས་སྡང་གི་རྩ་བ་བྱེད་མཁན། ཉོན་མོངས་ཀྱི་རྩ་བ་བྱེད་མཁན་གྱི་གཏི་མུག་འདི་ཕྱིན་ཅི་ལོག་ཏུ་རྟོག་པའི་གཏི་མུག་ཆགས་བསྡད་ཡོད་རེད། ཡུལ་མི་ཤེས་པ་ཙམ་དུ་མ་ཟད་པའི་ཁོ་ལ་དཔེ་ལྡོག་ཕྱོགས་འཛིན་ནས་དངོས་པོའི་གནས་ཚུལ་ལས་ཡོངས་སུ་འགལ་བསྡད་མཁན་ཅིག་བརྩིས་བསྡད་ཡ་ཅིག། ད་འདི་བདེན་འཛིན་ཟེར་ཡ་དེ་བདེན་པར་འཛིན་ཡ། ད་ཆོས་ཐམས་ཅད་བདག་མེད་པ་ལབ་ནི། ད་ག་ད་ད་ཅི་སངས་རྒྱས་པའི་བདག་མེད་པའི་དོན་བཤད་ཡོང་དུས་ཙང་ནས་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞི་ཡོང་གི་འདུག་ག། གྲུབ་མཐའ་བཞི་ཡོང་གི་འདུག་ག། བྱེ་བྲག་སྨྲ་བའི་གྲུབ་མཐའ། མདོ་སྡེ་པའི་གྲུབ་མཐའ། སེམས་ཙམ་པའི་གྲུབ་མཐའ། དབུ་མ་པའི་གྲུབ་མཐའ། དེ་རེ་རེ་ནང་ལ་ཡིན་ནའི་ཡང་ནང་གསེས་ཀྱི་མི་འདྲ་བ་མི་འདྲ་བ་དེ་འདྲ་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་བ་ལ་ཕྲ་རགས་ཡོང་དུས་ཙང་ནས་ཨ་ནི་ཁ་ཐུག་ཁ་ཐུག་གི་ལྟ་བ་དེ་དང་འབྲེལ་ནས་དེའི་ལྡོག་ཟླ་འཛིན་ནས་ངེད་ཀྱི་བློ་ལ་ཡ་མ་རིག་པ་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ད་སྐབས་འདིར་ད་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་བཞག། ད་འདི་རེད། གང་ལྟར་ཡིན་ནི། ཨ་ནི་སློབ་དཔོན་གྱི་མ་རྗེས་འབྲང་ཚོས་ཨ་ནི། རྟེན་ཅིང་འབྲེལ་བ་དེ་ནི་སྟོང་པ་ཉིད་དོ་ཞེས། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་ངོ་བོས་གྲུབ་ཡོད་མ་རེད་ཟེར་ནས། ད་ངོ་བོས་གྲུབ་པ་དེ་དགག་བྱ་ལ་བཞག་ནས་ངོ་བོས་གྲུབ་པས་སྟོང་བ་ཟེར་དེ་བཤད་ཀྱི་འདུག་ག། ད་ངོ་བོས་གྲུབ་པ་ཟེར་ཡ་དེ་ཕར་ཞིབ་ཚགས་པོའི་ཐོག་ལ་བསམ་བཏང་ཡོང་དུས་ངོ་བོས་གྲུབ་པ་ཟེར་ཡ་དེ་ང་རང་ཚོ་ཨ་ནི་དབང་ཤེས་ལ་སྣང་གི་ཡོད་དམ་མེད། ཨོ། ཡིད་བློ་རྐྱང་རྐྱང་སྒང་ནས་རེད། དབང་པོའི་ཤེས་པ་ལ་སྣང་གི་ཡོད་རེད་ཡོད་མ་རེད། ད་དེ་སློབ་དཔོན་ལེགས་ལྡན་དང་དཔལ་ལྡན་ཟླ་བ་གྲགས་པས་ཨེ་ནི་དཔྱད་པ་ཞིབ་པོ་གནང་འདུག་ག། སློབ་དཔོན་ལེགས་ལྡན་གྱིས་གཅིག་གསུངས་བཞག་པ་གཅིག་གསུངས། དེའི་གཞུག་གུ་དཔལ་ལྡན་ཟླ་བ་གྲགས་པ་ཕེབས། ཟླ་བ་གྲགས་པའི་ཚིག་གསལ་ནང་ལ་ཨེ་ནི་ལེགས་ལྡན་གྱིས་གསུངས་བཞག་པ་དེ་ཚོ་དཔྱད་པ་ཞིབ་པོ་ཞིག་གནང་ཡོང་དུས། ད་དགག་བྱ་ཕྲ་རགས། དབུ་མ་པ་ནང་གསེས་ཀྱི་དགག་བྱ་ཕྲ་རགས་ཡོད་བསྡད་པ་དེ་ཡིན་གསལ་པོ་ཞིག་ཐོན་ཡོང་གི་འདུག་བ། ད་ཐ་སྙད་དུ་རང་མཚན་ཤེས་དང་མ་ཤེས་ཟེར་དེ་སྒང་ལ་སླེབས་ཡོང་གི་ཡོད་རེད། ད་ཐ་སྙད་དུ་རང་མཚན་མི་ཤེས་པ་ཟེར་དེ་ད་དགག་བྱ་བདེན་པ་དབང་ཤེས་ལ་སྣང་བ་རེད། ད་ངས་ཨ་ད་ཁྱེད་རང་ཚོ་མར་འདུག་བལྟས་ཡོང་དུས་དེ་ཨ་ད་ཁྱེད་རང་ཚོ་དེ་ག་སོགས་ད་ཆོས་ཉན་མཁན་ཨ་ད་དེ་ཁྱེད་རང་ཚོ་ད་ཡོད་བསྡད་པ་དེ་ཡིན་དེ་ཕྲ་རོག་གེ་བསམ་པ་ལ་དོན་གྱི་ངོས་ནས་ཡོད་པ་ཞིག་སྒང་ལ་སྣང་གི་འདུག་ག། འོ་ད་སྣང་ཚུལ་འདི་དགག་བྱ་བདེན་པ་སྣང་སྟངས་འདི་དེ་རེད། ད་འདི་ཕར་བཙལ་ག་ཕྱིན་པ་ཡིན་ན། ཁྱེད་རང་ཚོ་མི་མི་ངོ་རེ་མི་མི་རེ་ངོ་རེ་དེ་ཕར་ག་གི་རེད་ག་གི་རེད་ཕར་ཕྱིན་པ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག། ཁྱེད་རང་ཚོ་ང་ཡར་བལྟས་ཡོང་དུས་ཙང་ནས་ང་དེ་བཞུགས་ཁྲིའི་སྒང་ལ་ཡ། ཏཱ་ལའི་བླ་མ་རེད་ཟེར་རྒྱལ་བ་རིན་པོ་ཆེ་རེད་ཟེར་ཅིག་ད་མི་ཞིག་བསྡད་ཡོད་རེད་པ། ཁྱེད་རང་ཚོ་མཐོང་གི་ཡོད་རེད་པ། རྒྱལ་བ་རིན་པོ་ཆེ། ག་རེ་མཐོང་གི་ཡོད་རེད་ཟེར་ན་ལུས་མཐོང་གི་ཡོད་རེད་པ། ཨ་ནི། རྒྱལ་བ་རིན་པོ་ཆེ་ངག་དེ་ཁྱེད་རང་ཚོ་གོ་གི་ཡོད་རེད་པ། རྒྱལ་བ་རིན་པོ་ཆེ་ལུས་ཀྱི་རྣམ་འགྱུར་དང་ངག་གི་རྣམ་འགྱུར་གྱི་ཐོག་ནས་ཨ་ད་ཅིག་རྒྱལ་བ་རིན་པོ་ཆེ་བསམ་བློ་དེ་འདྲ་ཅིག་ཡོད་ས་རེད་བསམ་པ་ཅིག་ཁྱེད་རང་ཚོ་ཚོར་ཡག་ཞིག་འདུག་ག། ད་མཐོང་ཡག་གི་ལུས་དེ་བྱས། ཐོས་ཡག་གི་སྒྲ་དེ་བྱས། ཨེ་ནི་ཚོད་དཔག་བྱེད་ཡག་གི་ཡིད་དེ་བྱས་ནི་སུའི་རེད་ལབ་ན་རྒྱལ་བ་རིན་པོ་ཆེ་རེད་ཟེར་གི་རེད་པ། ད་རྒྱལ་བ་རིན་པོ་ཆེ་ག་གི་རེད་ལབ་ན། མཐོང་ཡག་དེ་ནི་ལུས་དེ་རེད། ཐོས་ཡག་དེ་ནི་ངག་དེ་རེད། ཚོད་དཔག་བྱེད་ཡག་དེ་ཡིད་དེ་རེད། ད་རྒྱལ་བ་རིན་པོ་ཆེ་རང་ག་པར་འདུག་ལབ་ན། ག་རེ་ཤག་མི་འདུག་ག། ད་ནི་ཅིག་ངས་མར་མཐོང་བསྡད་ཡག་དེ་ཁྱེད་རང་ཚོ་ལུས་མཐོང་གི་ཡོད་རེད་པ། ལུས་ཁོ་རེ་ཕར་བསམ་བློ་བཏང་པ་ཡིན་ན་ལུས་ག་པར་ཟེར་གི་ཡོད་རེད། མགོ་ལ་ཟེར་གི་ཡོད་རེད་པས། དེ་ག་ཚོད་གཟུགས་པོ་མ་ཚང་ཟེར་གི་ཡོད་རེད། རྐང་པ་ལ་ཟེར་གི་ཡོད་རེད། དེ་ནི་ཆ་ཤས་རེད་པ། ཆ་ཤས་སོ་སོ་ནས་ཕར་བསལ་རེ་ཡིན་ན་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཆ་ཤས་སོ་སོ་ནས་ཕར་བསལ་རེ་ཡིན་ན། ཆ་ཅན་འདི་ཡིན་ཟེར་རྙེད་ཡ་མི་འདུག་ག། ད་ཀོན་ཊམ་ཕི་སིག་སི་འདི་གང་འགྲོ་གི་རེད་ད། ཆ་ཤས་བསལ་རེ་རྗེས་ལ། ཆ་ཅན་གྱི་གཟུགས་ཅན་འདི་གཉིས་ཀ་མ་ཙམ་མི་འདུག་ཟེར་ཟེར་གི་འདུག་ག། ཙང་ད་དབུ་མའི་ལྟ་བ་འགྲོ་སྟངས་ད་ག་རང་རེད། བཏགས་དོན་བཙལ་ཡོང་དུས་སྣང་ཙམ་དེས་མ་ཚིམ་པར་བཏགས་དོན་བཙལ་ནས་ཁོ་དོན་གྱི་ངོས་ནས་ཡོད་ན་རྙེད་དགོས་རེད་པ། དོན་གྱི་ངོས་ནས་ཡོད་ན་རྙེད་དགོས་དུས་ཙང་ནས་བཙལ་ད། བཙལ་ན་ཁྱོན་ནས་རྙེད་ཀྱི་མི་འདུག་བ། ཙང་དེ་འདྲ་ཡིན་དུས། མེད་པ་རེད་ཟེར་ན་མེད་པ་མ་རེད། ཡོད་རེད། ཕན་ནུས་འགྲིག་གི་ཡོད་རེད་བ། ཁྱེད་རང་ཚོ་ང་མཐོང་གི་ཡོད་རེད། ངས་ཁྱེད་རང་ཚོ་མཐོང་གི་ཡོད་རེད། དེའི་ཐོག་ནས་ང་ཚོ་སྐད་ཆ་བཤད་བྱས་ཕན་ནུས་འགྲིག་གི་ཡོད་རེད། ཡོད་ཐག་ཆོད་རེད་བ། ཡོད་ཐག་ཆོད་རེད་དེ། ཕར་བཙལ་ག་ཕྱིན་པ་ཡིན་ན་རྙེད་ཡ་མི་འདུག་བ། ང་རང་ཚོ་ཧོབ་ཁ་ལ་བློ་ལ་ཡ་ཁྱེད་རང་ཚོས་ཅིག་སྒོ་ལྔའི་ཤེས་པ་ལ་ཡ་ཨ་ནི་ཅིག་ཕ་གི་དཔེར་ན་རྒྱལ་བ་རིན་པོ་ཆེ་ཟེར་ཅིག་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་བ། ངས་མར་བལྟས་ཡོང་དུས་ཁྱེད་རང་ཚོས་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་བ། འོ་ད་འདི་དགག་བྱ་བདེན་པ་དབང་ཤེས་ལ་སྣང་ཟེར་གྱི་ཡོད་རེད། གང་ལྟར་ཡང་ནི་ནང་གི་ཚོར་བ་ཡིན་ནའི་འདྲ། ཕྱིའི་ཅིག་གཟུགས་སྒྲ་ལ་སོགས་པའི་ཆོས་ཡིན་ནའི་འདྲ། གང་ལྟར་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། ད་དེ་སྣང་ནི་སྣང་བ་ལྟར་དུ་གྲུབ་ཡོད་རེད་བསམ་པ་ཅིག་གིས་དེ་བདེན་པ་རང་ལ་རྩིས་བསྡད་མཁན་ཅིག་ཡོང་གི་འདུག་བ། འོ་ད་དེ་བདེན་འཛིན་ཟེར་གྱི་ཡོད་རེད། དོན་གྱི་ངོས་ནས་ཡོད་པ་ཞིག་སྣང་། སྣང་བ་ལྟར་དུ་དེ་ལྟར་དུ་ཡོད་རེད་བསམ་དྲན་འཛིན་བསྡད་མཁན་དེ་བདེན་པར་འཛིན་པ་ཟེར་གྱི་བདེན་འཛིན་ཟེར་ཆགས་པ་རེད། ད་འོ་ན་འདི་ཨ་ནི་ཁོས་སྐྱོན་ག་ཡོད་རེད། ཨ་ནི་ག་ད་ང་རང་ཚོ་བས་བདེན་པར་ཡོད་ནའི་རེད་མེད་ནའི་རེད། ཨ་ནི་དེ་འདི་བདེན་པ་ནི་རེད་ཤག་ཨ་ནི་ང་རང་ཚོ་དེ་གཅིག་ཚོགས་ཅིག་སྐད་བཤད་ཅིག་བྱེད་ཀྱི་ཡོད་རེད། དེ་གིས་ང་ཚོ་ཇ་བཏུང་བྱེད་པའི་ཁ་ཐུག་ལ་ཡ་བཏུང་ཡག་གི་ཇ་ཡ་ཡོད་རེད། ཨ་ནི་བཏུང་ནི་ག་སོགས་བི་གའི་ཁ་ངོམ་ཡག་ཡོད་རེད། དེ་བདེན་པ་རེད་པ། རེད་པ། ད་འདི་ངོ་བོ་ཉིད་མ་གྲུབ་པར་ཟེར་ལབ་པ་ཡིན་ན། ཨ་ནི་སྐད་ཆ་ཅིག་ཞིག་ཁྱད་མཚར་བཟོ་ཞིག་ཧོབ་ཏེ་ཁ་ལ་དེ་མཐོང་གི་འདུག་པ། རེད་པ། ད་འདུག་སེ་བསམ་བློ་བཏང་ནས། ས་དེ་ཤེས་དགོས་དེ་ད་གནད་འགག་ག་པར་ཐུག་པ་རེད་ཟེར་ལབ་ན། ཡང་ངས་ངོ་ཤེས་པའི་འདི་ཞིག་ཡོད། ཨ་མི་རི་ཀའི་ཚན་རིག་པ་རེད། སྤོ་ལགས་སྤོ་ལགས་ཅིག་ཁོ་རང་ལོ། ད། ངས་མ་ང་ཁོང་དང་པོ་ཐུག་པའི་ཁ་ཐུག་ལ་ཁོ་རང་ལོ་84རེད། ད་འདིའི་གཞུག་གུ་ང་ཁོང་ལ་རྦད་དེ་ཅིག་ག་སོ་མོས་པ་རུ་ཞེ་དྲག་བྱུང་། ས་ཨེ་ནི་ལོ་གཉིས་གསུམ་ལོ་གཉིས་ཅིག་གོང་ལ་ཡང་ཁོ་རང་ཆེད་མངགས་ང་ཐུག་ག་ཕྱིན་པ་ཡིན། དེ་དུས་ད་དགུང་ལོ་97ནང་ཞིག་སླེབས་ཤག་བྱས་ནས་འོ་ཁོང་གིས་འདི་ཟེར་འདུག་བ། ཁོ་རང་ཚན་རིག་པ་བྱས། མི་གཅིག་སེམས་འཁྲུག་བསྡད་མཁན་གྱི་གཙོ་བོ་ཞེ་སྡང་གི་ཐོག་ནས་འཁྲུག་བསྡད་པ་རེད། ཞེ་སྡང་གི་ཐོག་ནས་སེམས་འཁྲུག་བསྡད་མཁན་གྱི་ནད་པ་དེ་འདྲ་ལ་ཡང་སྨན་བཅོས་གནང་མཁན་ཅིག་རེད། ཁོ་རང་འདུག་ད་ལོ་བཅུ་ཕྲག་ཁ་ཤས་ད་ལོ་ཕལ་ཆེར་30་40་མིན་འགྲོ། ལོ་30་40་འདུག་ཁོ་རང་གིས་དེ་མི་ལ་སེམས་འཁྲུག་བསྡད་མཁན་ལ་ཕར་རོགས་རམ་བྱེད་བྱེད་འདུག་གནང་དུས་ཁོང་གིས་ཕྱོགས་བསྡོམས་དེ་འདྲ་ཞིག་བརྒྱབ་ཤག་མི་ཁོང་ཁྲོ་ཟ་ནས་སེམས་འཁྲུག་བསྡད་མཁན་དེ་ཚོའི་གྲས་ཀྱིས་ཁོང་ཁྲོ་ཟ་སའི་ཡུལ་དེ་དཔེ་ཅིག་100%་དཔེ་སྡུག་ཅག་ཞེ་པོ་ཞིག་མཐོང་གི་ཡོད་རེད། ཨེ་ནི་ཁོང་ཁྲོ་ཟ་གི་ཡོད་རེད། དངོས་ཡོད་གནས་ཚུལ་ལ་ཡ་90%་འདི་ཁོང་ཁྲོ་ཟ་མཁན་ཁོ་རའི་རྣམ་རྟོག་གིས་བཅོས་པ་མ་གཏོགས་དོན་དག་ངོ་མ་རེད་མི་འདུག 90% is mental projection. ཁོང་གིས་འདི་ཟེར་འདུག་འོ་ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་ཟེར་གསུངས་བཞག་འདི་གཅིག་པ་རེད། ད་དེ་འདོད་ཆགས་བརྟག་པ་ཟེར་དེ་རབ་བྱེད་ཕལ་ཆེར་23་པ་དེ་ཡིན་པ་ཡོད། འོ་དེ་ནང་ལོགས་ལ་ཡ་འདོད་ཆགས་ཞེ་སྡང་གཏི་མུག་གསུམ། མ་རེད། འདོད་ཆགས་དང་ཞེ་སྡང་འདི་གཏི་མུག་ལས་ནི་འབྱུང་བར་གསུངས། ད་འདི་ལུང་གི་སྒྲུབ་བྱེད་དུ་བྱས། ད་རིགས་པའི་སྒྲུབ་བྱེད་དེ་ཨེ་ནི་སྡུག་དང་མི་སྡུག་ཕྱིན་ཅི་ལོག་བསྟེན་པ་ལས་ནི་འབྱུང་བར་འགྱུར། ད་ཡུལ་དེའི་གནས་ཚུལ་ངོ་མ་ག་རེ་ཡིན་ནའི་མིན་ནའི་སོ་སོའི་བློ་ལ་ཡ་ཤིན་ཏུ་སྡུག་པ་ཡིད་དུ་འོང་བ་ཞིག་བློ་ལ་ཡ་ཤར། ཚུལ་མིན་ཅིག་གི་རྣམ་རྟོག་གིས་སྒྲོ་བཏགས་ནས་འོ་ད་དངོས་ཡོད་གནས་ཚུལ་ག་འདྲ་ཡིན་ནའི་མིན་ནའི་སོ་སོ་ལ་ཡ་ཤིན་ཏུ་སྡུག་པ་ཅིག་གི་སྣང་བ་ཤར་ནས་དེ་ལ་ཨེ་ནི་ཆགས་པ་སྐྱེ། ཡང་ཡུལ་ཅིག་འཕྲད་ཡོང་དུས་ཙང་ནས་ཡང་ཁོ་རྐྱེན་རབ་ཅིག་གིས་དེ་ཆེས་མི་སྡུག་པ་ལ་ང་རང་ཚོ་ལ་ཤར་བྱས་ཨེ་ནི་ཞེ་སྡང་སྐྱེ་གི་ཡོད་རེད། སྡུག་དང་མི་སྡུག་ཕྱིན་ཅི་ལོག་བསྟེན་པ་ལས་ནི་འབྱུང་བར་འགྱུར་ཟེར་ནས་ཀླུ་སྒྲུབ་ཀྱིས་འདི་གསུངས་འདུག་ག་འོ་ད་འདི་ད་ཚན་རིག་སྤོ་ལགས་དེ་གིས་ཟེར་ཡ་ད་གཅིག་པ་ཆགས་བསྡད་ཡོད་རེད། ཨེ་ནི་ང་རང་ཚོས་འདུག་བསམ་བློ་གཏོང་དང་། ང་རང་ཚོ་མི་རླུང་ལངས་པོ་ཞེ་པོ་ཞེ་པོ་ཡིན་ནའི་ཁོ་པའི་ཆུ་ཚོད་24་རིང་ཡང་རླུང་ལངས་བསྡད་ཀྱི་མི་འདུག་བ། རེད་བ། མི་རླུང་འགྱུར་ཞེ་པོ་ཞིག་ཡང་འཛོམས་རེ་ཡང་པའི་གད་མོ་རུ་ཞིག་བགད་བྱས་ཡང་པའི་ཅིག་ཞི་དུལ་རུ་ཤ་ཆ་ཡོད་རེད་བ་ཡ། ས་དེ་འདྲ་ཡིན་དུས་རླུང་འདི་སེམས་ཀྱི་རང་བཞིན་ལ་མེད་པའི་རྟགས་རེད་བ། རླུང་ཞེ་སྡང་རླུང་འདི་སེམས་ཀྱི་རང་བཞིན་ལ་ཡོད་བསྡད་པ་ཡིན་ན། སེམས་ཇི་ཙམ་ཡོད་པའི་རིང་ལ་ཞེ་སྡང་ལང་ལང་པ་བསྡད་དགོས་རེད་བ། དེ་ཙམ་དུ་མ་ཟད་པའི་མི་རླུང་ལངས་པོ་དེ་ཁོ་རང་ཡང་ཅིག་དགའ་པོ་ཉེ་པོ་བྱེད་ས་དེ་འདྲ་ལ་ཡ། ཁོ་རང་ཡིན་ནའི་རེད་མོ་རང་ཡིན་ནའི་རེད། འོ་ད་ཁོ་ཅིག་བརྩི་བཀུར་བྱེད་ས་དགའ་པོ་བྱེད་ས་དེ་འདྲ་ལ་ཡ་བྱམས་བརྩེ་སྐྱེ་གི་རེད་བ། བྱས་ཙང་ཀ་དབུ་མ་བཞི་བརྒྱ་པའི་ནང་གསུངས་ཡོད་རེད། བྱམས་མ་རེད། རྣམ་འགྲེལ་ནང་གསུངས་ཡོད་རེད། བྱམས་བརྩེ་དང་ཞེ་སྡང་འཛིན་སྟངས་ཁག་ཁག་རེད། ས་དེ་འདྲ་ཡིན་དུས་འཛིན་སྟངས་ཁག་ཁག་གི་བློ་གཉིས་དུས་གཅིག་ལ་བསྡད་ཐུབ་ཀྱི་མ་རེད་པ། བྱས་ཙང་ཀ་བློ་སྐབས་རེ་ཞེ་སྡང་སྐྱེ། སྐབས་རེ་ཡང་འདོད་ཆགས་སྐྱེ། འདོད་ཆགས་དང་ཞེ་སྡང་ཁོ་འཛིན་སྟངས་མི་མཐུན་པ་ཡིན་དུས་ཙང་ནས་བློ་རྩ་བའི་བློ་དེ་ཞེ་སྡང་གི་ངོ་བོ་ལ་ཡོད་པ་ཡིན་ན་བྱམས་བརྩེ་ནམ་ཡང་སྐྱེ་ཐུབ་ཀྱི་མ་རེད། བློ་འདི་བྱམས་བརྩེའི་ངོ་བོ་ལ་ཡོད་པ་ཡིན་ན། བྱམས་བརྩེའི་རང་བཞིན་ལ་ཡོད་པ་ཡིན་ན་ཞེ་སྡང་སྐྱེ་ཐུབ་ཀྱི་མ་རེད། ཙང་ད་འདི་ག་རེ་མཚོན་པ་རེད་ཟེར་ལབ་ན། བློ་འདི་བློ་རང་བཞིན་པ་ཁོ་ལུང་མ་བསྟན་རེད་འདུག་བ། ཁོ་ལ་རྐྱེན་འཕྲད་ནས་ཨ་ནི་ཞེ་སྡང་ལངས་ཡག་རྐྱེན་འཕྲད་ནས་འདོད་ཆགས་ལངས་ཡག་དེ་འདྲ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ད་རྐང་ད་འདིར་འདི་གི་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར། ཨ་ནི་སྲིད་པ་འཁོར་བ་ལ་འཁོར་ཡག་དེ་ལས་ཐར་ཡག་དེ། ཨ་ནི་སྲིད་པ་འཁོར་བ་ལ་འཁོར་ཡག་གི་ལས་དེ་སྤངས། ལས་དེ་མེད་པ་ཆགས། ལས་དེ་མེད་པ་ཆགས་དེ་ལས་གསོག་བྱེད་ཀྱི་ཉོན་མོངས་མེད་པ་ཆགས་ནས། ཨ་ནི་སྔར་བསགས་ཀྱི་ལས་ཀྱི་ལྷག་མ་ཡོད་ན་ཡང་དེ་ལ་གསོས་འདེབས་མཁན་མེད་པ་བྱས། ལས་གསར་དུ་གསོག་ཡག་དེ་ཁེགས། འདུག་བྱས་ནས་ཨ་ནི་འཁོར་བ་ལས་ཐར་གྱི་རེད། ལས་དང་ཉོན་མོངས་ཟེར་བ། ལས་དང་ཉོན་མོངས་རྣམ་རྟོག་ལས། སྲིད་པ་འཁོར་བའི་སྐྱེ་བ་དེ་ལས་ཀྱི། འཁོར་བ་འཕེན་བྱེད་ཀྱི་ལས་ཀྱི་དབང་གིས་བྱུང་བ་རེད། ལས་དེ་ཉོན་མོངས་ཀྱི་དབང་གིས་བྱུང་བ་རེད། ལས་དེ་རྣམ་རྟོག་ལས་ཟེར། ཚུལ་མིན་ཡིད་བྱེད་རྣམ་རྟོག་ལས་བྱུང་བ་རེད། འོ་ད་དེ་གི་ད་ཚན་རིག་པ་དེ་ཟེར་ད་གཅིག་པ་ཆགས་བསྡད་པ་རེད། དེ་འདྲའི་གི་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་གང་གིས་བྱུང་བ་རེད་ཟེར་ན། བདེན་འཛིན་གྱི་སྤྲོས་པས་བྱས་པ་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་ སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། འོ་ད་འདི་གི་ད་ཞེ་པོ་གསལ་པོ་རེད་ཤག་དེ། གསལ་པོ་ང་རང་ཆ་བཞག་ནས་སྟོང་ཉིད་སྐོར་ལ་ད་བསམ་བློ་བཏང་ནས་ལོ་ཧ་ལམ་60ཕྱིན་ཤག་ཨ་ནི་རིམ་པས་རིམ་པས་ཀྱིས་དེའི་སྟོང་ཉིད་ཀྱི་ཚོར་བ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས། ཨ་ནི་བར་སྐབས་ཅིག་ནས་ཧ་ལམ་སྟོང་ཉིད་ཀྱི་ཚོར་བ་དེ་ཤུགས་ཆེན་པོ་ཞིག་ཡོང་གི། དེ་བྱུང་བའི་རྐྱེན་གྱིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཞེ་པོ་ཤུགས་ཆུང་ཕྱིན་པ་འདྲ། ཧ་ལམ་ཆགས་སྡང་ཟེར་ཡ་དེ་ཧ་ལམ་མེད་པའི་བཟོ་ཆགས་ཏེ་ཤག་བྱས་ཙང་ཁོ། ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཡ། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡ། དེའི་གནས་སྐབས་གནས་སྐབས་མ་གཏོགས་ཞེ་དྲག་ཕན་ཡོད་མ་རེད། ཆགས་སྡང་གི་རྩ་བ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བྱེད་ཀྱི་ཡོད་པ་དང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། བདེན་འཛིན་གྱི་སྤྲོས་པ་ལ་ཡ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་སུ་འགལ་བསྡད་མཁན་གྱི་སྟོང་པ་ཉིད་ཀྱི་ལྟ་བ་སྒོམ་ཡོང་དུས་ཙང་ནས་ཞེ་པོ་ཕན་གྱི་འདུག་བ། ཤེས་སོང་ང་། སྟོང་ཉིད་སྟོང་ཉིད་ཟེར་ཡ་དེ་ཅིག་ཁ་བདེ་པོ་རེ་ཞིག་བཤད་བསྡད་ཡ་ཅིག་རེད་མི་འདུག་དངོས་གནས་དྲང་གནས་ང་རང་ཚོ་སེམས་རྒྱུད་ཀྱི་ཉོན་མོངས་འདི་མེད་པ་བཟོ་དགོས་བྱུང་ན་སྟོང་ཉིད་ཀྱི་ལྟ་བ་མེད་ན་གོ་རྒྱུ་ཡང་ཁྱོན་ནས་ཡོད། བྱང་ཆུབ་སེམས་སྒོམ་ནས་སྟོང་ཉིད། བྱང་ཆུབ་སེམས་སྒོམ་པ་གཅིག་པོ་གིས་རང་གཅེས་འཛིན་ལ་ཤུགས་ཆུང་རུ་བཏང་ནས་དེ་ཡང་ག་རེ་ཕན་གྱི་ཡོད་རེད། ཡིན་ནའི་དེ་གཅེས་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད། རེད་བ། ད་སྟོང་ཉིད་ཀྱི་ལྟ་བ་དེ་གིས་བདེན་འཛིན་གྱི་གཉེན་པོ་ཐད་ཀར་གཉེན་པོ་བྱས་ནས་བདེན་འཛིན་ཤུགས་ཆུང་རུ་གཏོང་ཡ་དང་། ཨ་ནི་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་བདེན་འཛིན་སྤོང་ཐུབ་ཡ་ཅིག་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ད་དེ། ངེས་པར་ལེགས་པའི་ཆོས་དག་ཀྱང་། ཕྲ་ཞིང་ཟབ་པར་སྣང་བ་དང་། བྱིས་པ་ཐོས་དང་མི་ལྡན་ལ། སྐྲག་པར་བྱེད་པར་རྒྱལ་བས་གསུངས། ཆོས་ཐམས་ཅད་ངོ་བོ་ཉིད་གྲུབ་ཡོད་མ་རེད། སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་དུས་ཙང་ནས། ད་ཅི་ལྟར་མངོན་སུམ་ལ་བསྙོན་པའི་བཟོ་མཐོང་འདུག་ག་བསམ་བློ་ཡག་པོ་བཏང་ན་མ་གཏོགས་ཡོང་མི་འདུག་ག་ས་འདི་འདྲ་ཡིན་དུས་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་24པའི་ནང་ལོགས་ལ་གསལ་པོ་བཞག་ཡོད་རེད། ཅིག་སེམས་ཙམ་པ་དང་། ཨ་ནི་གང་ལྟར་ཨ་ནི་ཅིག་དོན་སྨྲ་སྡེ་གཉིས་འདི་ཚོའི་གྲས་ཀྱིས་ཨ་ནི་དབུ་མ་པའི་ལྟ་བ་དེ་ཆད་ལྟ་རེད། ཨ་ནི་ཆོས་ཐམས་ཅད་རང་བཞིན་གྲུབ་པས་སྟོང་བའི་དབུ་མའི་ལྟ་བ་བཤད་པ་ཡིན་ན་སྐུར་འདེབས་རེད་ཟེར་ནས་ཞེ་པོ་ཅིག་དེ་ག་སོགས་རུ་བོད་སྐད་སྐྱོན་འཕེན་ཡོང་གི་འདུག་བ། སྐྱོན་འཕེན་པ་ཅིག་དེ་མར་བཀོད་བྱས། ཨ་ནི་རབ་བྱེད་24པའི་གཞུག་གུ་དེ་ལ་ཕར་ལན་སྐྱོན་ཡོད་རེད། ཨ་ནི་ལྟ་བའི་དགོས་པ། ལྟ་བའི་ངོ་བོ། ཨ་ནི་སྟོང་ཉིད་ལྟ་བའི་དགོས་པ། སྟོང་ཉིད་ལྟ་བའི་ངོ་བོ། སྟོང་པ་ཉིད་ཀྱི་ངོ་བོ། ཨ་ནི་སྟོང་པ་ཉིད་ཀྱི་དོན་ཟེར་འདུག་ཟེར་ནས་ཕར་ལན་སྐྱོན་ཡོང་གི་འདུག་བ། ཟེར་བ་ད་དེ་ཡིན་དེ། ཁྱེད་རང་ཅིག་དེ་གྲོགས་རོགས་ཞིག་འདུག་གས། ངས་སྐད་བཤད་དེ། ཅི་འདུག་མི་འདུག་ད་དེ་ནམ་སང་ད་ཤེས་ཀྱི་མ་རེད། ནམ་སང་ད་ཤེས་ཀྱི་མ་རེད་དེ། ད་དེ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་རེད་ཤག་ལ། ས་དེ་འདྲ་ཡིན་དུས། ད་སངས་རྒྱས་པའི་ཆོས་ཀྱི་སྙིང་པོ་གང་ལྟར་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤོང་ཡག་དངོས་ཀྱི་དཔེ་ག་སོགས་རུ་ཕ་གི་ལག་ཆའི་ཚོད་རུ་དེ་སྟོང་ཉིད་ཀྱི་ལྟ་བ་རེད། འོ་ད་འདི་ད་ལྟ་ཁྱེད་རང་ཚོ་ད་མང་ཆེ་གིས་ཤེས་ཀྱི་མ་རེད་དེ། ཡིན་ནའི་དེ་ཨུ་ཚུགས་རྒྱབ་བྱས། ཨ་ནི་དབུ་མའི་ལྟ་བ་སྟོན་པའི་གཞུང་རྩ་བ་ཤེས་རབ་ད་ལྟ་དེ་སྒོམ་རིམ་ནང་ལས་རོབ་ཙམ་བཞག་རེད། འདུག་ཟིན་ད། འོ་ད་དེ། སྐྲག་སྟངས་ག་འདྲ་རེད་ཟེར་ན། བདག་ཡོད་མ་ཡིན་ཡོད་མི་འགྱུར། བདག་གི་ཡོད་མིན་མི་འགྱུར་ཞེས། བྱིས་པ་དག་ནི་དེ་ལྟར་སྐྲག་མཁས་པ་ལ་ནི་སྐྲག་པ་ཟད། སྐྱེ་དགུ་འདི་ནི་མ་ལུས་པ། ངར་འཛིན་པ་ལས་བྱུང་བ་དང་། ལྟ་བ་འདུག་ཟེར་ནས། ད་དེ་འདྲ་ཞིག་རེད་ཤག་ཅེས་བ་ད་ག་ད་འདི་གི། ད་འདིའི་གཞུག་གུ་དེ་གལ་ཆེ་ཞིག་དེ་རེད། ཤོག་གུ་22པ་དེ་ནང་ལ། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ། ལས་ལས་ཀྱང་ནི་སྐྱེ་བ་ཡིན། དེ་ཤོ་ལོ་ཀ་གཅིག་པུ་དེ་དཔེ་གལ་ཆེན་པོ་རེད་ད། ང་རང་ཚོས་ད་དབུ་མ་པའི་ནང་ལ་ཡིན་ནི་ད་དབུ་མ་པ་ཐ་སྙད་དུ་རང་མཚན་བཞེད་མཁན་མན་ཆད་ཀྱིས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ནས་གཉིས་གསུངས་ནས་དེ་ལ་ཕྲ་རགས་བཞག་གི་ཡོད་རེད། ད་གཞུང་འདི་གིས་ཇི་སྲིད་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཨེ་ནི་བདེན་པར་འཛིན་པའི་ངོ་བོ་ཉིད་གྲུབ་པར་འཛིན་པའི་འཛིན་པ་ཡོད་ན། དེ་ལ་བརྟེན་ནས་བཏགས་པའི་གང་ཟག་བདེན་པར་འཛིན་པའི་བདེན་འཛིན་ཡོང་བསྡད་ཀྱི་རེད། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ། ལས་ལས་ཀྱང་ནི་སྐྱེ་བ་ཡིན། ཟེར་དེ་འདྲ་ཡིན་དུས་ཙང་ནས་འཁོར་བ་འཁོར་ཡག་གི་དང་སྲིད་པ་འཁོར་བ་ལ་འཁོར་ཡག་གི་རྩ་བ་དེ་ད་ཆོས་ཀྱི་བདག་འཛིན། གང་ཟག་གི་བདག་འཛིན་གྱིས་བྱེད་ཀྱི་ཡོད་རེད། ཆོས་ཀྱི་བདག་འཛིན་བྱེད་ཀྱི་ཡོད་རེད། གང་ལྟར་ཆོས་ཀྱི་དེ་གང་ཟག་གི་བདག་མེད་ཕྱིན་ཅི་མ་ལོག་པར་རྟོགས་པ་ལ་ ཨེ་ནི་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་ཐུབ་མཁན་ཞིག་དགོས་རེད། དེ་གསུང་གི་ཡོད་རེད། འདི་གལ་ཆེན་པོ་ཞེ་དྲག་རེད་ཤག་སྟེ། ད་དེ་འདྲ་ཞིག་རེད་ཤག་ད་ག་འདྲ་དེ་ནི་མ་ཨེ་ནི་རང་བཞིན་སྟོང་པ་དེ་གསུང་གི་ཡོད་རེད། ད་འདི་འདི་ཞིག་འདུག་ག་ཤོག་གུ་23པ་དེ། ཡིག་ཕྲེང་ཡི་གེ་ད་པེ་ར་གྲཱཕ་དང་པོ་དེ་ཡར་བཞག་ད་པེ་ར་གྲཱཕ་གཉིས་པ་དེ་གི་ཡིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། བརྒྱད་པ། དགུ་པ་དེ། གཞུག་གུ་དེ་འདི་འདུག་ག་ཐག་རིང་ནས་ནི་མཐོང་བའི་གཟུགས། ཉེ་བ་རྣམས་ཀྱིས་གསལ་བར་མཐོང་། སྨིག་རྒྱུ་གལ་ཏེ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། ཇི་ལྟར་རིང་བ་རྣམས་ཀྱིས་ནི། འཇིག་རྟེན་འདི་ནི་ཡང་དག་མཐོང་། དེ་ལྟར་དེ་དང་ཉེ་རྣམས་ཀྱིས། མི་མཐོང་མཚན་མེད་སྨིག་རྒྱུ་བཞིན། འོ་ད་འདི་གིས་ཐག་རིང་པོ་ནས་མཐོང་བསྡད་ཡག་གི་གཟུགས་ཅིག་ཕར་ཉེ་རུ་ཉེ་རུ་ཉེ་རུ་ཕྱིན་པ་ཡིན་ན་ཕར་ཨེ་ནི་གསལ་རུ་གསལ་རུ་འགྲོ་གི་རེད་པ། དེ་ནང་བཞིན་ཨེ་ནི་སྨིག་རྒྱུ་ཉི་མ་ཚ་པོ་ཡོད་པ་བྱས་ཨེ་ནི་ཅིག་བྱེ་མའི་བྱེ་ཐང་བཟོ་འདྲ་ཅིག་ལ་ཡ་དཔེ་དུ་ཕིག་ཕིག་ཕིག་ཞིག་དང་ཅིག་གི་ཕིག་གི་ཆུ་ཞིག་མེད་འགྲོ་བསམ་པའི་བཟོ་འདྲ་མཐོང་ཡ་ཅིག་ཡོང་གི་འདུག་ག་འོ་ད་དེ་ཕར་ཐག་ཉེ་རུ་ཉེ་རུ་ཕྱིན་པ་ཡིན་ན་ཨེ་ནི་དེ་མཐོང་ཡ་དེ་མེད་པ་ཆགས་འགྲོ་གི་རེད། འོ་ད། འདི་ནང་བཞིན་བྱས་ནས་ང་རང་ཚོ་ལ་ཡ་ཅིག་དབུ་མའི་ལྟ་བའི་ཅིག་དབུ་མའི་རིགས་པ་འདི་འདྲའི་གི་བསམ་བློ་ཞེ་དྲག་མེད་བསྡད་མཁན་ཅིག་གིས་འདུག་ང་ཚོ་མཐོང་ཡོང་དུས་ཙ་ནས་གང་དང་གང་ཡིན་ནའི་ནང་གི་ཉམས་མྱོང་ཡིན་ནའི་ནང་གི་བདེ་སྡུག་གི་ཚོར་བ་ཡིན་ནའི་འདྲ། ཕྱིའི་ཕ་གི་གཟུགས་སྒྲ་ལ་སོགས་པ་ཅིག་ཡིན་ནའི་འདྲ། ཕ་ནས་དོན་གྱི་ངོས་ནས་ཡོད་པ་ཅིག་སྣང་བསྡད་ཀྱི་ཡོད་རེད། དེ་དོན་གྱི་ངོས་ནས་ཡོད་པ་ནང་བཞིན། དོན་གྱི་ངོས་ནས་ཡོད་པ་ཞིག་སྣང་བ་ནང་བཞིན་དོན་གྱི་ངོས་ནས་གལ་ཏེ་ཡོད་པ་ཡིན་ན་ཕར་ཉེ་རུ་བཏང་ཐག་ཉེ་རུ་ཉེ་རུ་བཏང་བརྟག་དཔྱད་བྱེད་དང་། ཨེ་ནི་རྙེད་ཡ་ཡོད་མ་རེད། ད་དེ་ག་ཡང་ད་ཀོན་ཊམ་ཕི་སི་སི་ཟེར་དེ་ད་ག་རེད་བ། ཀོན་ཊམ་ཕི་སི་སི་གིས་གཟུགས་སྒྲ་ཡོད་མ་རེད་ཟེར་གི་མེད་པ། གཟུགས་སྒྲ་ཡོད་རེད་དེ་ཁོ་དོན་གྱི་ངོས་ནས་གྲུབ་ཡོད་མ་རེད་ཟེར་བསྡད་ཀྱི་འདུག་བ། འོ་ད་ཁོ་ཏག་ཏག་རེད། ང་དེ་འདྲ་ཡིན་དུས། སྨིག་རྒྱུ་གལ་ཏེ་ཆུ་ཡིན་ན་ཡང་ཇི་ལྟར་རིང་བ་ནི་འཇིག་རྟེན་འདི་ནི་ཡང་དག་མཐོང་། དེ་ལྟར་དེ་དང་ཉེ་རྣམས་ཀྱིས། མི་མཐོང་མཚན་མེད་སྨིག་རྒྱུ་བཞིན། འཇིག་རྟེན་ང་ཚོ་མ་བརྟགས་མ་དཔྱད་པའི་ངང་ནས་འདུག་བསམ་བཏང་དུས་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་དེ། ཕར་དཔྱད་ཡོང་ན་ཨེ་ནི་གང་ཟག་དེ་རྙེད་ཡ་མི་འདུག་གང་ཟག་གང་དུ་བཏགས་སའི་གཞི་ལུས་དེ་བཙལ་ན་རྙེད་ཡ་མི་འདུག་སེམས་དེ་ཡང་བཙལ་ན་རྙེད་ཡ་མི་འདུག་ལུས་སེམས་ལས་གཞན་པའི་ཕུང་པོ་དོན་གཞན་དུ་གང་ཟག་དོན་གཞན་དུ་ཡོད་མ་རེད། དེ་འདྲ་ཡིན་དུས་རྙེད་ཡ་མེད་པ་ཞིག་སླེབས་ཡོང་གི་འདུག་བ། འོ་ད་དེ་རེད། དེ་ལྟར་དེ་དང་ཉེ་རྣམས་ཀྱིས། མི་མཐོང་མཚན་མེད་སྨིག་རྒྱུ་བཞིན། འོ་དེ་རེད། ད་འདི་གཤམ་དེ། འདི་འདུག་བ། སྨིག་རྒྱུ་ལ་ནི་འདི་ཆུ་ཞེས། བསམས་ཏེ་དེ་ནི་སོང་བ་ལས། གལ་ཏེ་ཆུ་དེ་མེད་དོ་ཞེས། འཛིན་པ་དེ་ནི་བླུན་པ་ཉིད། དེ་བཞིན་སྨིག་རྒྱུ་ལྟ་བུ་ཡི། འཇིག་རྟེན་ཡོད་པའམ་མེད་པ་བཞིན། འཛིན་པ་དེ་ནི་རྨོངས་པ་སྟེ། རྨོངས་པ་ཡོད་ན་མི་གྲོལ་ལོ། མེད་པ་པ་ནི་ངན་འགྲོར་འགྲོ། ཆད་ལྟ་བ་དེ། ཐ་སྙད་དུ་ཡོད་མ་རེད་ཟེར་ནས་ཆད་ལྟ་བ་ལ་ཕྱིན་པ་ཡིན་ན་ངན་འགྲོར་འགྲོ་གི་རེད། ཡོད་པ་པ་ནི་བདེ་འགྲོར་འགྲོ། ཡང་དག་ཇི་བཞིན་ཡོངས་ཤེས་ཕྱིར། གཉིས་ལ་མི་བརྟེན། གཉིས་ལ་མི་བརྟེན་ཐར་བར་འགྱུར། འོ་ད་འདིར་མ་ལྟ་བ་ག་ད་སྟོང་ཉིད་ཀྱི་ལྟ་བ། ད་ངེས་ལེགས་སྒྲུབ་ཡག་སྟོང་ཉིད་ཀྱི་ལྟ་བ་དེ་གལ་ཆེན་པོ་ཡིན་པ་དེ་གསུང་གི་ཡོད་རེད། ད་འདི་གཤམ་དེ་ཤོག་གུ་25པ་འདི། ཤོག་གུ་25པའི་ཡིག་ཕྲེང་མཐའ་མ་དེ་མར་ཀློག་དང་། ཡིག་ཕྲེང་མཐའ་མ་དེ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཟེར་ནས། ང་རང་ཚོ་མི་ཟེར་ཡ་དེ་མིའི་ལུས་དང་སེམས་དེའི་ཐོག་ནས་ཡོང་གི་ཡོད་རེད། གཙོ་བོ་དེ་ལུས་དེ་རེད་ཤག་མིའི་ཡན་ལག་དེ་འདྲའི་ལུས་དེ་འདྲ་ཅིག་ལ་ཨེ་ནི་བརྟེན་ནས་མི་ཟེར་བཏགས་ཀྱི་ཡོད་རེད། དུད་འགྲོའི་ལུས་ཀྱི་རྣམ་འགྱུར་དེ་ལ་བརྟེན་ནས་དུད་འགྲོ་ཟེར་བཏགས་ཀྱི་ཡོད་རེད། བྱས་ཙང་གཙོ་བོ་ལུས་ལ་བརྟེན་ནས་བཏགས་ཀྱི་འདུག་བ། ལུས་དེ་དང་འབྲེལ་ནས་ཨེ་ནི་ཤེས་པ་དེ་ཡོང་གི་ཡོད་རེད་བ། མིའི་ཀླད་པ་དང་འབྲེལ་ནས་ཤེས་པ་འདྲ་མི་འདྲ་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ས་ནས། ལུས་དེ་ཨེ་ནི་ས་འབྱུང་བ་ས་ཆུ་མེ་རླུང་བུ་ག་ནམ་མཁའ་བྱས་ནས་འབྱུང་བ་ལྔ་འདུས་པ་ཅིག་རེད་བ། ད་ལུས་ཟེར་དེ་གི་ཨེ་ནི་འབྱུང་བ་ལྔ་དེ་ ལུས་ཀྱི་ནང་ནས་འབྱུང་བ་ས་དེ་མེ་རེད་པས། འབྱུང་བ་ཆུ་དེ་མེ་རེད་པས། འབྱུང་བ་མེ་དེ་མེ་རེད་པས། འབྱུང་བ་རླུང་དེ་རེད་པས། འབྱུང་བ་ནམ་མཁའ་རེད་པས་ཟེར་ལབ་པ་ཡིན་ན་ཁྱོན་ནས་རྙེད་ཡ་མི་འདུག་ག། ལུས་ཀྱི་གང་ལྟར་སྤྱི་གཙུག་ནས་རྐང་མཐིལ་བར་ལ་ང་ཟེར་ཡ་དེ་ཁྱོན་ནས་རྙེད་ཡ་མི་འདུག་ག། ད་ག་ནང་བཞིན་གྱི་ཤེས་པའི་སྟེང་ནས་ཆ་བཞག་ན། འདས་པའི་ཤེས་པ་རྙེད་ཡ་ཡོད་མ་རེད། མ་འོངས་པའི་ཤེས་པ་རྙེད་ཡ་ཡོད་མ་རེད། ད་ལྟ་བའི་ཤེས་པ་ཟེར་མཛུབ་བཙུགས་ས་མི་འདུག་ག། འདས་མ་འོངས་མ་བརྟགས་མ་དཔྱད་པའི་ངང་ནས་བཞག་གི་ཡོད་རེད་མ་གཏོགས། འདས་མ་འོངས་བརྟགས་ཤིང་དཔྱད་ན་ད་ལྟ་བ་རྙེད་ཡ་མི་འདུག་ག། ལོ། ཟླ་བ། ཉིན་ཞག་ཆུ་ཚོད། སྐར་མ། སྐར་ཆ་བྱས་བརྩིས་པ་ཡིན་ན། སྐར་ཆ་ཕྱེད་ཀ་འདས་པ་རེད། སྐར་ཆ་ཕྱེད་ཀ་མན་ཆད་མ་འོངས་པ་རེད། ད་ལྟ་བ་མི་འདུག་ག། ད་དེ་འདྲ་ཡིན་དུས། འདས་མ་འོངས་ཟེར་ཡ་དེ་ད་ལྟ་བ་ལ་ལྟོས་ནས་བཞག་དགོས་རེད་པ། ལྟོས་སའི་གཞི་ད་ལྟ་བ་ཁོ་རང་ཁྱོན་ནས་རྙེད་ཡ་མི་འདུག་ག། བཏགས་དོན་བཙལ་ན་འདུག་ཟེར་ཡོང་གི་འདུག་ག། ཟེར་བ་དེ་འདྲ་ཡིན་དུས། དེ་ལས་གཞན་ན་སྐྱེས་བུ་གང་ཟེར་ནས་ད། སོ་སོ་དཔེར་ན་ང་ཟེར་དེ་ཡོད་ན་ད། སོ་སོའི་ལུས་ཡོད་ས་དེ་ཡོད་རེད་མ་གཏོགས་དེའི་ཕྱི་རོལ་ལ་ནི་ཡོང་ཤེས་ཀྱི་མ་རེད་པ། ད་ཕྱི་རོལ་ལ་ཡོད་མ་རེད། ནང་སོ་སོའི་གཟུགས་པོའི་ལུས་སེམས་ཀྱི་ཆ་ག་པར་བསམ་བློ་བཏང་པ་ཡིན་ནའི་རྙེད་ཡ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུའམ་གང་ཟག་ཟེར་དེ་རྙེད་ཡ་མི་འདུག། ད་སྐྱེས་བུའམ་གང་ཟག་ཟེར་དེ་འོ་ན་མེད་པ་རེད་པས་ལབ་ན་མེད་པ་མ་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། སྐྱེས་བུའམ་གང་ཟག་ཟེར་དེ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་རེད། མེད་པ་མ་རེད། ཁམས་དྲུག་རེ་རེ་ནས་ཡོད་མ་རེད། ཁམས་དྲུག་འདུས་ཙམ་ཡང་གང་ཟག་མ་རེད། ཁམས་དྲུག་ལས་དོན་གཞན་དུ་ཡང་ཨ་ནི་གང་ཟག་ཡོད་མ་རེད། ད་མེད་པ་རེད་ཟེར་ན་མེད་པ་མ་རེད། ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་ཙམ་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། དེ་བཞིན་དུ། ལུས། འབྱུང་བ་ས་ཆུ་མེ་རླུང་ཟེར་དེ་ཡི་དེ། བཏགས་དོན་བཙལ་ན་ས་ཟེར་དེ། སྲ་ཞིང་འཐས་པ་ཟེར་གྱི་ཡོད་རེད། ཁོ་ཕར་བཙལ་ག་ཕྱིན་པ་ཡིན་ན། ལུས་འདི་གི་མགོ་དང་རྐང་ལག་ཟེར་མཁན་དེ་ཕར་འདུས་བྱས་པ་དེ་ལ་ལུས་ཟེར་གྱི་ཡོད་རེད། ཕར་ཆ་ཤས་ཕྱེ་བ་ཡིན་ན་ལུས་དེ་རྙེད་ཡ་ཡོད་མ་རེད། སྒྲ་དེ་རྙེད་ཡ་ཡོད་མ་རེད། འོ་ད་དེ་ལ་སོགས་པའི་ད་གང་ལྟར། ཇི་ལྟ་བར་དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། འོ་ད་འདི་གི་བདག་མེད་དེ་བཤད་ཡོང་གི་ཡོད་རེད། འོ་ད་གང་ཟག་རྙེད་ཡ་མི་འདུག་ཟེར་དེ་གི་གང་ཟག་བདག་མེད་དེ་བཤད། གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཡི་དེ་འདུས་ཕྱིར་ཡང་དག་ཉིད་དུ་མིན་ཟེར། ཕུང་སོགས་ཀྱི་ཆོས་དེ་ཡི་དེ་ཨ་ནི་ངོ་བོ་ཉིད་གྲུབ་ཡོད་མ་རེད་ཟེར་དེ་གི་ཆོས་ཀྱི་བདག་མེད་བཤད། འོ་ད་འདི་གི་ངེས་ལེགས་སྒྲུབ་ཡག་གི་ཐར་པ་སྒྲུབ་ཡག་གི་ད་ག་ད་བདག་མེད་པའི་ལྟ་བ་ཟེར་དེ་འོ་ད་དོན་དག་འདི་དེ་རེད། འོ་ལེའུ་དང་པོའི་དོན་དག་སྙིང་པོ་བསྡུས་བཞག་པ་དེ་དེ་འདྲའི་ཅིག་རེད། ག་ཅི་སོང་། སྐྱོན་མི་འདུག་སྐྱོན་མི་འདུག་སྐྱོན་མི་འདུག་ས་ད་ཁྱེད་རང་ཚོས་དེ་ཡང་ད་ཅིག་འགྲེལ་བཤད་རྒྱག་མཁན་དེ་འདྲ་ཁོ་ཚོ་ཁ་ཤས་ད་དེ་ཡོད་མདོག་ཁ་པོ་རེད། ངས་ལ་འདི་ད་ག་རི་ཀོན་དགོན་པའི་མཁན་པོས་མཚོན་པའི་འགྲེལ་བཤད་རྒྱག་མཁན་ཡོད་རེད། བྱས་ཙང་ཁྱེད་རང་ཚོ་མ་གཞི་ནམ་རྒྱུན་ནས་དོ་སྣང་རུ་བྱས་བྱས་ཅིག་དུས་དུས་ལ་ཡ་ཅིག་བགྲོ་གླེང་བྱེད་ཡ་རུ་དེ་འདྲ་ཁྱེད་རང་བྱེད་ཀྱི་ཡོད་རེད། ཅིག་དཔེ་ཆ་བསླབ་ཟེར་ཙང་ནས་ཡིན་གཅིག་མིན་གཅིག་དཔེ་བཞུགས་ཁྲིའི་སྒང་བླ་མ་བཞག་ནས་དེ་སྐད་ཆ་མ་རེད་ད། ཁྱེད་རང་ཚོ་སྒོར་སྒོར་བྱས་བསྡད། འཛིན་གྲྭ་ཚོགས་པ་ནང་བཞིན་བྱས། ཨ་ནི་དོགས་གཅོད་བྱས། བགྲོ་གླེང་བྱས། བྱས་ནས་གང་ལྟར་འཛིན་གྲྭ་རང་ཚོགས་པའི་འདུ་ཤེས་བྱས། ངས་ཆོས་བཤད་དུས་འཛིན་གྲྭ་ཚོགས་པའི་འདུ་ཤེས་བཞག་གི་ཡོད་མ་གཏོགས་ང་དེ་བཞུགས་ཁྲིའི་སྒང་ལ་བསྡད་ནས་དཔེ་བྱིན་རླབས་བྱེད་ཀྱི་ཡོད་ས་ནི་ག་གེ་མེད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས། ང་རའི་སེམས་ལ་ཡང་འགྱུར་བ་ཐེབས་ཡ་དེ་བསམ་བློ་བཏང་ནས་འགྱུར་བ་ཐེབས་སོང་མ་གཏོགས་དབང་ཞུས། ཨ་ནི་བྱིན་རླབས་ཞུས། ཨ་ནི་བསྙེན་པ་བཏང་། དེ་བྱས་ནས་སེམས་ལ་འགྱུར་བ་ཞིག་ཐེབས་ཀྱི་མི་འདུག་ག། དབང་མང་པོ་ཞུས་ཡོད་རེད། ཨ་ནི་བསྙེན་པ་མང་པོ་བཏང་ཡོད་རེད། ཨ་ནི་བསྙེན་པ་བཏང་པའི་འགོ་སྟོད་ཀྱི་བསམ་བློ་ཁོ་རང་བསྡད་ཀྱི་མ་གཏོགས་ཞེ་དྲག་ཞེ་དྲག་འགྱུར་བ་ཞིག་ཐེབས་ཀྱི་མི་འདུག་ག། ཨ་ནི་ཕྱི་ལོགས་ལ་མ་ཐོན་པ་བྱས་མཚམས་ལ་འདུག་བསྡད་དུས་གདོང་ཏོག་ཙམ་དཀར་རུ་འགྲོ་གི་ཡོད་རེད། རེད་མ་གཏོགས་སེམས་དཀར་རུ་འགྲོ་ཡ་ཞིག་མི་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་སེམས་དཀར་རུ་འགྲོ་ཡ་དེ་བསམ་བློ་བཏང་ནས། བསམ་བློ་བཏང་ནས་ད་སེམས་དཀར་རུ་འགྲོ་ཡ་ཅིག་བཟོ་དགོས་རེད་མ་གཏོགས་ད་ག་ཅིག་ཅིག་སྨོན་ལམ་རེ་རྒྱབ། ཅིག་སྔགས་རེ་བགྲངས་ནས་ཡོང་ཐུབ་ཡ་ཁག་པོ་ཞིག་རེད་ཤག། སྔགས་བགྲང་ཡ་མུ་སྟེགས་པ་དང་ཁོ་ཚོ་འདྲ་ཞེ་པོ་བགྲང་གི་འདུག་བ། ཞེ་པོ་བྱེད་ཀྱི་འདུག་བ། ཕན་མི་འདུག་བ་དེ། བདག་མེད་པའི་ནང་པ་ཡིན་ནའི་བདག་མེད་པའི་ལྟ་བ་ཟེར་ནས་ཁོ་རང་རང་གི་གསང་སྔགས་ཀྱི་ཆོས་འདི་ཡི་དེ་བདག་མེད་པའི་ལྟ་བ་དང་འབྲེལ་ནས་ཨ་ནི་ཐོག་མར་ལྷ་སྒོམ་ཡ་དེ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་འདུག་སེ་འགྲོ་གི་ཡོད་རེད་མ་གཏོགས། ད་ག་ཟེ་ནི་ང་བའི་ལྷ་དེ་ཡིན་བསམ་བསམ་བཏང་ན་ལོག་ཤེས་རེད། ཞེ་ཐག་པ་ནས་ང་ལྷ་དེ་དང་དེ་ཡིན་བསམ་པའི་ང་རྒྱལ་སྒོམ་ན་ལོག་ཤེས་རེད། དེ་དང་ཁོ། ཕུང་པོ་རྙིང་པ་ལ་བརྟེན་ནས་བཏགས་པའི་བདག་དེ་ཕུང་པོའི་དམིགས་པ་ཕར། ཟག་བཅས་ཉེར་ལེན་གྱི་ཕུང་པོའི་སྣང་བའི་སྤྲོས་པ་དེ་བས་ཕར་སྟོང་སྦྱང་བྱས། ཨ་ནི་དགོས་པའི་དབང་གིས་པའི་སྣང་བ་དེ་ཡི་དེ་ཡི་ཕར་སྟོང་སྦྱང་བྱས། ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་མཉམ་པར་བཞག་སྟོང་ཉིད་ཀྱི་ལྟ་བ་ལ་མཉམ་པར་བཞག་ནས་དེ་འདྲའི་གི་ད་སྟོང་ཉིད་ཀྱི་ལྟ་བ་ལ་ཡང་ངེས་པ་འདྲེན་ལྡན་གྱི་བློ་དེ་ཉིད་སྒྲུབ་གཞི་བྱས་ནས་ཨ་ནི་ས་བོན་དང་ཕྱག་མཚན་ལས་ཨ་ནི་ལྷ་དེ་ལ་དེ་ལ་བསྐྱེད། བསྐྱེད་པའི་ལྷ་སྐུ་དེ་ལ་དམིགས་ནས་ད་བསྐྱེད་པའི་ལྷ་སྐུ་དེ་བློ་ལ་བརྟན་པོ་བྱུང་པ་ཡིན་ན། གདགས་གཞི། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ཕུང་དག་པའི་ཕུང་ཁམས་སྐྱེ་མཆེད་དེ་ལ་བརྟེན་ནས་བཏགས་པའི་ང་ཟེར་ཞིག་བློ་ལ་ཡང་ཤར་ཐུབ་ཡ་ཅིག་ཁོ་བློ་ག་རུ་ག་རུ་བར་གནས་པ་ཡིན་ན་ཡོང་ཐུབ་ཡ་ཅིག་རེད། དེ་འདྲའི་ཅིག་ལ་ཨེ་ནི་ལྷ་ཡི་གསལ་སྣང་དང་ང་རྒྱལ་ཟེར་གྱི་ཡོད་རེད་མ་གཏོགས་ད་ག་གེ་དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བའི་གོ་བ་ག་གེ་ཞག་རྩི་རུ་ག་གེ་མེད་པ་ཞིག་ལ་ཡང་ཨེ་ནི་ལྷ་སྐུ་ཞིག་ལ་སྒོམ་དེ་མུ་སྟེགས་པའི་ལྷ་སྒོམ་པ་དེ་གཅིག་པ་རེད། ད་མུ་སྟེགས་པའི་ཨཱཏྨ་ཟེར་ཡག་གི་བདག་དེ་ཕུང་པོ་ལས་དོན་གཞན་པའི་བདག་དེ་ལྷ་ལ་སྒོམ་ཡག་བཟོ་འདྲ། བདག་དེ་གི་ཨེ་ནི་གནས་སོ་སོ་ལ་རྩ་རླུང་ཐིག་ལེ་སྒོམ་ཡག་བཟོ་འདྲ་འདི་ད་ཡོང་བསྡད་ཀྱི་འདུག་ག་ཨེ་ནི་གཅིག་པའི་བཟོ་ཆགས་ཀྱི་འདུག་ག་སོང་དེ་འདྲ་ཡིན་དུས་ད་དེ་སངས་རྒྱས་པའི་ཆོས་ཀྱི་གནད་འགག་ཤེས་དགོས་པ་དེ་དཔེ་གལ་ཆེན་པོ་རེད། ད་བྱས་ན་ད་དེ་ང་སེམས་བསྐྱེད་ཅིག་ད་སྐར་མ་ཕལ་ཆེར་ད་སྐར་མ་20ཙམ་འདུག་སྐར་མ་15 20འདུག་ངས་སེམས་བསྐྱེད་ཅིག་སྟོན་གྱིན་གདའ། ད་བཤད་མ་ཐག་པའི་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་འདི། སྟོང་ཉིད་ཀྱི་ལྟ་བ་ད་ག་རང་བསྒོམས་ནས་ཕྱིན་པ་ཡིན་ན། ཨེ་ནི་ཉོན་མོངས་སྤང་ཐུབ་ཀྱི་ཡོད་རེད། ཉོན་མོངས་དེས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་སྤོང་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ལབ་ན། སྟོང་ཉིད་ཀྱི་ལྟ་བ་ལ། ཤེས་སྒྲིབ་སྤོང་བ་ལ། སྟོང་ཉིད་ཀྱི་ལྟ་བ་ལ་རྒྱབ་རྟེན་དང་གཙོ་བོ་སྟོང་ཉིད་ཀྱི་ལྟ་བ་བསྒོམ་པའི་གནས་སྐབས་ལ། སྟོང་ཉིད་ལྟ་བ་བསྒོམ་པའི་དགོས་པའམ་དམིགས་ཡུལ་དེ་ཤེས་སྒྲིབ་སྤོང་བའི་ཆེད་དུ་དམིགས་ནས་ཨེ་ནི་སྟོང་ཉིད་ལྟ་བ་བསྒོམ་ན། སྟོང་ཉིད་ཀྱི་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྟོང་ཉིད་བསྒོམ་པ་ལ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཀུན་སློང་གི་ཆ་ནས་ཁྱད་པར་འདུག་ལ། ཨེ་ནི་ད་ལྟ་སྟོང་ཉིད་ཀྱི་ལྟ་བ་དེའི་རྒྱབ་རྟེན་དེ་ཨེ་ནི་སྦྱིན་སོགས་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་ཅིག་ཡོད་པ་བྱས་ནས་དེ་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར། སྦྱིན་སོགས་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་འདུག་བ། འོ་དེ་ལྟ་བུའི་ད་སྟོང་ཉིད་བསྒོམས་ནས་ཨེ་ནི་ཉོན་མོངས་ཉོན་སྒྲིབ་ཙམ་དུ་མ་ཟད་པའི་ཉོན་མོངས་དེས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་ད་སྤོང་ཡག་ཅིག་ཡོང་གི་ཡོད་རེད། ཤེས་བྱའི་སྒྲིབ་པ་སྤོང་དགོས་ཡ་དེ་ག་རེ་ཟེར་ལབ་ན། གཞན་དོན་སྒྲུབ་པ་ལ། སུ་ཡི་དོན་སྒྲུབ་ཡག་གི་གཞན་གྱི་ཁམས་དང་མོས་པ་བག་ལ་ཉལ་དེའི་དེ་མ་ཤེས་ན། ཨེ་ནི། ཕ་གིར་རན་པ་ཅིག་བྱེད་ཐུབ་མ་རེད་བ། སོ་བཅོམ་ལྡན་འདས་ཀྱིས་དཔེར་ན་བདག་མེད་པའི་ལྟ་བ་དེ་སངས་རྒྱས་པའི་ཆོས་ཀྱི་དཔེ། ག་སོགས་ཤེས་རབ་ཀྱི་དཔེ་ད་ག་ད་དཔེ་ཉ་ཤེས་རབ་ཀྱི་གནད་འགག་གཙོ་བོ་དེ་བདག་མེད་པའི་ལྟ་བ་དེ་ཆགས་ཀྱི་ཡོད་རེད། རེད་དེ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི། མདོ་འགའ་ཞིག་ལ་ཡང་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་ཟེར་ནས། ཁུར་ཡག་གི་ཕུང་པོ། དེ་ཁུར་མཁན་གྱི་གང་ཟག་ཟེར་ནས་ལོགས་སུ་གསུང་གི་འདུག་བ། གསུང་དེ་གིས་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་ཡོད་པ་ལྟ་བུ་བསྟན་གྱི་འདུག་བ། ད་ག་ནང་བཞིན་གྱི་སེམས་ཙམ་པའི་མདོ་ཚོའི་ནང་ལོགས་ལ་ཡ། སེམས་ཙམ་པའི་ལྟ་བ་སྟོན་པའི་མདོ་ཚོའི་ནང་ལོགས་ལ་ཡ། ཨེ་ནི། ཀུན་བརྟགས་རང་གི་མཚན་ཉིད་མ་གྲུབ། གཞན་དབང་ཡིན་རུང་རང་གི་མཚན་ཉིད་གྲུབ་གསུང་ཡ་དང་། གང་ལྟར་ཕྱི་དོན་མེད། སེམས་ཡོད་ཟེར་ནས་འདུག་གསུང་ཡ་འདྲ་བོ། ཡང་སྐབས་རེ་གང་ཟག་མེད་ལས་ཡོད་གསུང་ཡ་སོགས་རོ། དེ་འདྲས་ཀྱི་གསུང་འདྲ་མི་འདྲ་འདུག་ག་འོ་ད་འདི་ཁམས་དང་མོས་པ་བག་ལ་ཉལ་གྱི་ཁྱད་པར་མཁྱེན་པ་ཡིན་ཙང་ཁ་ཐུག་ཁ་ཐུག་གི་གདུལ་བྱ་དེ་ལ་ག་རེ་རན་པ་ཞིག་ཡོད་ན་རན་པ་དེ་དག་གསུང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རང་དོན་ཡིད་བྱེད་དོར་མ་ཐུབ་མཁན་གྱི་གདུལ་བྱ་ལ་ཡ་ཨེ་ནི། དེ་ཉན་རང་གི་ད་ཆོས་གསུངས་ནས་ཉན་ཐོས་ཀྱི་རིགས་ཅན་ལ་ཉན་ཐོས་ཀྱི་ཆོས། རང་རྒྱལ་གྱི་རིགས་ཅན་ལ་རང་རྒྱལ་གྱི་ཆོས། བྱང་ཆུབ་སེམས་དཔའི་རིགས་ཅན་ལ་བྱང་ཆུབ་སེམས་དཔའི་ཆོས་བྱས་ནས་ དེ་ཁམས་དང་མོས་པ་བག་ལ་ཉལ་ཇི་ལྟ་བ་བཞིན་དུ་མཁྱེན་ཅིང་གཟིགས་པ་ཡིན་ཙང་དེ་འདྲ་མི་འདྲ་དེ་གསུང་གི་འདུག་ག། ཙང་དེ་འདྲ་ཡིན་དུས་ཨེ་ནི་ད་ག་ནང་བཞིན་གྱི་ང་རང་ཚོ་བོད་ལ་ད་གསང་སྔགས་ཞེ་པོ་ཅིག་དར་སོ་ཆེན་པོ་ཡོད་རེད། ད་འདི་ཨ་ད་བོད་ཀྱི་མཁས་པ་ཅིག་ཡོད་རེད། འདི་གཉན་མགོན་གསུང་རབ་པ་ཟེར་དེ་ཁོང་གིས་ཐ་སྙད་འདི་གསུངས་ཤག། གང་ཟག་སྒོས་བཙན་བསྟན་པ་སྤྱི་བཙན་ཟེར་ཅིག་འདི་དཔེ་ཡག་པོ་འདུག། ངས་འདི་ཏོག་ཙམ་རྒྱ་ཆེ་རུ་བཏང་བྱས། གསང་སྔགས་ཀྱི་ཆོས་འདི་གང་ཟག་སྒོས་བཙན་རེད་ཤག། དཔེར་ན་གསང་བ་འདུས་པ་རྒྱལ་པོ་ཨིནྡྲ་བོ་དྷི་ལ་ཡང་གཙོ་བོ་གསུངས་བཞག་རེད། དེ་ནས་མར་བྱས་ནས་ཨིནྡྲ་བོ་དྷི་ནས་མར་གསུངས་པ་ཅིག་གིས་བླ་བརྒྱུད་འདི་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་པ། ཤེས་སོང་ང་། དཔེར་ན་ཧེ་རུ་ཀའི་རྒྱུད་ཆ་བཞག་ན་ལཱུ་ཡི་པ། ཨེ་ནི་ཡང་གྲུབ་ཆེན་མི་འདྲ་གཅིག་གིས་དྲིལ་བུ་པ། ནག་པོ་པ། ལུག་ནག་དྲིལ་གསུམ་འདུག་སེ་མར་ཡོང་བསྡད་ཀྱི་འདུག་ག། ད་ག་ནི་གཤིན་རྗེ་གི་ཆོ་ག་ཆ་བཞག་ན་ལ་ལི་ཏ་ནས་མར་ཡོང་བསྡད་རེད་པ། ཨེ་ནི་ཨོ་འདུག་ཟེར་ནི་གང་ལྟར་འདི་འདི་གདུལ་བྱ་ས་སྐྱའི་དཔེར་ན་དེ་ཀྱེ་རྡོར་ཆ་བཞག་ན་བི་ཀ་པ་ནས་མར་ཡོང་བསྡད་ཡ་དེ་གང་ཟག་སྒོས་བཙན་རེད་དོ། ད་རྩ་བ་ཤེས་རབ་ཏུ་ཆ་བཞག་ན་བསྟན་པ་སྤྱི་བཙན་རེད་བ། བསྟན་པ་སྤྱིའི་རྣམ་གཞག་གཏན་ལ་ཕབ་ཡོང་གི་ཡོད་རེད་བ། བྱས་ཙང་ང་ཚོ་བོད་ལ་ཡ་བསྟན་པ་སྤྱི་བཙན་དེ་ང་ཚོ་ཏོག་ཙམ་དོ་སྣང་བྱས་ནས་ཤུགས་བརྒྱབ་ན་ཨེ་ནི་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ཟེར་ནི་དབྱེ་བ་ཡོད་མ་རེད། གཞུང་ཆེན་13་ཚང་མས་བལྟ་དགོས་རེད། ད་རྩ་འཇུག་བཞི་གསུམ་ཚང་མས་བལྟ་དགོས་ཀྱི་ཡོད་རེད། དབྱེ་བ་མི་འདུག་བ། ད་གང་ཟག་སྒོས་བཙན་གྱི་རྒྱུད་སྡེ་མི་འདྲ་དང་རྒྱུད་སྡེ་སོ་སོའི་ཨེ་ནི་བླ་བརྒྱུད་མི་འདྲ་ཆགས་ཡོང་དུས་ཨེ་ནི་ང་ཚོ་ས་སྐྱ་ཡིན། ང་ཚོ་བཀའ་བརྒྱུད་པ་ཡིན། ང་ཚོ་དགེ་ལུགས་པ་ཡིན། ང་ཚོ་བཀའ་གདམས་པ་ཡིན། ང་ཚོ་ཇོ་ནང་པ་ཡིན་ཟེར་ནས་ཨེ་ནི་མི་འདྲ་མི་འདྲ་མི་འདྲ་ཐོན་ཡོང་འདུག། ཨེ་ནི་བཀའ་བརྒྱུད་ནང་ལ་ཆ་བཞག་ན་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཡོང་བསྡད་ཀྱི་འདུག་བ། ཨེ་ནི་རྙིང་མ་ལ་ཆ་བཞག་ན་ད་རྙིང་མ་བཀའ་མ། ཨེ་ནི་གཏེར་མ་དག་སྣང་བྱས་ནས་ཨེ་ནི་གཏེར་མ་ཆ་བཞག་ན་གཏེར་སྟོན་བརྒྱ་རྩ་བྱས་ནས་ད་མང་པོ་ཞེ་པོ་བྱུང་འདུག་བ། ཙང་དེ་འདྲ་ཡིན་དུས། བཅོམ་ལྡན་འདས་སྟོན་པ་རྡོ་རྗེ་འཆང་གིས་མི་ཁ་ཐུག་ཁ་ཐུག་ཁམས་དང་མོས་པའི་ཁྱད་པར་དང་བསྟུན་ནས་ཨེ་ནི་རྒྱུད་སྡེ་མི་འདྲ། རྒྱུད་སྡེ་མི་འདྲ་གི་ཐོག་ནས་ཨེ་ནི་རྩ་རླུང་ཐིག་ལེའི་རྣམ་གཞག་མི་འདྲ། རྩ་རླུང་ཐིག་ལེ་སྒོམ་སྟངས་མི་འདྲ། དཔེར་ན་རྡོར་བཟླས་མི་འདྲ་གསུངས་མི་འདུག་བ། རྩ་འཁོར་དེ་མི་འདྲ་གསུངས་མི་འདུག་བ། རྒྱུད་སྡེ་ད་ག་རེ་རྒྱུད་སྡེ་འགའ་ཞིག་ལ་ཡང་མི་འདྲ་མི་འདྲ་གསུངས་ཡོང་གི་འདུག་བ། དེ་གསུང་སའི་ཆེད་དུ་བྱ་བའི་གདུལ་བྱ་དེ་གི་དབང་པོ་དང་ཁམས་དང་མོས་པའི་ཁྱད་པར་ལུས་ཀྱི་གནས་སྟངས་དང་བསྟུན་ནས་གསུངས་བསྡད་པ་ཅིག་ཁོ་གསལ་པོ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་གསང་སྔགས་དེ་གང་ཟག་སྒོས་བཙན་རེད་ཤག། ང་ཚོ་བོད་ལ་ཡང་བསྟན་པ་སྤྱི་བཙན་འདི་ཞེ་དྲག་རང་དོ་སྣང་ཟེར་མ་བྱེད་པ་བྱས། འདི་དཔེ་ཆ་ཚོ་ལྟ་གི་རེད་ཟེར་བཟོ་བྱས། འདི་ཤེས་བྱའི་ཆོས་བཟོ་བྱས། གང་ཟག་སྒོས་བཙན་གསུངས་བཞག་པའི་གསང་སྔགས་འདི་འོ་ད་པའི་ཉམས་ལེན་གྱི་ཆོས་ཀྱི་བཟོ་བྱས་རྩིས་བྱས། བཤད་ཆོས་དང་སྒྲུབ་ཆོས་གཉིས་ཕྱེ། དང་རྗེ་རིན་པོ་ཆེ་གིས་དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་། མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་། ཕལ་ཆེར་གསུང་རབ་དག་ལ་ཕྱོགས་རེའི་མིག། ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས། བསྟན་པའི་གནད་རྣམས་རྫོགས་པའི་གདམས་པ་མཆོག། མཁས་པ་དགྱེས་པའི་ལམ་དང་བྲལ་མཐོང་ནས་ཟེར་ནས་འདི་གསུངས་འདུག་ག། ལམ་རིམ་ཆེན་མོའི་དབུ་དེ། ཟ་ད་འདིར་བཞག། སྒྲུབ་པ་ཉམས་ལེན་བྱེད་འདོད་ཡོད་མཁན་ཚོས་ཐོས་པ་རྒྱ་ཆེན་པོ་མེད་པ་བྱས། ཐོས་པ་རྒྱ་ཆེན་པོ་ཡོད་མཁན་ཚོས་ཡང་ཁོ་སྟན་ཐོག་གཅིག་ལ་དྲིལ་ནས་ཉམས་ལེན་ཡང་ཡག་པོ་བྱེད་མ་ཤེས་སྣ་ཚོགས་ཤིག་ཆགས། ཕལ་ཆེར་གསུང་རབ་དག་ལ་ཕྱོགས་རེའི་མིག། ཨེ་ནི། དགེ་ལུགས་པ་ཡིན་ན་དགེ་ལུགས་དཔེ་ཆ་རྐྱང་རྐྱང་མ་གཏོགས་རྙིང་མའི་དཔེ་ཆ་ལྟ་མ་ཆོག་ཟེར་རོ། རྙིང་མ་ཡིན་ན་དགེ་ལུགས་ཀྱི་དཔེ་ཆ་ལྟ་མ་ཆོག་ཟེར་རོ། བོད་དེ་འདྲ་འདུག་ག། དེ་འདྲའི་ཐོག་ནས་ཨེ་ནི་གྲུབ་མཐའི་ཕྱོགས་ལྷུང་སླེབས་ཀྱི་འདུག་ག། མི་དགོས་རེད་པ་དེ། གང་ལྟར་མཐོང་རྒྱ་ཆུང་དྲགས་ཐོས་རྒྱ་ཆུང་དྲགས་ནས་ད་རྙོག་དྲ་དེ་ཡོང་གི་ཡོད་རེད། བསྟན་པ་སྤྱི་བཙན་གྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་གཞུང་འདི་ཡི་དེ་འདུག་མ་རྒྱུས་ཆགས་པ་ཡིན་ན། དཔེར་ན་ང་ཚོ་མི་དགེ་སྐྱེས་མི་ཞི་བ་ལ་ཆ་བཞག་ན། ད་སྔ་འགྱུར་རྙིང་མའི་ད་བཤད་གྲྭ་དཔེ་ཆེ་ཤོས་ཆགས་བསྡད་ཡོད་རེད། དགེ་འདུན་པ་ཕལ་ཆེར་2000་ལྷག་ཅིག་དཔེ་ཆ་ཧ་ལམ་2000-3000་ཡོད་རེད། ས་ནི་གཞུང་ལྟ་གི་ཡོད་པ་ཡིན་དུས་ས་ནས་ཁོ་རང་བཞིན་གྱིས་ཕ་གི་སེམས་ཐག་ཉེ་པོ་སླེབས་ཡོང་གི་འདུག་བ། གཞུང་དེ་ཡིན་མ་བལྟས་པ་བྱས། སོ་སོ་སོ་པའི་བླ་མའི་མན་ངག་ཡིན་ཟེར་གཅིག་བཤད་དེ་དུས་ཙ་ནས་ཨེ་ནི་ཅིག་གང་ཟག་སྒོས་བཙན་སྒང་ལ་ཕྱིན་བྱས་ཨེ་ནི་ཞེ་དྲག་འབྲེལ་བ་མེད་པའི་བཟོ་ཆགས་ཡོང་འདུག་བ། བཀའ་བརྒྱུད་ནང་ཆ་བཞག་ན་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ནས་ད་མི་འདྲ་ཞིག་སླེབས་ཡོང་འདུག་བ། ཨེ་ནི་ང་ཚོ་བོད་པ་ཚོ་ཞྭ་མོ་དགའ་པོ་བྱས་བྱས་ངས་དེ་གི་ལབ་ཡ་འདི་རེད། ཞྭ་མོ་དགའ་པོ་བྱས་བྱས་ཨེ་ནི་ཞྭ་མོ་ཚོས་གཞི་མི་འདྲ་རུ་བཟོས། བཟོ་ལྟ་དེ་མི་འདྲ་མི་འདྲ་རུ་བྱས་བྱས་ཨེ་ནི། ད་རིམ་པས་རིམ་པས་ཀྱི་པའི་ཐ་སྙད་རུ་ཁོ་རེ་ཞྭ་སེར་མོ་བ། ཞྭ་དམར་པོ། ཞྭ་ནག་པོ། ཨེ་ནི་བོན་པོ་ཞྭ་དཀར་ཟེར་ལབ་པ་རེད། ད་ག་ལེ་ག་ལེ་ང་རང་ཞྭ་མོ་ལྗང་གུ་བཟོ་མི་འགྲོ། ཨེ་ནི་ཡག་པོ་འདུག་ག། ཞྭ་སེར་པོ། དམར་པོ། ནག་པོ། དཀར་པོ། ལྗང་གུ་བཟོས་ན་ཡག་པོ་མི་འདུག་གས། དེ་བཟོ་ལྟ་དེ་ཁྱད་མཚར་ཅིག་བཟོས་བཞག་ན་ཡིན་ན་ཡག་པོ་ཡོང་བ། རྒྱབ་ལྗོངས་རེད་པ་དེ། ཞྭ་མོའི་ཚོས་གཞིའི་ཐོག་ནས་ཨེ་ནི་འདི་དགེ་ལུགས་པ་རེད་ཟེར་རོ། འདི་རྙིང་མ་རེད། འདི་བཀའ་བརྒྱུད་པ་རེད་ཟེར་ན། ད་དེ་ལས་ཅོབ་ཆུང་ག་ཡོད་རེད། ཨེ་ནི་ནུབ་ཕྱོགས་རྒྱལ་ཁབ་ཚོས་སྔས་མ་དུ་བ་བོད་ལ་ཡང་འགྲོ་མཁན་དེ་ཚོའི་གྲས་ཀྱིས་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་དེ་བླ་མ་ཡི་ཟིམ་ཟེར་མིང་བཏགས་པ་རེད། སངས་རྒྱས་པའི་ཆོས་ངོ་མ་མ་རེད། ཁག་མི་འདུག་ག། བསྟན་པ་སྤྱི་བཙན་གྱི་གཞུང་དེ་དེ་མ་ཤེས་པ་བྱས། གང་ཟག་སྒོས་བཙན་གྱི་སོ་སོ་སོའི་བླ་མ་བླ་རྒྱུད་ཞིག་མ་དེ་བྱས་ཨེ་ནི་སྔགས་རོ་ཞིག་དྲངས། ཨེ་ནི་ཞྭ་མོ་འདྲ་མི་འདྲ་རེ་གོན། ཆ་ལུགས་འདྲ་མི་འདྲ་རེ་གོན། ཨེ་ནི་བཅོམ་ལྡན་འདས་ཀྱིས་པའི་འདུལ་བའི་ཁྲིམས་གནང་བཞག་པ་དེ་ལས་ཨེ་ནི་དེ་ལས་མ་བརྩིས་པ་བྱས་ནས་རྒྱ་ནག་གོང་མས་བདག་གོ་ཚོད་སྤྲད་པ་ཡིན་ན། ཨོ་ད་འདི་གོན་བྱས་པའི་རྒྱ་ནག་གོང་མའི་གསོལ་རས་ཡིན་ཟེར་ཞིབ་བྱེད་ཀྱི་འདུག། རྒྱབ་ལྗོངས། སངས་རྒྱས་བཅོམ་ལྡན་འདས་ལ་རྒྱ་ནག་གོང་མ་གལ་ཆེ་དུ་མ་རེད་པ། རེད་པ་ཡ། ང་དེ་འདྲ་ཆགས་འདུག་ག་བོད་ལ་ཡ། དེ་སྔ་དེ་འདི་ཕལ་ཆེར་ང་ཚོ་འདི་རེད་ཤག། ལུང་པ་ཆུང་ཆུང་བྱས། ཨེ་ནི་གཞུང་འདི་ཡག་པོ་ཞིག་མ་བལྟས་པ་བྱས། ཨེ་ནི་བླ་མ་ཚོའི་བཀའ་དྲིན་ཆེན་པོ་ཞེ་དྲག་རེད་དེ། སོ་སོ་སོའི་ཁ་ཐུག་དུ་མ་གསུངས་པ་མ་གཏོགས། བཀའ་འགྱུར་བསྟན་འགྱུར་བསྔོགས་བྱས། བཀའ་འགྱུར་བསྟན་འགྱུར་གྱི་དགོངས་པ་འདི་མ་གཏོགས་གསུངས་བཞག་ཅིག་མི་འདུག་ག། སོང་། དེ་འདྲ་ཡིན་དུས་ང་ཚོ་ཏན་ཏན་རྗེས་ལུས་འདུག། འོ་ད་ང་ཚོ་ངས་ཞུ་ཡ་དེ་ད་ལྟོས་ཨ། ད་དེ་ཞུ་ཡ་དེ་དེ་ཡིན། སྟོང་ཉིད་ཀྱི་ལྟ་བ་དེ་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་ཡ། ཤེས་སྒྲིབ་ཟེར་ཡ་དེ་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ད་ག་ད་གེགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སྤོང་དགོས་ཡ་དེ་གཞན་དོན་མཐའ་ཡས་པ་ཅིག་སྒྲུབ་པ་ལ་ཨ་ནི་གསུང་གི་ཕྲིན་ལས་ཀྱི་ཐོག་ནས་གཞན་དོན་སྒྲུབ་རྒྱུ་རེད་མ་གཏོགས། སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། ཐུགས་ཀུན་སྤྱོད་པའི་ཆོ་འཕྲུལ་ཟེར་ཡ་དེ་ཙམ་གྱིས་གཞན་དོན་དཔྱིས་ཕྱིན་པ་སྒྲུབ་ཐུབ་ཡ་ཡོད་མ་རེད། གཙོ་བོ་གསུང་རྗེས་བསྟན་གྱི་ཆོ་འཕྲུལ་གྱི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་གསུང་རྗེས་བསྟན་གྱི་ཆོ་འཕྲུལ་ཡག་པོ་འབྱུང་བ་ན་ཁམས་དང་མོས་པ་བག་ལ་ཉལ་ཤེས་དགོས་པ་རེད། དེ་འདྲ་ཡིན་དུས་ཤེས་སྒྲིབ་སྤོང་ཡག་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ག། རེད་ད། ཇི་ལྟ་བ་ལ་མཉམ་པར་བཞག་བཞིན་པའི་ངང་ནས་ཇི་སྙེད་པའི་ཆོས་ཐམས་ཅད་བོད་ཀྱི་མཁྱེན་ཐུབ་ཡག་ཅིག་ད་འདི་དགོས་འདུག་ག། ད་འདི་ཡོང་བ་ལ་ཡང་བྱང་ཆུབ་སེམས་ཟེར་ཡག་འདི་ད་སྟོང་ཉིད་ཀྱི་ལྟ་བའི་རྒྱབ་རྟེན་བྱེད་མཁན། སྟོང་ཉིད་ཀྱི་ལྟ་བའི་དམིགས་ཡུལ་རུ་གསལ་པོ་ཅིག་བཟོ་ཐུབ་ཡག་འདི་ད་བྱང་ཆུབ་སེམས་རེད། བྱང་ཆུབ་སེམས་ཟེར་ཡག་འདི་ད་ཞེ་པོ་ཅིག་རེད་ཤག། སྤྱི་ལོ་1962ཀྱི་ལོ་ལ་ཡ་ངས་སྤྱོད་འཇུག་བཤད་ལུང་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་ཞུས་པ་རེད། རྩ་བ་བྱང་ཆུབ་སེམས་དེ་གོང་ནས་ང་མོས་པ་ཞེ་དྲག་ཡོད། ཡོད་དེ། སྤྱོད་འཇུག་བཤད་ལུང་ཞུས་ནས་དེ་ནས་ནི་སྤྱོད་འཇུག་ང་རའི་བསམ་བློ་བཏང་། མི་ལ་བཤད། དེ་བྱེད་དུས་ད་ཞེ་པོ་ཅིག་སེམས་ལ་འགྱུར་བ་ཐེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ད་དབུ་མ་རིན་ཆེན་ཕྲེང་བའི་གཤམ་དེ་མར་ཡོད་རེད། ཨེ་ནི། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་ཀྱང་། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟ་དེ་དང་། ཕྱོགས་འདིར་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་ལྡན་ཡེ་ཤེས་ལ་ཟེར་ནས། ཨེ་ནི། རྣམ་མཁྱེན་སྒྲུབ་མཁན་ཅིག་ཡིན་ཕྱིན་ཆད་ལ་བྱང་ཆུབ་སེམས་གཙོ་བོ་ལ་ཉམས་ལེན་བྱེད་དགོས་རེད་འདི་གསུངས་འདུག་ག། ཨེ་ནི་གཤམ་དེ་རིན་ཆེན་ཕྲེང་བའི་གཞུག་དེ་འདི་ཡོད་རེད། ཨེ་ནི། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགའ་མིན་སྤྱད་བྱར་ཤོག། སེམས་ཅན་རྣམས་ལ་སྲོག་བྱིན་པ། བདག་ལ་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ནས། འོ་ད། དངོས་གནས་དྲང་གནས་ཀྱི་ད་སེམས་བསྐྱེད་ཡ་དེ་འདི་རེད་འདུག་ག། ད་གང་ལྟར་ང་ཚོ་སྲོག་འཚོ་བ་ཁོ་ར་གཞན་དོན་གྱི་དོན་དག་ལ་ཡང་སྒྲུབ་ཡག་ཅིག་མ་གཏོགས། གཞན་དོན་མ་ཡིན་པ་ཅིག་གཞན་དོན་དུ་མ་འབྲེལ་ཅིག་གི་སོ་སོའི་དོན་དག་སྒྲུབ་ཡག་ག་གེ་མེད་དེ་ངེས་ཅིག་རང་གི་ལུས་དང་ལོངས་སྤྱོད་དང་ཨེ་ནི་གང་ལྟར་ལུས་ངག་ཡིད་གསུམ་པོ་དེ་གཞན་དོན་ལ་དམིགས། འོ་ད། དེ་ཡང་ཨེ་ནི་ལོ་གཅིག་གཉིས་བསྐལ་པ་གཅིག་གཉིས་སྐད་ཆ་མ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི། འོ་ད་བློ་འདི་འདྲ་ཞིག་ད་སྐྱེ་ཡག་དེ་གསུང་གི་ཡོད་རེད། དེ་ཡང་ངས་གཞན་དོན་སྒྲུབ་ཟེར་ཡག་དེ་ཅིག་ཁ་ཐུག་ཁ་ཐུག་ཅིག་ལྟོ་གོས་ཀྱིས་ཕོངས་བསྡད་མཁན་ལ་ལྟོ་གོས་སྦྱིན་ཡག་བཟོ་འདྲ་དེ་འདྲའི་སྐད་ཆ་གཅིག་པོ་མ་རེད། ད་གཞན་དོན་རྣམ་མཁྱེན་ས་ལ་འགོད་ཡག་ཅིག་གཞན་དོན་ནི་གཞན་རྒྱུད་ཀྱི་མྱང་འདས་ཡིན་ལ་གསུངས་པ་ནང་བཞིན་བྱས་ནས་གཞན་དོན་ཟེར་ཡག་དེ། གཞན་གྱི་ཐོབ་བྱའི་མྱང་འདས་ལ་བཞག་ནས་དེའི་མྱང་འདས་ཀྱི་ས་ལ་འགོད་འདོད་ཀྱི་བསམ་པ་བྱས་ནས། སེམས་ཅན་གཞན་མྱང་འདས་ཀྱི་ས་ལ་འགོད་པ་ལ་སོ་སོས་སྔོན་ལ་མྱང་འདས་ཀྱི་སྒྲུབ་བྱེད་ཀྱི་ལམ་ཕྱིན་ཅི་མ་ལོག་པ་སོ་སོས་ཤེས། ད་ཨེ་ནི་གཞན་ལ་བསྟན་ཐུབ་པ་ཞིག་དགོས་རེད་པ། རང་ལ་ལྐོག་ཏུ་གྱུར་ན། རྣམ་འགྲེལ་ནང་ལ་ཡང་ཙན་དན་སྡུག་བསྔལ་གཞོམ་པའི་ཕྱིར། ཐབས་རྣམས་ལ་ནི་མངོན་སྦྱོར་མཛད། བྱས་ནས་འོ་ད་གསུང་ཡག་འདི་རེད། ད། ཐབས་གྱུར་དེ་གྱུར་ལྐོག་གྱུར་པ། དེ་ཤེས་པ་ནི་དཀའ་བ་ཡིན། ད་རང་ལ་ཡང་ལྐོག་ཏུ་གྱུར་པ་ཡིན་ན་ཨ་ནི་གཞན་ལ་ཡང་བཤད་ཐུབ་མ་རེད། ས་དེ་འདྲ་ཡིན་དུས་རང་གིས་ཤེས་པ་ཞིག་དགོས་རེད། དེ་འདྲ་ཡིན་དུས་ཆེད་དུ་བྱ་བ་གཞན་དོན་དུ། བྱང་ཆུབ་ཆེན་པོ་རྣམ་མཁྱེན་དོན་དུ་གཉེར་བའི་བློ་དེ་འདྲ་ཅིག་བྱང་ཆུབ་སེམས་ཟེར་གྱི་ཡོད་རེད། མདོར་ན། གཞན་དོན་དོན་གཉེར་གྱི་འདུན་པས་དྲངས། བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་སོང་བའི་གཙོ་བོ་ཡིད་ཀྱི་རྣམ་རིག་ཅིག་ལ་བྱང་ཆུབ་སེམས་ཟེར་གྱི་ཡོད་རེད། དེ་ཡང་མངོན་རྟོགས་རྒྱན་ནང་ལ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། བྱས་ནས་ད་འདུན་པ་གཉིས་ལྡན་ཞེས་གསུང་གི་འདུག་བ། ས་ད་ང་ཚོ་དེ་གི་ཡང་ད་ཡན་ལག་བདུན་པ་དེ་གི་ཡང་ད་ས་གསུངས་ཚར། ད་གའི་འཐུས་པ་བྱས། ད་དེ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་བྲིས་ཐང་ཡོད་ས་དེ་སྟོན་པ་བཅོམ་ལྡན་འདས་སྐུ་དངོས་གནས་ལ་ཡོད་བསམ་པ་བྱས། དེའི་མཐའ་འཁོར་ལ་ཡ་ཉེ་བའི་སྲས་ཆེན་བརྒྱད་དང་ཅིག་སྟོན་པའི་གཏད་རབས་བདུན་དང་། འོད་སྲུང་ཆེན་པོ་ལ་སོགས་པའི་སྟོན་པའི་གཏད་རབས་བདུན་དང་། དང་བྱམས་འཇམ་དབྱངས་ལ་སོགས་པའི་ཉེ་བའི་སྲས་ཆེན་བརྒྱད། ཀླུ་སྒྲུབ་དང་ཨཱརྱ་དེ་བ་ལ་སོགས་པའི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ། ཐོགས་མེད། དབྱིག་གཉེན་ལ་སོགས་པ། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། འོ་དེ་ཐམས་ཅད་ལ་ཡོད་དགོངས་པ་བྱས། ཞི་བ་ལྷ་ལ་སོགས་པ། གང་ལྟར་རླབས་ཆེན་སྤྱོད་བརྒྱུད་དེ་ཚང་མ་ལ་ཡོད་དགོངས་པ་བྱས། དེ་བཞིན་དུ་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མ། གྲུབ་ཆེན་ས་ར་ཧ་ལ་སོགས་པ་དེ་དག་ནས་ཏེ་ལོ་ནཱ་རོ། འོ་ད་དེ་ཚོའི་གྲས་ཀྱི་གྲུབ་ཆེན་དེ་ཚོའི་གྲས་ཡོད་དགོངས་པ་བྱས། བོད་གངས་ཅན་གྱི་ལྗོངས་ཀྱི་ཅིག་སྔ་འགྱུར་རྙིང་མ། གསར་མ་བཀའ་བརྒྱུད་རེད། ས་སྐྱ་རེད། ག་ས་ཅིག་བཀའ་གདམས་རེད། ཇོ་ནང་རེད། དགེ་ལུགས་རེད། དེ་འདྲས་ཀྱི་ད་བླ་མ་གོང་མ་ཚང་མ་ལོ་དེ་ཡོད་བསམ་པ་བྱས། ད་དེ་རྣམས་ཀྱི་དྲུང་ལ་ཡ་ཡན་ལག་བདུན་པ་སྔོན་དུ་ཟིན་པ་བྱས་བྱས། ད་ཨ་ད་དེ་སེམས་བསྐྱེད་ཡ་དེ་ཡིན་ད། ཤེས་སོང་ཨ། ད་བྱས་ན། སེམས་བསྐྱེད་ཡ་གི་ཚིག་འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས་ཟེར་དེ་ནམ་རྒྱུན་ངས་འདི་བཏོན་བསྡད་ཀྱི་ཡོད། འོ་ན་སྤྱོད་འཇུག་གི་ཚིག་དེ་བཏོན་ན་ཡག་པོ་འདུག་དེ་རིང་སྤྱོད་འཇུག་གི་ཚིག་དེ་བཏོན་གྱི་ཡིན་ད། ཤེས་སོང་ཨ། ད་བྱས་ན་ཁྱེད་རང་ཚང་མ་ལོག་གི་ཅིག་ད་དེ་རིང་ང་ཚོ་མི་ལུས་ཐོབ་བསྡད་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་ཡག་གི་ཀླད་པ་འདི་འདྲ་ཅིག་ཡོད་རེད། ད་ང་ཚོ་མིའི་ཀླད་པ་འདི་གིས་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་མཁན་བཟོ་འདྲ་ཅིག་ལ་ཕྱིན་པ་ཡིན་ན་ཐབས་སྐྱོ་པོ་རེད་བ། མི་ཚེ་སྒོམ་རྩིས་ཅིག་རེད། ག་ཚད་རིང་ནས་ལོ་100་རེད། འདིའི་རིང་འདི་ད་མི་ལ་ཕན་པ་ཞིག་བྱས་ན་ཡག་པོ་རེད་མ་གཏོགས་གནོད་པ་སྐྱེལ་ན་ཆོག་ཁྱོན་མི་འདུག་བ། ད་ང་རང་ཚོ་ནམ་རྒྱུན་གྱི་མིའི་དཔེ་དེ་ཤེས་རབ་སྐྲག་པོ་བྱས་ཅིག་རྩིས་རུ་ཤི་བོ་རྒྱབ་བྱས། གང་ལྟར་མཐར་ཐུག་དེ་རང་གཅེས་འཛིན་གྱིས་སོ་སོའི་ཁེ་ཕན་རྐྱང་རྐྱང་སྒྲུབ་ཡག་བྱས་ཡོང་དུས་ད་མིས་མི་བསད་ཀྱི་འདུག་མིས་མི་བཅོམ་གྱི་འདུག་མིས་མི་ལ་ཐུབ་ཚོད་བཤད་ཀྱི་འདུག་ད་ག་རེ་ཞིག་འདུག་ག་ད་ང་ཚོ་དེ་ཞི་བདེ་ཞིག་བསྡད་དེ་ཡོད་རེད། འདི་དུས་ཚོད་ད་གའི་རིང་ལ་ཡ་ཅིག་སི་རི་ཡ། ཨི་རག་ཨབ་གྷ་ནི་སི་ཐན། ད་དེ་ཡུལ་གྲུ་ཚོའི་ནང་ལོགས་ལ་ཡ་ད་མི་ཤི་གི་འདུག་བ། རང་བཞིན་གྱི་འབྱུང་བ་འཁྲུགས་ནས་ཤི་བསྡད་པ་མ་རེད། མིས་བསད་ཀྱི་འདུག་བ། སེམས་ཅན་སྟག་གིས་མི་བསད་ཤག་གླང་ཆེན་གྱིས་མི་བསད་ཤག་ཟེར་བ་ཡིན་ན་ང་རང་ཚོ་ཏོག་ཙམ་ཨ་ཙི་ཨ་ཁ་ཟེར་ཟིན་རེད་བ། ད་མིས་མི་སྟོང་ཕྲག་ཁྲི་ཕྲག་བསད་ཀྱི་ཡོད་རེད། ད་ཆ་ཆུང་ཙམ་ཆ་འགྲོ་ཞིག་བྱེད་འདུག་བ། ད་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། ཅང་སྟག་གི་ཤ་ཟ་མཁན་རེད། རེད་དེ། ཁོ་རང་གྲོད་ཁོག་ལྟོགས་པའི་ཁ་ཐུག་ལ་ཟ་གི་མ་གཏོགས་སྔས་མ་ང་ལོ་གཅིག་བྱས་ད་ཧའི་དྲ་བཱད་མི་སྒེར་འདི་ཞིག་འདུག་ཁོ་ཚོ་སྤྱི་གླིང་ཞིག་འདུག་སྤྱི་གླིང་ནང་ལ་ཡ་མི་ཟུར་གཅིག་ལ་སྟག་བསྡད་ཤག་ཟུར་གཅིག་ལ་ཤར་བསྡད་ཤག་ཨ་ཙི་འདི་གནོད་པ་སྐྱེལ་གི་མ་རེད་ཟེར་ལབ་པ་ནི་སྟག་གིས་གནོད་པ་སྐྱེལ་གི་མ་རེད་ཟེར། སྟག་ལ་ཡ་ཤ་སྤྲད་བྱས་གྲོད་ཁོག་རྒྱགས་བསྡད་ཡོད་ན་དོ་ཤར་འདུག་བསྡད་བསྡད་འདུག་འདི་ཁོ་གནོད་པ་སྐྱེལ་གི་མ་རེད་ཟེར། ཡག་པོ་འདུག་ག་ཁོ་གྲོད་ཁོག་དང་ད་མ་ཟ་རང་ཟ་རེད་པ་ཅིག་བྱེད་དགོས་རེད་མ་གཏོགས་གཞན་འདུག་བསྡད་ཀྱི་འདུག་ག་ང་ཚོ་མི་ད་སོ་སོའི་གཏམ་སྙན་གྲགས་ཅིག་འདི་འདྲས་ཀྱི་རང་ཕྱོགས་གཞན་ཕྱོགས་རྒྱལ་ཕམ་བསམ་བློ་བཏང་ནས་ཨ་མོ་ད་མི་ག་ཚོད་བསད་ཀྱི་འདུག་ག་དུས་རབས་20་པའི་ནང་ལ་ཡ་དམག་འཁྲུག་བརྒྱབ་ནས་མི་བསད་པ་དེ་ས་ཡ་200་ལྷག་བསད་འདུག་ག་ད་དུས་རབས་20་པའི་ནང་ལ་ཡ་མི་གསོད་ཡག་ལ་དང་དོད་བྱས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡག་དང་དེ་ཚོ་འདྲ་ཞེ་པོ་ཅིག་འབད་རྩོལ་བྱས་འདུག་ག་ད་དུས་རབས་20་པའི་སྨད་ཆ་ནས་མར་བྱས་ད་དུས་རབས་21་པའི་ནང་ལ་རེད། ད་རྡུལ་ཕྲན་མཚོན་ཆ་མེད་པ་བཟོ་དགོས་ཀྱི། རྡུལ་ཕྲན་མཚོན་ཆ་མེད་པ་བྱུང་ན་ཡག་ག་ཨ་ནི་ཡུ་རོབ་ཆ་བཞག་ན་ཨ་ནི་དངོས་གནས་ཅིག་ད་ཡུ་རོ་པི་ཡན་ཡུ་ནི་ཡན་བཙུགས་ཡག་དེ་ཚོ་བྲལ་ཏེ། ད་ག་འདྲ་རྒྱལ་ཁབ་གཅིག་གིས་གཅིག་ལ་དཔེ་འཁོན་འཛིན་བྱས་ནས་འཁྲུག་པ་རྒྱག་ཡག་དེ་མ་ཡོང་ཡག་ཅིག་སྤྱི་པའི་ཁེ་ཕན་ལ་བསམ་བློ་བཏང་ནས་ཡུ་རོབ་མཉམ་འབྲེལ་བཙུགས་པ་རེད་པ། རླབས་ཆེན་རེད་པ། གཞི་ནས་ད་འཛམ་བུ་གླིང་འདི་སྒང་ལ་ཅིག་ཞི་བདེ་ཞི་བདེ་ཟེར་ཡ་དེ་ཅིག་ཞི་བདེ་འབོད་སྒྲ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། རེད་བ། དམག་འཁྲུག་ལ་ངོ་རྒོལ་བྱེད་ཡ་དེ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནོ། ཉེ་ཆར་ད་ཚན་རིག་པ་དེ་འདྲ་མཉམ་དུ་ང་ཚོ་ཚོགས་བྱས་སྐད་ཆ་བཤད་ཙང་ད་ཉེ་ཆར་བ་རེད། ལོ་གཉིས་གསུམ་ཕྱིན་པ་རེད། ཨོ་ཚན་རིག་པ་ཁོ་ཚོས་ཉམས་ཞིབ་བྱས་ནས་དེ་འདྲ་ཟེར་འདུག་མིའི་ལྷན་སྐྱེས་སྦྱོར་བ། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཤག་ཟེར་འདུག་བ། གཏམ་འདི་གོ་ནས་ང་ཞེ་པོ་ཅིག་དེ་བྱུང་། སེམས་ལ་ཡ་དཔེ་ད་རེ་བ་རུ་དངོས་གནས་ཤིག་ཁ་སོང་། མིའི་ལྷན་སྐྱེས་ཀྱི་རང་བཞིན་འདི་བྱམས་བརྩེའི་རང་བཞིན་ཡིན་པ་ཡིན་དུས་ཙང་ནས་ད་འབད་རྩོལ་བྱས་ན་ལྷན་སྐྱེས་ཀྱི་རང་བཞིན་འདི་འདྲ་འདི་ཅིག་ཡར་ཤུགས་ཆེར་ཆེར་བཏང་ནས་མིའི་རྣམ་དཔྱོད་ཀླད་པ་འདི་ཨེ་ནི་མིའི་རང་བཞིན་བྱམས་བརྩེ་ཨེ་ནི་ལྷན་སྐྱེས་ཀྱི་རང་བཞིན་འདི་ཤུགས་ཆེར་ཆེར་བཏང་ཐུབ་ཡ་ཅིག་བྱུང་ན། རེ་བ་འདུག་ག་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཞེ་སྡང་གི་རང་བཞིན་ཞིག་ཡིན་ན་ཨེ་ནི་རེ་བ་ཡོད་མ་རེད་ད། ས་འདི་འདྲ་ཡིན་དུས་ད་དེ་རིང་ཁ་སང་ང་ཚོ་ད་ལོ་བཅུ་གྲངས་ཕྱིན་པ་རེད། གང་ལྟར་ཅིག་སློབ་སྦྱོང་གི་ནང་ལ་ཡ་བྱམས་བརྩེ་གལ་ཆེན་པོ་ཡིན་པའི་སློབ་གསོ་བཏང་དགོས་ཀྱི་ཟེར་ནས། དེའི་དམིགས་བསལ་ཆོས་དང་འབྲེལ་ཡིན་ན་འཛམ་བུ་གླིང་མི་དུང་ཕྱུར་70་ལ་ཁྱབ་ཐུབ་ཀྱི་མ་རེད། ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་མི་དུང་ཕྱུར་70་ལ་ཡ་ཁྱབ་ཐུབ་པ་ཅིག་གི་དམིགས་བསལ་ཆོས་དང་མ་འབྲེལ་བྱས་ནས། ཚན་རིག་གིས་ཨེ་ནི་རྙེད་བསྡད་པ་བརྟག་དཔྱད་བྱས་ནས་ཚན་རིག་པས་རྙེད་བསྡད་པ་དང་ཨེ་ནི་ང་ཚོ་སྤྱིར་བཏང་གི་ང་ཚོ་རང་བཞིན་ལྷན་སྐྱེས་ཀྱི་མིས་བྱམས་བརྩེ་བྱས་ན་སོ་སོ་དགའ་པོ་འདུག་བ། མི་ལ་ཕར་བྱམས་བརྩེ་བྱས་ན་གྲོགས་པོ་ཡོང་གི་རེད་བ། ཕར་ལུང་བསྟན་ཚུར་ལུང་བསྟན་ན་དཀའ་ངལ་ཡོང་ཐབས་མེད་པ། སོ་སོ་གྲོགས་མེད་བྱེད་དགོས་ལབ་ཡ་མི་འདུག་ག་གེ་མི་འདུག་བ། དུད་འགྲོ་ཡིན་ནའི་འཆམ་པོ་བྱེད་མཁན་དེ་སྐྱིད་པོ་འདུག་བ། དཔེར་ན་ཁྱི་རུ་ཆ་བཞག་ན། ཁོ་ཁྱི་གཟུགས་པོ་འཆམ་པོ་བྱས་སྟོབས་ཆེན་པོ་བྱས་པ་ཡིན་ནའི་ཁོ་ཁྱི་ཚང་མ་ལོག་ལ་འཆམ་པོ་བྱས་བསྡད་མཁན་དེ་ཁོ་ཁྱི་མཉམ་དུ་ལ་ཉལ་བསྡད་ཀྱི་འདུག་བ། ཁྱི་སུ་གཅིག་ལས་མ་འཆམ་མཁན་པས་ཁྱི་སུ་མཐོང་ཁྱི་ག་འདྲ་ཞིག་སླེབས་པ་ཡིན་ནའི་པས་འཆམ་བསྡད་མཁན་དེ་ཁོ་གྲོགས་མེད་ཞིག་པོ་བསྡད་ཀྱི་འདུག་བ། བྱས་ཙང་ང་རང་ཚོ་མིའི་སྤྱི་ཚོགས་འདི་སོ་ཤལ་ཨེ་ནི་མལ་རེད་བ། སྤྱི་ཚོགས་ལ་བརྟེན་བསྡད་པ་ཞིག་རེད་བ། སྤྱི་ཚོགས་ལ་བརྟེན་བསྡད་པའི་མི་བྱེད་དུས་ཙང་ནས་གང་ལྟར་སྤྱི་ཚོགས་ལ་བརྟེན་བསྡད་པའི་སེམས་ཅན་སུ་ཡིན་ནའི་བྱམས་བརྩེ་ཡོད་ན་རུག་རུག་བྱེད་ཀྱི་རེད་བ། གཅིག་གིས་གཅིག་གི་རོགས་བྱས་གཅིག་གིས་གཅིག་ལ་ཕན་བཏགས་རེད་བ། སོ་ཤལ་ཨེ་ནི་མལ་ཡིན་པ་གཅིག་ལ་གཅིག་གིས་གཅིག་ལ་དོགས་པ་ཟ་གཅིག་གིས་གཅིག་ལ་འཁོན་བྱས་བསྡད་ན་སྡུག་གྱོང་རེད་བ། ཆོས་སྐད་ཆ་མ་རེད་ད། ཚེ་ཕྱི་མའི་སྐད་ཆ་མ་རེད། ཚེ་འདི་ག་རང་ཆ་བཞག་ནས་སྐྱིད་པ་ཡོང་ཡ་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་སྐབས་འདིར་བྱང་ཆུབ་སེམས་ཟེར་ཡ་དེ་དཔེ་བྱམས་བརྩེ་ཤེས་རབ་ཀྱི་གྲོགས་དང་བཅས་པའི་བྱམས་བརྩེ། རྣམ་དཔྱོད་ལྡན་པའི་བྱམས་བརྩེ་བླ་ན་མེད་པ་ཆགས་བསྡད་ཡོད་རེད། འོ་དེ་འདྲའི་གི་ད་བྱང་ཆུབ་སེམས་བྱམས་བརྩེ་མཐར་ཐུག་བྱང་ཆུབ་སེམས་ཟེར་ཡ་དེ་ང་རང་ཚོ་གཅིག་གིས་ཉིན་རེ་བཞིན་དུ་བསམ་བློ་བཏང་ནས་སྨོན་ལམ་རྒྱག་གི་ཡིན་ན། ད་ཕལ་ཆེར་སངས་རྒྱས་ཆོས་ཚོགས་མ་ཡག་ཡིན་པ་འདྲ། སངས་རྒྱས་ཆོས་ཚོགས་མའི་ཐོག་ནས་སེམས་བསྐྱེད་ཡ་ཡིན་ད། འདི་བྱས་ན། ལྟོས་དང་། གང་ཟག་གཅིག་པུ་དེ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ་ཟེར་ཡག་ཚིག་འདི་འགྲོ་མཁན་ཡོད་པས། ནམ་རྒྱུན་ཐུན་དྲུག་ནང་ལ་ཡོད་རེད་ཚིག་དེ། ད་ཡིན་ནའི་མི་མང་ཤ་མི་འདུག་ད་སངས་རྒྱས་ཆོས་ཚོགས་མ་འགྲོ་མཁན་ག་ཚོད་ཡོད། སངས་རྒྱས་ཆོས་དང་ཚོགས་ཆེན་མོ་ཟེར་ལག་པ་རྐྱོང་དང་། ཨོ་དེ། ད་ལོ་གཉིས་གསུམ་གྱི་གོང་ལ་ང་ཚོ་ལ་དྭགས་ཅིག་སླེབས་པ་རེད། ཨ་ནི་སངས་རྒྱས་ཆོས་ཚོགས་མ་འགྲོ་མཁན་ཚོ་བློ་ལ་ཡོད་མཁན་ཚོ་ལག་པ་རྐྱོང་དང་ཟེར་ལབ་ཡིན། ཚང་མ་ལོག་ལག་པ་བརྐྱངས་སོང་། མི་ཕལ་ཆེར་200 300་ཞིག་མེད་འགྲོ། འོ་ན་སངས་རྒྱས་ཆོས་ཚོགས་མའི་དོན་ཤེས་མཁན་ཚོས་ལག་པ་རྐྱོང་དང་བྱས་ཡིན། མི་གཅིག་གིས་ལག་པ་བརྐྱངས་མ་སོང་། དེ་ཚོ་ད་ཁྱེད་རང་ཚོ་དེ་ག་ད་སངས་རྒྱས་ཆོས་ཚོགས་མ་བློ་ལ་ཡོད་པ་རེད། ད་སེམས་བསྐྱེད་ཡ་དེ་སངས་རྒྱས་ཆོས་ཚོགས་མའི་ཐོག་ནས་སེམས་བསྐྱེད་ཀྱི་ཡིན་ད། ད་འདི་སེམས་བསྐྱེད་སྟངས་ག་འདྲ་རེད་ཟེར་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་འདི་གི་སྐྱབས་འགྲོ་བཤད་པ་རེད། སྐྱབས་འགྲོ་འདི་ཉན་ཐོས་ཀྱི་སྐྱབས་འགྲོ། རང་སངས་རྒྱས་ཀྱི་སྐྱབས་འགྲོ། བྱང་ཆུབ་སེམས་དཔའི་སྐྱབས་འགྲོ་ཟེར་ཡོད་པའི་ནང་ནས་འདི་ཡང་ད་བྱང་ཆུབ་སེམས་དཔའི་སྐྱབས་འགྲོ་རེད། བྱང་ཆུབ་སེམས་དཔའི་སྐྱབས་འགྲོ་འདི་རྒྱུ་སྐྱབས་ལ་སྐྱབས་སུ་མཆི་བ་ཙམ་མ་ཡིན་པའི་གཙོ་བོ་རང་གི་ཐོབ་བྱར་གྱུར་པའི་འབྲས་སྐྱབས་ལ་སྐྱབས་སུ་མཆི་ཡ་དེ་གཙོ་བོ་རེད། ས་དེ་འདྲ་ཡིན་དུས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། རང་གི་བྱང་ཆུབ་མ་ཐོབ་ཀྱི་བར་ལ་སྐྱབས་སུ་མཆི་གི་ཡིན་ཟེར་དུས། རང་གི་ཐོབ་ཡག་གི་བྱང་ཆུབ་དེ་འབྲས་སྐྱབས་བྱས། འབྲས་སྐྱབས་དེ་ཐོབ་ཡག་གི་དོན་དག་ལ་ཨེ་ནི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སྐྱབས་སུ་མཆི་གི་ཡོད་ཟེར་ནས་འདི་བཤད་པ་རེད། དེ་བྱང་ཆུབ་སེམས་དཔའི་སྐྱབས་འགྲོ་དེ་བཤད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་འདི་གི་སེམས་བསྐྱེད་དེ། འོ་ད་དེ་སེམས་བསྐྱེད་དེ་ག་འདྲ་རེད་ཟེར་ལབ་ན། དེ་འདྲ་འདྲ་བའི་ད་མདུན་ན་ད་གསལ་བཏབ་ནས་ཡོད་བསྡད་མཁན་གྱི་སངས་རྒྱས་དེ་དེ་དག་ད་ག་ནང་བཞིན་གྱི་དགེ་འདུན། དེ་དག་གི་ཐུགས་རྒྱུད་ལ་ཡོད་པའི་སློབ་པ་དང་མི་སློབ་པའི་ཨེ་ནི་ཅིག་གི་ཆོས་དཀོན་མཆོག་འོ་ད་དེའི་དེ་ལ་ཡ་སྐྱབས་སུ་ཕྱིན་ནས་དགོས་པ་དེ་རང་གི་ཨེ་ནི་བྱང་ཆུབ་ཐོབ་ཡག་གི་དོན་དག་ལ་སྐྱབས་སུ་མཆི་ཡག་རང་གི་བྱང་ཆུབ་ཐོབ་ཡག་གི་རྒྱུ་མཚན་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་བདེ་སྒྲུབ་ཡག་གི་དོན་དག་ལ་ཨེ་ནི་སྐྱབས་སུ་མཆི་ཡག་སངས་རྒྱས་གོ་འཕང་སྒྲུབ་ཡག་འོ་དེ་འདྲ་ཡིན་དུས། ད་ལྟ་ནས་རང་གི་དགེ་བའི་རྩ་བ་གང་བསགས་བཞག་པ་དེ་དེ་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡག་ཅིག་དང་། ད་ལྟ་ཡིན་ན་ཡང་སོ་སོའི་ལུས་ངག་ཡིད་གསུམ་གྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་མི་ལ་ཡང་ཕན་བཏགས། སུ་གཅིག་ལ་གནོད་པ་མ་བྱས་བྱས། འོ་ད་དེ་འདྲ་ཅིག་ད་ངས་དུས་ད་ནས་བཟུང་ཅིག་ད་ངས་སེམས་བཟང་པོ་ཅིག་གི་མི་ཅིག་བྱེད་ཀྱི་ཡིན། སུ་ལ་ཡིན་ན་ངས་གནོད་པ་སྐྱེལ་གྱི་མེད། ཀུན་ལ་ཕ་གིར་ཕན་བཏགས་ཀྱི་ཡིན་བསམ་པ་ཅིག་གིས་མཐར་ཐུག་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཅིག་ཡོང་བ་ཤོག་བསམ་པའི་འོ་སེམས་དེ་འདྲ་ཞིག་སྐྱེས་ནས་ཨེ་ནི་འདི་རྗེས་ཟློས་བྱེད་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་ཙང་ནས་ད་ཉི་མ་དེ་རིང་ནས་བཟུང་བ་ཅིག་གིས་ད་ང་རའི་ངོས་ནས་གང་ལྟར་སུ་ལ་ཡིན་ནའི་ཕན་བཏགས་ཡག་ཅིག་དང་། ཨ་ནི་རང་གི་ལུས་ངག་ཡིད་གསུམ་པོ་དེ་ད་གཞན་དོན་ལ་དམིགས་པ་ཡིན་བསམ་པ་ཅིག་གིས། དེ་ཡང་ཨ་ནི་བའི་ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ད་ངས་གཞན་དོན་སྒྲུབ་ཡག་ཅིག་ཡིན་བསམ་པ་ཅིག་གིས་བློ་དེ་འདྲ་ཞིག་སྐྱེས་ཤོག་ཨ། ཤེས་སོང་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གོང་ནས་གོང་དུ་འཕེལ་བར་ཤོག་དེང་དུས་བདག་ཚེ་འབྲས་བུ་ཡོད། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེ། དེ་རིང་སངས་རྒྱས་རིགས་སུ་སྐྱེ། སངས་རྒྱས་སྲས་སུ་བདག་གྱུར་ཏོ། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། ད་ནི་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། རྙོག་པར་མི་འགྱུར་དེ་ལྟར་བྱ། ཇི་སྲིད་ནམ་མཁའ་གནས་པ་དང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། དེ་སྲིད་བདག་ནི་གནས་གྱུར་ནས། ག་ལ། འགྲོ་བའི་དོན། ག་ས་ཇི་སྲིད་ནམ་མཁའ་གནས་པ། ད་འགྲོ་གི་མི་འདུག་ད། ཇི་སྲིད་ནམ་མཁའ་གནས་པ་འགྲོ་བ་ནི། ཨེ་ནི་ཇི་སྲིད་ནམ་མཁའ་འགྲོ་བའི་སྡུག་བསྔལ་སེལ་བར་ཤོག་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཡ། ད་འདིའི་གཞུག་འདི་རྗེས་ཟློས་བྱེད་ད་འདི་སེམས་ལ་ཕན་གྱི་འདུག་ག་དེ་བས་སྐྱོ་ངལ་ཀུན་སེལ་བའི། དེ་ནས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བྱང་ཆུབ་སེམས་ཀྱི་རྟ་ཞོན། བདེ་ནས་བདེ་བར་འགྲོ་བ་ལ། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར། འོ་ཡ། ད་སྙིང་སྟོབས་སྐྱེད་བྱས་ཤེས་སོང་ཨ། ད་ངས་ནུས་ཀྱི་རེད། ངས་ཐུབ་ཀྱི་རེད་བསམ་པ་ཅིག་གི་སེམས་ཤུགས་སྐྱེད་ནས། ད་ཨེ་ནི། མཐའ་ཡས་པའི་ནམ་མཁའ། མཐའ་ཡས་པའི་སེམས་ཅན་མཐའ་དག་རྣམ་མཁྱེན་རྒྱལ་བའི་ས་ལ་ཨེ་ནི། འགོད་ཡག་གི་ཆེད་དུ་རང་གི་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཅིག་ཅིས་ཀྱང་བྱ་གི་ཡིན་བསམ་པ་ཉིན་རེ་བཞིན་དུ་བསམ་བློ་དེ་དྲན་གསོ་བཏང་དགོས་ད་ཤེས་སོང་ཨ། ཁྱེད་རང་ཚོ་སངས་རྒྱས་ཆོས་ཚོགས་མ་ད་བློ་ལ་འགྲོ་མཁན་ཆགས་བསྡད་དུས་ཉིན་རེ་བཞིན་དུ་སངས་རྒྱས་ཆོས་ཚོགས་མའི་ཐོག་ནས་བསམ་བློ་བཏང་ཨ། ད་ངས་འགྲེལ་བཤད་བརྒྱབ་པ་དེ་དེ་བློ་ལ་ཡ་ཤར་བ་བྱས་བྱས་ཤེས་སོང་ཨ། ཉིན་ལྟར་གྱི་བསམ་བློ་བཏང་དགོས་ད། ཉིན་ལྟར་བཞིན་པའི་མ་ཎི་བགྲངས་པ་ཡག་པོ་རེད་དེ། སངས་རྒྱས་ཆོས་ཚོགས་མ་དེ་ཡག་པོ་བསམ་བློ་བཏང་ཨེ་ནི་སྨོན་ལམ་རྒྱབ་ཅིག་བྱེད་ཀྱི་ཡིན་ན་དེ་ཕན་གྱི་རེད། ཤེས་སོང་ཨ། འདུག་སེ་ཡིན་ད། ད་བྱས་ན་ཞོགས་ཀས་ཆུ་ཚོད་ཚར་བྱས། ད་ངས་ལ་ཁ་ལག་ཟ་ག་རྒྱུགས་ཤིག་ས་གཞི་སྤོས་ཀྱིས་ཕྱོགས་བཞིར་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ། གང་ནས་ཡ་ད་ཡ་མེ།